Good morning from New York City. བཀྲ་ཤིས་བདེ་ལེགས། Good morning, good morning. ད་དེ་རིང་སྐད་ཆ་དཔེ་ཁོ་རང་བོམ་ཞུ་ཡ་ཡིན། ད་བོམ་ཁ་ཤས། ནིའུ་ཀི་ལི་ཡར་བོམ་ཁ་ཤས་གཡུག་དགོས་ཡོད། ད་བོད་པའི་སྤྱི་ཚོགས་ནང་ལ། ད་བོད་པའི་སྤྱི་ཚོགས་ནང་ལ་རོ་ནིའུ་ཀི་ལི་ཡར་བོམ་ཁ་ཤས་གཡུག་དགོས་འདུག་ད། ད་དེ་རིང་གཅིག་གཡུག་གི་ཡོད་ད། ད་ཁྱེད་རང་ཚོ་དུས་ཚོད་ཡོད་ན་ཉན་ཤིག་དུས་ཚོད་མེད་ན་ཚར་ད། ད་དུས་ཚོད་ཡོད་མ་རེད། མི་ཚང་མ་ལ་དུས་ཚོད་མེད་དུས་ཚོད་མེད་ལབ་ཀྱི་འདུག་བ། བྷ་ན་རྐྱང་རྐྱང་བཟོས་བྱས། ཀ་པིལ་ཤར་མ་ལྟ་ཡ་དུས་ཚོད་ཡོད་རེད། སྐྱིད་པོ་བཏང་ཡ་དུས་ཚོད་ཡོད་རེད། མི་རིགས་ལ་ཕན་ཐོགས་ཡ་གི་ཅིག་ཁ་ས་ཅིག་བྱེད་རོགས་ཅིག་ད་ལབ་སོང་ན་རོ། ཨ་ནི་ང་ཁ་ཆགས་སོང་སྣ་ཆགས་སོང་ཟེར་ལབ་བསྡད་ཀྱི་འདུག་བ། ད་ལྟ་ཞིག་ད་ནང་པའི་ཆོས་བྱེད་མཁན་མི་དེ་འདིར་ད། ད་ནང་པའི་ཆོས་བྱེད་མཁན་མི་དེ་རུ་བ། སོ་སོ་ཁོ་རང་རྐུབ། དོན་དག་རྐྱང་རྐྱང་རྐུབ་འགྲོ། སྤྱི་པའི་དོན་དག་ལ་ཅིག་བྱེད་ཤོག་ལབ་ཡོད་དུས་ཨ་ནི་ཁ་ཆགས་སོང་སྣ་ཆགས་སོང་། རྐུབ་རྡོལ་སོང་། རྙང་མ་ཤོར་གི་འདུག་དེ་འདི་རྐྱང་རྐྱང་ལབ་བསྡད་ཀྱི་འདུག་ད་བོམ་ཁ་ཤས་རྒྱག་གི་འདུག་བོམ། ད་ད་རེས་བོམ་རྒྱག་གི་ཡོད་ད། ད་བོད་པ་འདི་ཚོ་བརྟན་བཞུགས་ཕུལ་ཡ་ལ་རོ་དཔེ་མ་སྲིད་ཀྱི་དེ་འདུག་བ། སྡུག་ཅག་རེད་ལབ་མེད་ད། བརྟན་བཞུགས་ཕུལ་ཡ་དེ་གལ་ཆེན་པོ་རེད། བརྟན་བཞུགས་ཕུལ་ཡ་དེ་རོ་ང་ཚོ་འདི་བྱེད་དགོས་རོ། ད་རྒྱལ་བ་རིན་པོ་ཆེ་ཁོང་གིས་ད། ད་ལྟ་བར་དུ་བོད་མི་རིགས་ཆེད་དུ། བོད་བསྟན་པ་ཆབ་སྲིད་ཆེད་དུ། ག་ས། སྐུ་ལས་ཞེ་པོ་ཅིག་བསྐྱོན་ཚར་བ་འདི་ལ་ད་རྗེས་སུ་ཡི་རང་བྱེད་དགོས་རེད་བ། ད་བོད་པ་འདི་ཚོ་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན་ལབ་དགོས་རེད་བ་ད། འདི་I got it. འདི་བྱེད་དགོས་བྱེད་དགོས་རེད། འདི་ང་རང་ཚོ་བོད་མི་གི་ལས་འགན་རེད། ད་རྒྱལ་བ་རིན་པོ་ཆེ་ད་དཔེ་ད་དགུང་ལོ་113 15་བར་དུ་བཞུགས་ཀྱི་གསུང་གི་ཡོད་རེད་བ། ཁོང་གིས་དཀའ་ལས་རྒྱག་གི་འདུག་བ། ཁོང་གིས་ད་ང་དཔེ་ཁོ་ར་ད་ལྟ་ཡིན་ནའི་དཔེ་ཁོ་ར་སེམས་པ་དཔེ་ཁོ་ར་ལོ་113་བར་དུ་བསྡད་ཡག་གི་འབད་བརྩོན་བྱེད་ཀྱི་ཡོད་ད་གསུང་འདུག་བ། ཁོང་གིས་འགན་གང་ས་འཁྱེར་གྱི་འདུག་བ། ང་ཚོ་བོད་པ་འདི་ཚོ་མང་ཆེ་ད་བོད་པའི་སྤྱི་ཚོགས་འདི་ག་འདྲ་ཆགས་ད། ཆབ་སྲིད་ཐོག་ནས་ག་འདྲ་སྡུག་ཅག་ཆགས་ད། སྐད་ཡིག་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། གྲྭ་པ་ལོག་བྱས་ད་དཔེ་ད་གྲྭ་པ་ལོག་མཁན་ག་ཚོད་ད་དཔེ་ད་དགོན་པ་སྟོང་པ་སྟོང་རྐྱང་ཆགས་ཀྱི་ཡོད་རེད། དགོན་པ་སྟོང་པ་སྟོང་རྐྱང་ཆགས་ཀྱི་ཡོད་རེད། རེད་བ། སློབ་གྲྭ་སྟོང་པ་སྟོང་རྐྱང་ཆགས་ཀྱི་ཡོད་རེད། ཕྱི་རྒྱལ་ལས་བྱེད་སྤྱི་པ་ལ་ཞབས་ཕྱི་ཞུ་མཁན་རག་གི་ཡོད་མ་རེད། ད་དུས་ཚོད་ག་པར་སླེབས་ཚར་སོང་། སྐད་ཡིག་འདི་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། ད་ཁ་ཤས་མགོ་ན་གི་ཡོད་རེད། སྐད་ཆ་འདི་འདྲ་བཤད་རོགས། བྲོས་འགྲོ་གི་རེད། སྐད་ཆ་འདི་འདྲ་བཤད་རོགས། ད་དཔེ་གཞས་འདྲ་བོ་བཏང་འདི་འདྲ་བྱས་སོང་ན་ཨ་ནི་དཔེ་ད་ལའིཀ་སྤྲད་འདྲ་མ་འདྲ་བྱེད་ཀྱི་འདུག་ད་དངོས་ཡོད་གནས་ཚུལ་སྐད་ཆ་བཤད་ཡོང་དུས་བྲོས་འགྲོ་གི་འདུག་ག་ཅིན་བྲོས་ཀྱི་ཡོད་རེད་ཧ་གོ་ཡོད། Because they don't have brain. ངས་སྐད་ཆ་དེ་ད་རེས་བོམ་ཞུ་གི་ཡོད་ད་བོམ། ད་ལྟ་དེ་ཨི་ཟི་རལ་གྱིས་ཡུཀ་རེན་དེ་ག་ས་ཨི་རན་ལ་གཞུས་ཚར་འདུག་བ། ཨི་རན་གྱིས་ཚུར་ཨི་ཟི་རལ་ལ་གཞུས་འདུག་བ། དེ་ནང་བཞིན་བོད་པའི་སྤྱི་ཚོགས་ནང་ལ་བོམ་ཅིག་ཁ་ཤས་ཤིག་བརྒྱབ་ན་མ་གཞི་ད་འགྲིག་མི་འདུག་བོད་པའི་སྤྱི་ཚོགས་དེ་དཔེ་མ་སྲིད་ད་ཐེབས་ཆག་ཆགས་ཀྱི་འདུག་ད། ད་གཞས་འདྲ་བོ་བཏང་སོང་ན་ཨ་ནི་དཔེ་ད་ལའིཀ་སྤྲད་ག་ད་ར་ཆོས་འདི་ད་དངོས་ཡོད་གནས་ཚུལ་ལ་གཞི་ལ་བཞག་སྐད་ཆ་བཤད་ཡོང་དུས་ཨ་ནི་བྲོས་འགྲོ་གི་འདུག་བ་ཚང་མ། ཐབས་སྐྱོ་པོ་ཞིག་རེད་བ། ད་དེང་སང་འཛམ་བུ་གླིང་ད་འཛམ་བུ་གླིང་ལ་ཕན་ཐོགས་མཁན་རྦད་དེ་ཁོ་རང་མི་ད་རྒྱལ་བ་རིན་པོ་ཆེ་ཁོང་ནང་བཞིན་ད་ག་ནང་བཞིན་གྱི་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་སྤྱི་པའི་དོན་དག་ལ་སྐད་ཆ་བཤད་ཀྱི་འདི་ཚོ་ལ་ཉན་མཁན་ཞེ་དྲག་མི་འདུག་བ། ད་གཞས་འདྲ་བོ་བཏང་། ཨ་ནི་ཅིག་སྐད་ཆ་ཆོ་མེད་རྒྱུ་འདི་ཚོ་སྐད་ཆ་བཤད་སོང་ན་ཡུ་ཊུབ་ནང་ལ་ཨ་ནི་སོ་སོ་གི་སྒེར་གྱི་སོ་སོ་ནང་གི་སྐད་ཆ་འདྲ་བོ་བཤད་བྱས་ཨ་ནི་རྦད་ཁོ་ར་ལའིཀ་འདྲ་བོ་སྤྲད་སབ་སི་ཀ་རའིབ་འདྲ་བོ་བྱས་ཨ་ནི་རྦད་ཁོ་ར་དེ་ད་བྷའི་རལ་བཟོས་བཞག་འདུག་ད་སྤྱི་པའི་སྐད་ཆ་འདི་ལ་འཐུས་ཤོར་འགྲོ་གི་འདུག་ད་དོ་ཁོ་སི་གི་རྗེས་ལུས་ཐེབས་ཚར་ད་ང་ཚོ་ཡུ་ནོ་ད་སེན་སི་ཞིག་ཡོད་རེད་བ། ད་སོ་སོའི་གི་ཡོན་ཏན་འདི་རོ་བེད་སྤྱོད་ག་པར་བཏང་དགོས་འདུག་འདི་མགོ་ཚོས་ཀྱི་ཡོད་མ་རེད་ད། བེད་སྤྱོད་བཏང་སྟངས་འདི་སྐད་ཆ་མི་རེ་རེ་གི་ཨི་མོ་ཤན་རེ་རེ་བཤད་སོང་ན་མི་རེ་རེ་གི་ ནང་གི་སྐད་ཆ་བཤད་བསྡད་པར་ཞུ་ན་འཛམ་བུ་གླིང་ལ་ཨ་ནི་རྦད་དེ་ཡུ་ཊུབ་རྦད་དེ་ཁོ་རང་ཁེངས་འགྲོ་གི་རེད་བ། མི་རེ་རེ་གི་དཀའ་ངལ་རེ་རེ་བཤད་པར་ཞུ་ན་མི་རེ་རེ་ལ་རྦད་དེ་མི་ཚེ་ནང་ལ་དཀའ་ངལ་ག་ཚོད་ཡོད་རེད། འོ་འདི་ཚང་མ་བཤད་བསྡད་པར་ཞུ་ན་ཨ་ནི་རྦད་དེ་ལས་འགན་འགྲུབ་མ་སོང་བ། ད་ལྟ་སྤྱི་པའི་གི་སྐད་ཆ་སུ་བཤད་ཀྱི་འདུག་སྤྱི་པ་ཡར་རྒྱས་བཏང་ཡ་ལ་སྐད་ཆ་སུ་བཤད་ཀྱི་འདུག་འོ་འདི་ལྟ་དགོས་ཡ་ཆགས་ཀྱི་ཡོད་རེད་པ། འདི་མ་ལྟ་བ་བྱས་མི་རེ་རེ་གི་ཨི་མོ་ཤན་རེ་རེ་ཁོང་ཚོ་ཡུ་ཊུབ་བཟོས་ཨ་ད་ག་རང་བཤད་བསྡད་སོང་ན་ཨ་ནི་ང་ལ་དུ་རྦད་དེ་ཞོགས་ཀས་ནས་དགོང་དག་བར་དུ་བཤད་ཡ་ཡོད་རེད། ཁྱེད་རང་ཚོ་ལ་རེ་རེ་བཤད་ཡ་ཡོད་རེད། ད་ངེད་ཀྱི་སྒེར་གྱི་སྐད་ཆ་བཤད་པ་ཞིག་ནི་ཁྱེད་རང་ཚོ་ལ་ག་རེ་ཕན་ཐོགས་འདུག་ད་ངེད་ཀྱི་ནང་གི་ད་ང་རང་གི་བསམ་ཚུལ་དང་ང་རང་གི་སྐད་ཆ་འདི་བཤད་པ་ཞིག་ན་རུ་བ། ཁྱེད་རང་གི་དུས་ཚོད་འཕྲོ་བརླག་རེད། དུས་ཚོད་འཕྲོ་བརླག་རེད། This is my problem. I have to solve my problem. ངའི་ནང་གི་དཀའ་ངལ་ཡིན་ནའི་རེད། ང་ལ་མི་ཚེ་ནང་ལ་དཀའ་ངལ་བྱུང་རྒྱུ་འདི་རུ་བ་ཁྱེད་རང་ཚོ་ལ་བཤད་ཡ་མ་རེད་བ། This is my problem. Why I have to express everything, like, you know, in front of you? ད་སྤྱི་པའི་གི་སྐད་ཆ་བཤད། སྤྱི་པའི་གི་དོན་དག་ལ་ཡིན་ན་རུ་བཤད་དགོས་ཡ་ཆགས་ཀྱི་ཡོད་རེད་ད། It's extremely important. ག་ཅི་སྤྱི་པ་ལབ་དུས་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད་བ། ང་ཆགས་ཀྱི་ཡོད་རེད་བ། ངའི་ནང་མི་ཆགས་ཀྱི་ཡོད་རེད་བ། ཁྱེད་རང་པཱ་ལགས་ཨ་མ་ལགས་སྤོ་སྤོ་རྨོ་རྨོ་བས་ད་གྲོགས་པོ་གྲོགས་མོ་ཚང་མ་ཆགས་ཀྱི་ཡོད་རེད་ད། བོད་པ་མིང་ཁྱེར་བ་གསུངས་ནི་མིན་ཏེ། ཁྱེད་རང་ཚོ་ལ་ལས་འགན་ཅིག་ཡོད་རེད་བ། ང་ཚོ་ཚང་མ་ལས་འགན་ཅིག་ཡོད་རེད་བ། ད་འདི་སྐད་ཆ་དེ་ཉན་དགོས་ཡ་ཆགས་ཀྱི་ཡོད་རེད་ད། ད་འདི་མེད་པ་ལ་མི་སྒེར་གྱི་དཀོན་མཆོག་གསུམ་ཨན་ཊི་གི་འདི་བྱས་རེད། ཕ་ཆོས་གཅིག་བྱས་རེད། གཉིས་བྱས་རེད་ལབ་དུས་འདི་བྷའི་རལ་ཞེ་པོ་ཅིག་འགྲོ་གི་འདུག་དཀོན་མཆོག་གསུམ་ཀླད་པ་ལྗང་ཁུ་ཞེ་པོ་རེད་ད། གནས་ཚད་འདི་སྐྱོ་པོ་ཞེ་པོ་ཅིག་རེད་ད། གནས་ཚད་ཅིག་རེད་བ། དཔེ་སྐྱོ་དྲགས་ཀྱི་ཡོད་རེད་ད། གཅིག་སྐྱོ་ར་མི་གི་སྐྱེ་བ་ལེན་རེད་བ། ཁྱེད་རང་གི་རེབ་ཊའིལ་བྷི་རེན་འདི་བེད་སྤྱོད་གཏང་དགོས་རེད་ད། སར་ཝའི་ཝལ་མ་ཤིན་འདི། ཁྱི་ཡིན་ནའི་ཁྱི་སྨྱོན་པ་ཡིན་ནའི་ཁ་ལག་འཚོལ་ག་འགྲོ་གི་འདུག་བ། ད་མི་དང་ཁྱི་བར་ལ་ཁྱད་པར་དགོས་རེད་བ། འོ་དེ་ད་ཁྱད་པར་དེ་ཉུང་ཉུང་ཉུང་འགྲོ་གི་འདུག་བ། དུད་འགྲོ་ནང་བཞིན་ལས་ཀ་བྱེད་ཀྱི་འདུག་བ། དུད་འགྲོ་ནང་བཞིན། སེམས་ཁམས་དེ་བེད་སྤྱོད་གཏང་གི་མི་འདུག་བ། དེ་ཡིན་དུས་ད་ལྟ་བོད་པའི་སྤྱི་ཚོགས་དེ་ཐབས་སྐྱོ་སྐྱོ་འགྲོ་གི་འདུག་ལབ་བྱས་རེད་བ། ད་སེམས་པ་ཕངས་བྱས་རེད་བ། ཨ་ནི་ལྷག་བསམ་མདུན་ལ་ཐོན་དགོས་ད། ད་ང་རང་སྒེར་གྱི་སྐད་ཆ་ཁྱེད་རང་ལ་ག་ཅིག་བྱེད་དགོས་ད། Why I have to tell my whole, like, you know, personal issues? ངེད་ཀྱི་སྒེར་གྱི་པོ་རོབ་ལེམ་ཁྱེད་རང་ལ་བཤད་སོང་ན་རེད་བ། ཁྱེད་རང་སྤུན་ཀྱག་ནས་འགྲོ་གི་མེད། འཛམ་བུ་གླིང་ལ་ག་ཅིག་བཤད་དགོས་ད། འབྲེལ་བ་བྱེད་ཀྱི་མི་འདུག་ཨ། འདི་ང་རང་པོ་རོབ་ལེམ་རེད། ང་དཀའ་ངལ་འཕྲད་སོང་ན་འདི་ང་རང་བྱུང་ཡོད་མ་རེད། ང་རང་གི་འདི་ག་ས་ནང་མི་ལ་དཀའ་ངལ་བྱུང་སོང་ན་ང་རང་བྱུང་ཡོད་མ་རེད། རེད་བ། འདི་ནང་ཁོ་རང་ལ་བཤད་ཡ་གལ་ཆེན་པོ་རེད་བ། ད་རྦད་དེ་ཡུ་ཊུབ་བཟོས་བྱས་བཤད་པ་རྒྱུ་མཚན་གཅིག་མི་འདུག་དེ་ཡིན་དུས་སྤྱི་པའི་དོན་དག་ལ་སྐད་ཆ་བཤད་ཡོང་དུས་ཉན་དགོས་རེད་ད། སྤྱི་པ་ལབ་དུས་རུ་extremely important ད། Because we are social animal. རེད་བ། ཨ་ནི་དམིགས་བསལ་གྱི་བོད་པ་སྐྱེ་བ་ལེན་པ་ཞུ་གི་ལ་བོད་སྐད་རྒྱག་གི་འདུག་བ། གལ་ཆེན་པོ་ཆགས་ཡོད་རེད་ད། བོད་པའི་སྤྱི་ཚོགས་ཀྱི་སྐད་ཆ་དེ་མ་ཉན་པར་བྱས་ན་རེད་བ། ཁྱེད་རང་ཚོ་མི་འདོད། ད་མི་ཚེ་འདི་སྐྱེལ་འགྲོ་གི་རེད་ད། ཆོ་མི་རྒྱུ་ད་ལྷག་བསམ་ཆོ་མི་རྒྱུ་བསམ་གི་རེད་དེ་མི་འདོད། ཡིན་ནའི་ཁྱེད་རང་གི་ཀོ་ལི་ཊི་ལའིཕ་ཀོ་ལི་ཊི་ལའིཕ་ཅིག་དགོས་རེད། འོ་དེ་ཆགས་གི་མ་རེད། ཧ་ལས་ན་ཁྱེད་རང་འཁྱམ་ག་འགྲོ་གི་རེད། ཧ་ལས་ན་པེ་ཤག་བཟོ་གི་རེད། རེད་བ། ཧ་ལས་ན་ཁྱེད་རང་ཁང་པ་ཅིག་རྒྱག་གི་རེད། ཧ་ལས་ན་ཁྱེད་རང་ཁང་པ་སྟོང་པོ་ནང་ལ་བསྡད་ཡག་ཅིག་རེད། ཧ་ལས་ན་ཨ་ནི་ཕེ་སི་བུག་ནང་ལ་པར་བླུག་པ་བྱས་རེད། That's it. ལའིཕ་འདི་མ་ཞིག་ཡོད་མ་རེད། ལའིཕ་འདི་མ་ཞིག་མ་རེད་བ། ལའིཕ་ལ་མི་སྐྱེ་བ་ལེན་པ་ཞུ་གི་ལ་དངོས་གནས་ཁོ་རང་མ་འོངས་པ་ཡིན་ནའི་དངོས་གནས་ཁོ་རང་ལས་ཀ་ཧུར་ཐག་འབད་ཐག་བྱས་བྱས་རེད་བ། ཀོ་ལི་ཊི་ལབ་ཀྱི་འདུག་མི། There is a quality and quantity. Quantity དང་ཀོ་ལི་ཊི་ལ་དཔེ་ཁྱད་པར་འདུག་ཡ། ཅ་ལག་འདི་ག་ས། སྤུས་དག་པོ་འདི་ལ་གོང་ཆེན་པོ་འདུག་བ། ཅ་ལག་དཔེ་ད་རྒྱ་མི་གི་ཅ་ལག་འདི་ཁེ་པོ་ཞིག་འདུག་བ། So why འདི་ལ་ག་ཅི་ནས་གོང་ཆེ་ཆུང་ག་ཅི་བཟོ་དགོས་རེད། ཁྱད་པར་ག་ཅི་བཟོ་དགོས་རེད། What is why ང་ཚོ་དུག་ལོག་ཅིག་ཉོ་བ་ཞུ་གི་ལ་རེད་བ། ཡག་པོ་ཅིག་འཚོལ་བྱས་རེད་བ། དུག་ལོག་གོང་ཆེན་པོ་དངུལ་མང་པོ་སྤྲད་དགོས་ཡོད་པ། ག་ཅི་སྤྲད་དགོས་རེད། རིན་ཐང་ག་ཅི་སྤྲད་དགོས་རེད། ཀོ་ལི་ཊི་ཡོད་རེད་བ། འདི་ནང་བཞིན་གྱི་མི་གི་ཀོ་ལི་ཊི་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མི་གི་ཀོ་ལི་ཊི་བསམ་བློ་བཏང་དང་སྤྱི་པ་ལ་བསམ་བློ་བཏང་དང་མ་བིན་མ་ཤེས་མཁན་སྤྱི་པ་ལ་སོ་སོ་རྐྱང་རྐྱང་མེད་པ་དངོས་གནས་ཁོ་ན་རྒྱལ་བ་རིན་པོ་ཆེ་ཁོང་གསུང་རྒྱུ་ནང་བཞིན་གྱི་ལག་ལེན་བསྟར་ཐུབ་མཁན་དེ་འདྲའི་ཆགས་པ་ཞིག་ན་མི་གི་ཀོ་ལི་ཊི་ཆགས་དགོས་རེད་ད། That's the difference. ཤེས་མི་ད་མི་རྦད་དེ་སྨྱོན་པ་སོ་རེ་སེལ་ཕིཤ་མི་རྦད་དེ་ཁོ་རང་དེ་ག་ས་སྤྱི་ཚོགས་ལ་ཁྱོན་ནས་བསམ་བློ་མ་བཏང་མཁན་ཅིག་ཡིན་ན་རེད་བ། ཁོ་རང་འགྲིག་གི་རེད་ད། འགྲིག་གི་རེད་ད། ཁོ་རང་ལའིཕ་སྐྱེལ་འགྲོ་གི་རེད་ད། ཡིན་ནའི་ཀོ་ལི་ཊི་དེ་ཆགས་ཀྱི་ཡོད་མ་རེད། ད་མི་དེ་སྐྱེ་ཐུབ་ཟེར་ད། སྐྱེ་སོ་སོ་དོན་དག་ཁོ་རང་དེ་ཁྱི་ནང་བཞིན་མི་འདི། གོ་བ་ལྟོ་གོ་བ་རག་ད་འོ་དེ་རྐུབ་ལ་འགྲོ། ཨ་ནི་ལྟོ་རག་སོང་ན་ཨ་ནི་རྦད་དེ་འགྲིག་གི་ཡོད་པའི་བཟོ་བྱས་འདི་སར་ཝའི་ཝལ་མོཌ་གཅིག་པ་རེད་བ། འདི་ད་སུ་ཡིན་ནའི་བྱེད་ཐུབ་ཀྱི་ཡོད་རེད་ད། སུ་ཡིན་ནའི་བྱེད་ཐུབ་ཀྱི་ཡོད་རེད་ད། མི་ཡིན་པ་ཞུ་གི་ལ་ང་ཚོ་འདི་ག་ས་ཀླད་པ་འདི་ལོགས་ཀ་ཡོད་རེད་བ། ང་ཚོ་ཕིའུ་ཅར་བསམ་བློ་བཏང་ཡག་གི་ཀླད་པ་འདི་ཡོད་རེད་བ། འདི་ཡིན་དུས་ཁྱི་དང་མི་དང་འདི་དབྱེ་བ་དགོས་རེད་བ། ང་ཚོ་ཕིའུ་ཅར་བསམ་བློ་བཏང་ཐུབ་མཁན། ད་ལྟ་ཁ་ལག་ཟ་སོང་ན་ཕི་རིཇ་ནང་ལ་སང་ཉིན་ཟ་གི་ལབ་བྱས་ཕི་རིཇ་ནང་བླུག་གི་འདུག་བ། སང་ཉིན་ག་ཅིག་བསམ་བློ་བཏང་ཡག་ཅིག་ཡོད་བ། དེང་སང་མང་གི་གིས་བསམ་བློ་བཏང་གི་འདུག་བ། ཅིམ་པན་ཇི་གིས་ད་ཅིམ་པན་ཇི་ཡིན་ན་བྱམས་དང་སྙིང་རྗེ་སྒོམ་ཐུབ་ཀྱི་འདུག་བ། དེ་ཡིན་དུས་རོ་ང་ཚོ་འདི་ག་ལ་ནང་པའི་ཆོས་བྱེད་མཁན་ཅིག་རོ། མི་སྐྱེ་བ་ལེན་པ་ཙམ་མ་ཡིན་པ་ནང་པའི་ཆོས་བྱེད་མཁན་མི་དེ་རོ། བསམ་ཤེས་ཞེ་པོ་ཅིག་ཡོད་མཁན་སེན་སི་ཊིབ་ཡོད་མཁན་ཅིག་དགོས་རོ། ད་དེ་མེད་རྒྱུ་བྱས་ཨ་ནི་རྦད་ད་ར་ལང་ཆ་ལ་མི་གི་དེ་གཡུག་བཞག་རྒྱུ་དེ་ག་ས་ཀལ་ཅར་དེ་འཇུས། ཀལ་ཅར་དེ་འཇུས་རུ་བ། ཨ་ནི་ཞེ་པོ་ཅིག་དུག་ལོག་རྫིག་པོ་འདྲ་པོ་གོན། མོ་ཊ་རྫིག་པོ་འདྲ་པོ་ཅིག་བཏང་། ཁང་པ་ཉོས། ཨ་ནི་ཅིག་ཁང་པ་ཉོས་ནས་ང་དེ་རྗེས་ལ་བྱེད་དགོས་མ་རེད་ད། ཧ་ལམ་མ་སོང་ནས་ཞེ་པོ་ཅིག་རྦད་དེ་གཤོག་པ་སྐྱེས་པའི་བཟོ་ཞིག་རུ་བ། ཀུ་ཅི་ལ་ཡི་འདུག་རུ་བ། ཨ་ཙི། ཐབས་སྐྱོ་པོ་ཞེ་པོ་ཅིག་མཐོང་གི་འདུག་དཔེ་སྐྱོ་པོ་མཐོང་གི་འདུག་གནས་ཚད་དཔེ་སྐྱོ་པོ། གནས་ཚད་དཔེ་མ་སྲིད་སྐྱོ་པོ་སྙིང་རྗེ་ད། ད་ཁང་པ་ཅིག་ཉོས། མོ་ཊ་ཅིག་ཉོས། ད་ཧ་ལམ་མ་སོང་ན་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་སྤྱི་ཚོགས་ལ་མ་ཡོང་ཡ། ཨིན་ཇི་ནང་བཞིན་ཡིན་མདོག་མདོག་བྱེད་རོགས། གོ་ཏོ་ཁྱེད་རང་གདོང་འདི་ཚོ་ཡག་པོ་ལྟ་ད། སྔོ་རིང་སྔོ་རྐྱང་རེད། གདོང་འདི་ཚོ་འདི་འདྲ་ལྟ་ད་རོགས། སྔོ་རིང་སྔོ་རྐྱང་རེད། ག་ཅི་ཡིན་ཟེར་ན་ཁང་པ་རྒྱབ་ཡ་ཆེད་དུ་དཔེ་དཀའ་ལས་ཞེ་པོ་ཅིག་རྒྱབ་པ་རོགས། སེམས་ཁྲལ་ཁོ་རང་གི་རོགས། གདོང་འདི་ཚོ་བཅུད་རེ་རེ་ཡོད་མ་རེད། སྔོ་རིང་སྔོ་རྐྱང་རེད། ཁང་པ་ཡོད་རྒྱུ་ནང་བཞིན་ཡོད་མ་རེད། ཀུ་ལི་ནང་བཞིན་ཡོད་རེད། དེ་ཡིན་དུས་རོ། ད་ངས་ཁྱེད་ཚོ་འདི་དོན་གྱི་མི་འདུག་ག་ས། ཁྱེད་རང་ཚོ་གི་འདི་ག་ས། Leave comment. ཀོ་མེན་ཊི་ཁྱོན་ཐོན་གྱི་མི་འདུག I don't know. ད་གཞི་ནས་ཐོན་སོང་། དེ་ཡིན་དུས་རུ་བ། ངས་ཁྱེད་རང་ཚོ་ལ་ལབ་ཀྱི་ཡོད་ད། བསམ་བློ་ཡག་པོ་བཏང་། དངོས་གནས་ཁོ་རང་། ངས་འདི་ང་ཚོ་ནང་པའི་ཆོས་བྱེད་མཁན་མི་དེ་རུ་བ། ལས་ཀ་ལམ་ཁ་ཡག་ག་ཁྲིད་ཡས་དེ་གལ་ཆེན་པོ་ཞེ་པོ་ཆགས་པ་རེད་ད། ང་ཚོ་ཚང་མའི་གི་ལས་འགན་ད། ལམ་ཁ་ཡག་ག་ཁྲིད་ཡས། མི་རིགས་འདི་ཚོ་ལ་རུ་བ། སོ་སོ་མི་རིགས་རུ་བ། ལམ་ཁ་ཡག་ག་ཁྲིད་ཡས་ལ་རུ་བ་ང་ཚོ་འབད་བརྩོན་བྱེད་དགོས་རེད་ད། ཨོ་ཡ་ལམ་ཁ་འདི་འདི་རེད་ད། འདི་ནང་འགྲོ་ན་ཡག་པོ་ཡོད་རེད་ད། ད་བར་སྐབས་ཅིག་ལ་ད། ངས་དགེ་བཤེས་བློ་བཟང་ཟླ་བ་ལགས་མཉམ་དུ་འགྲོ་བ་རེད་ད། དགེ་བཤེས་བློ་བཟང་ཟླ་བ་ལགས་ནང་ཆོས་ངོ་སྤྲོད་ཡག་པོ་ཞེ་པོ་ཅིག་གནང་ཐུབ་འདུག་མི་ཚང་མ་གི་གོ་བདེ་པོ་ཞེ་པོ་ཅིག་འདུག་ད་ང་ཚོ་སྔོན་མ་ནས་ཁོ་རང་ནང་ཆོས་ངོ་སྤྲོད་དེ་སྔོན་མ་ནས་ཉན་བསྡད་རོགས་ད། ནང་ཆོས་ངོ་སྤྲོད་ད་སྔོན་མ་ནས་ཉན་བསྡད་རོགས་ད། ད་རྒྱལ་བ་རིན་པོ་ཆེ་ཁོང་གིས་ཧ་ལས་པ་ད། དེ་ག་ས། ནང་ཆོས་ངོ་སྤྲོད་གནང་ཡ་ད་གང་ཅི་ཐོག་ལ་ཡིན་ནའི་དཔེ་མ་སྲིད་ཧ་ལས་པ་ཡག་པོ་རེད་བ། ཡིན་ནའི་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ད་མི་ཕལ་པ་དེ་ཚོ། ད་ང་ཚོ་ཆོས་མ་བྱེད་མཁན་མི་དེ་ཚོ་གོ་བདེ་པོ་ཅིག་དགོས་རེད་བ། འོ་དེ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ཡག་པོ་གནང་ཐུབ་འདུག་བ། མི་མང་ཆེ་ད་ག་རང་ལབ་ཀྱི་འདུག་བ། གོ་བདེ་པོ་ཞེ་པོ་ཅིག་འདུག་གོ་བདེ་པོ་ཡོད་དུས་ང་ཡང་གོ་བདེ་པོ་ར་སི་འདུག་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་འདི་བྱས་ནས་ཨ་ནི་ངེད་ཀྱིས་ད་ཁོང་མཉམ་དུ་ད་ཅིག་ག་ས་བོད་པའི་སྤྱི་ཚོགས་ནང་ལ་གང་ཐུབ་ཐུབ་ཕན་ཐོགས་པ་བྱས་ན་མང་ང་ཕན་ཐོགས་ཀྱི་རེད་བ། ད་ང་ཡང་ནང་པའི་ཆོས་ལ་རི་ལི་ཇེས་མ་རེད་ང་། I'm not a religious person. ང་ཡང་ནང་པའི་ལྟ་གྲུབ་ཅིག་ཡོད་རེད་བ། ལྟ་གྲུབ་དེ་སྦྱང་ག་འགྲོ་རེད་ད། ང་རང་ལ་ཀོ་ཤིན་མང་པོ་ཡོད་རེད་བ། ད་མི་སྒེར་ལ་ཀོ་ཤིན་མང་པོ་ཞིག་ཡོད་རེད་བ། འོ་དེ་ཀོ་ཤིན་འདི་ད། ད་དགེ་བཤེས་ལགས་མཉམ་དུ་འགྲོ་སོང་ན་ད་དགེ་བཤེས་ལགས་ད་དཔེ་དེ་དགེ་བཤེས་གྲུབ་ཚར་རྒྱུ་རེད། སློབ་སྦྱོང་ཡོད་རྒྱུ་རེད་བ། ཁོང་ཚ་ནི་ད་མང་པོ་ཅིག་སྦྱང་ཡ་རག་གི་རེད་ཟེར་ནས་ངས་འགྲོ་ད། མཉམ་དུ་ལ་ངའི་གྲོགས་པོ་གིས་ད། བསྟན་འཛིན་ཤེས་རབ་ཟེར་ཁོ་རང་མིང་། ཁོ་རང་གི་ཨ་མ་ལགས་ཀྱི་ཁ་འཛིན་རེད་དོ། དགེ་བཤེས་བློ་བཟང་ཟླ་བ་ལགས་དཔེ་དེ་ཕྱི་ཨ་རི་ལ་ཐེངས་མ་གཅིག་ག་ས་སླེབས་ཐུབ་ཡ་རྒྱུ་ད་ཁ་འཛིན་སོར་ཅིག་བཞག་འདུག་བ། ཨ་ནི་བསྟན་འཛིན་ཤེས་རབ་ཀྱིས་ཨ་ནི་ད་སོ་སོ་ད་ཨ་མ་ལགས་གྲོངས། ཨ་ནི་ཁོ་རང་གིས་དཀའ་ལས་བརྒྱབ་བྱས་ཁྲིད་ལས་ད་ཁྲིད་ཡོང་དུས་ང་རང་གྲོགས་པོ་རེད་བ། ཨ་ནི་གྲོགས་པོ་གིས་འདི་འདྲ་བྱས་ཡོང་དུས་ཨ་ནི་མཉམ་དུ་ལ་འགྲོ་ཤར་ད། ཁོ་རང་ལ་རོགས་པ་ད་མཉམ་དུ་མི་འདི་ཤ་ད་ཤོར་ལ། ཨ་ནི་ང་རང་ཡིན་ནའི་སྦྱང་འདོད་མང་པོ་ཅིག་ཡོད་རེད། ད་ང་ལ་སེམས་པའི་ནང་ལ་རོ་དོགས་པ་མང་པོ་ཅིག་ཡོད་རེད། ཨ་ཙི་ད་དེ་འདྲ་བསམ་གྱི་འདུག་མཚམས་མཚམས་སེམས་ཤུགས་ཆག་འགྲོ་བྱེད་ཀྱི་འདུག་ སེམས་ཤུགས་ཆག་གི་འདུག་མཚམས་མཚམས་ང་རྒྱལ་སླེབས་ཀྱི་འདུག་མཚམས་མཚམས་རྦད་དེ་ཐོན་མིའི་ཐང་ལ་བཀའ་བཀྱོན་བཏང་གི་འདུག་མི་འདྲ་ཨ། ད་འདི་འདྲའི་བཀའ་བཀྱོན་བཏང་ཡ་ད་ལོ་མང་པོ་རྦད་དེ་ཁོ་རང་བཟོད་སྒོམ་བྱས་ཚར་བ། མཚམས་མཚམས་ཀོ་ཤན་མང་པོ་ཅིག་འདུག་ཨ། ད་spiritual understanding ག་འདྲ་རེད་དོ། དེ་བྱས་ནས་དགེ་བཤེས་བློ་བཟང་ཟླ་བ་ལགས་མཉམ་དུ་ད་སྐོར་ར་མང་པོ་རྒྱག་རེད་བ། དཔེ་ཕན་ཐོགས་སོང་ང་ལ། ང་ལ་དངོས་གནས་ཕན་ཐོགས་སོང་། ག་ཅི་ཟེར་ན། མང་པོ་ཅིག་ཤེས་སོང་མི་འདྲ་ཨ་ཙི་འདི་འདྲ་རེད་འདུག་འདི་འདྲ་རེད་འདུག་ད། ད་འདི་ཡིན་དུས་རེད་བ་བྱང་ཆུབ་སེམས་ལ་ཡིན་དུས་རེད་བ་ད་ངས་ཁྱེད་རང་ཚོ་ཆོས་ཀྱི་སྐད་ཆ་བཤད་དགོས་པ་མ་རེད་ད། You have to be very honest yourself. མི་འདྲ་སོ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 ་དངོས་གནས་ཁོ་རང་honest བྱེད་དགོས་ཡ་དཔེ་གལ་ཆེན་པོ་རེད། ཨ་ནི་སོ་སོ་ཙམ་མ་ཡིན་པ་སོ་སོ་འདང་ཡ་ཡོད་མ་རེད་ད། ཁྱེད་རང་གཤིས་ཀ་རིང་ག་དེ་འདང་གི་མ་རེད་ད་ཁྱེད་རང་། ངས་ཁྱེད་རང་ལ་འདི་ད་ཡང་སེ་ཡང་སེ་ད་ལབ་ཡ་ལས་འགན་རེད་བ། གཤིས་ཀ་ད་ལྟ་སྐར་མ་གཅིག་མ་ཞིག་མེད་ན་རེད་བ། གཤིས་ཀ་རིང་ག་དེ་རེད་བ་ཁྱེད་རང་འདང་གི་མ་རེད། ད་ལྟ་ཁྱེད་རང་འདི་ཚང་མ་སོང་འདི་བྱེད་རྒྱུ་ལྷག་སོང་འདི་བྱེད་ཡ་རག་མ་སོང་ལབ་ཡ་དེ་འདི་འདྲ་ཆགས་ཡ་ཡིན་པ་ད། དེ་ཡིན་དུས་ཕྱི་པ་ལ་དུས་ཚོད་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ནང་པའི་ཆོས་བྱེད་མཁན་མི་དེ་རེད་བ། དཔེ་ད་སོ་སོ་ཙམ་མ་ཡིན་པ། ཕ་ཆོས་ལ་བསམ་བློ་བཏང་མཁན་གྱི་ནང་པའི་ཆོས་རེད་བ། ནང་པའི་ཆོས་ལབ་དུས་སོ་སོ་གཅིག་མ་རེད། སོ་སོ་ཡོད་མ་རེད་ལབ་དགོས་རེད་ད། སྟོང་པ་ཉིད་སྒོམ་ཡོང་དུས། བརྟེན་ནས་བྱུང་བ་ལབ་ཡོང་དུས་རེད་བ། ཚང་མ་དཔེ་ད་འབྲེལ་བ་ཡོད་རེད་བ། ད་connected, everything is connected. འདི་ག་ལ་ང་ཐེ་ར་པིསི་རེད་བ། ཐེ་ར་པིསི་ཡོད་དུས་ང་ལ་ཡ་ཡོད་ཕན་ཐོགས་ཀྱི་འདུག as a therapist ད་ངས་ཡག་པོ་ཞུ་འགོ་ཚུགས་སོང་། ད་བོད་པའི་སྤྱི་ཚོགས་ནང་ལ་རེད་བ། ད་ཐེ་ར་པིསི་བརྒྱུད་ནས་རེད་བ། ད་དཔེ་ད་སྔོན་མ་ནས་ད་ང་ད་འདི་ག་ས་professional therapist རེད་བ། ད་འདུས་ནས་རེད་བ། ད་ང་བོད་པའི་ག་ཅི་ད་རྒྱ་གར་ག་ཅི་ད་མང་པོ་ཞིག་སྦྱངས་ཚར། ད་རྒྱ་གར་ད་རྒྱ་མི་ད་Japanese གི་མང་པོ་སྦྱངས་ཚར་རེད། ཡིན་ནས་རེད་བ། བོད་པའི་ག་ཅི་ང་བོད་པ་རེད་བ། བོད་པའི་ག་ཅི་གཏིང་ཟབ་པོ་ཅིག་ད་ག་རེ་ལབ་གི་འདུག་བོད་པའི་གི་ག་རེ་ལབ་གི་འདུག་ལབ་དུས་ད་ག་རང་རེད་ཤག་ད་ངེད་ཀྱི་བསམ་རྒྱུ་ཅིག་ངེད་ཀྱི་སྦྱང་རྒྱུ་དེ་ད་ག་རང་ལབ་གི་འདུག་གཙོ་ཆེ་ཤོས་དེ་བྱང་ཆུབ་སེམས་དང་སྟོང་པ་ཉིད་སྒོམ་ཡ་རེད་བ། ད་འདི་ལས་སླ་པོ་ཅིག་ཡོད་མ་རེད་ད་དེ། ད་འདི་ངེད་ལ་སྒྲིག་འཛུགས་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཡིན་དུས་ང་ཚོ་བོད་པའི་མི་གིས་དངོས་གནས་ཁོ་རང་འདི་སྦྱང་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། ག་ཅི་ཟེར་ན་རེད་བ། དབྱིན་ཇི་དེ་ཚོ་སྦྱངས་ཚར་འདུག་ད། སྔོན་མ་ངའི་དབྱིན་ཇི་གྲོགས་པོ་དེ་ཚོ་ཡོད། གྲོགས་པོ་དེ་ཚོ་ཡོད་རེད་བ། ཁོང་ཚོ་ཁྲག་ཁྲག་འདུག་ད། ང་ཚོ་བོད་པ་ལས་ཁོང་ཚོ་ཡག་ག་འདུག་ཁོང་ཚོ། ང་སྔོན་མ་ནས་ད་དེ་ཊི་ཆིང་མང་པོ་འགྲོ་གི་ཡོད་རེད་བ། ད་ད་རིང་དགེ་བཤེས་བློ་བཟང་ཟླ་བ་ལགས་མཉམ་དུ་འགྲོ་བ་རེད་མ་གཞི་འདི་སྔོན་ལ་རྦད་དེ་རིན་པོ་ཆེ་མང་པོ་མཉམ་དུ་ཊི་ཆིང་ཉན་ཚར་ད། མང་པོ་ཞིག་ཉན་ཚར། ཨིན་ཊ་རེ་སི་ཡོད་རེད། སོ་སོ་ལ་དབྱིངས་ཡོད་རེད་བ། དེ་ཡིན་དུས། ངེད་ཀྱི་བསམ་བློའི་ནང་ལ་ག་རེ་འཁོར་གྱི་ཡོད་རེད་ཟེར་ན་རེད་བ། སྔོན་མ་དབྱིན་ཇི་དེ་ཚོ་ནང་པའི་ཆོས་ལ་དོ་སྣང་ཡོད་མཁན་དེ་ཚོ་རེད་བ། ད་དེང་སང་དངོས་གནས་ཁོ་རང་ཁྲག་ཁྲག་ཆགས་ཤག་སྐད་ཆ་བཤད་ཡོང་དུས་རེད་བ། འདྲ་འདྲ་བཤད་ཀྱི་འདུག་ད། ད་ལྟ་ལས་སླ་པོ་ལ་ཁྱེར་རོགས་བྱེད་ཀྱི་མི་འདུག་ད་འདྲ་འདྲ་བཤད་ཀྱི་འདུག་ད། ད་ང་ཚོ་རྦད་དེ་དགེ་བཤེས་ནང་བཞིན་གཏིང་ཟབ་པོ་ཞེ་པོ་ཅིག་འགྲོ་གི་མ་རེད་བ། འགྲོ་ཡ་གི་དུས་ཚོད་ཡོད་མ་རེད། ང་ཚོ་མི་སྐྱ་གི་གནས་ཚད་ཅིག་ཡོད་རེད་བ། མི་སྐྱ་གི་གནས་ཚད་ཅིག་ཡོད་རེད་བ། ག་ཅི་ཟེར་ན་we don't have time. ང་ཚོ་དེ་སྐུ་ཞབས་དེ་ཚོ་ཁོ་རང་ཚོ་དགོན་པ་ལ་བསྡད་ཀྱི་རེད། དཔེ་ད་fooding lodging ཚང་མ་དཔེ་ད་དགོན་པས་ཀྱིས་སྤྲད་ཡོང་གི་རེད། ང་ཚོ་ཁོང་ཚོ་དཀའ་ལས་རྒྱག་དགོས་རེད། ང་ཚོ་སྤུ་གུ་བཟོ་དགོས་རེད། སྤུ་གུ་ཡག་པོ་བཟོ། བོད་པ་ནང་བཞིན་བཟོ་དགོས་རེད། དཀོན་མཆོག་གསུམ། སྤྱི་པ་ལ་ཞབས་ཕྱི་ཞུ་དགོས་རེད། ང་ཚོ་དུས་ཚོད་ཡོད་མ་རེད་ད་ང་ཚོ། དེ་ཡིན་དུས་ང་ཚོ་གི་གནས་ཚད་ལ་དཔག་པའི་རེད་བ། དེ་དབྱིན་ཇི་ངོ་ཤེས་པ་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་ཚོ་དངོས་གནས་ཁོ་རང་ཡག་པོ་ཞེ་པོ་ཆགས་ཤག་དཔེ་མི་སྲིད་ཀྱི་ཡག་པོ་ཆགས་ཤག་ད་བོད་པ་དེ་ཚོ་སྐད་ཆ་དྲིས་རོགས། ད་ཁོང་ཚོ་འདི་ཁ་སང་ངས་འདི་ས་ག་ཟླ་བ་ལགས་ཡི་ཁ་ཤས་སྐད་ཆ་དྲིས་དགོས་པ། ང་ཡང་དྲི་ཡ་དགའ་བོ་རེད་བ། ག་རེ་བསམ་གྱི་འདུག་བོད་པ་དེ་ཚོ་ད་དེ་སླེབས་ནས་ཕྱུ་པ་གཅིག་པུ་གོན་ད་ཨ་ལུ་དམ་ཟ་ཡ་ད་ཨ་ནི་དེ་ག་ས་ཚོགས་ཟ་ཡ་གཅིག་པུ་མ་རེད་བ། ད་ག་རེ་ཤེས་ཀྱི་འདུག་ཟེར་ནས་སྐད་ཆ་དྲིས་ཡོང་དུས་མང་ཆེ་མི་འདུག་ཨ། ཁོང་ཚོ་ཁོ་རང་བསམ་བློ་བཏང་སྟངས་དེ་ཚོ་དཔེ་ད་ཁོ་རང་རྨོངས་དད་ཁོ་རང་ལ་འགྲོ་བཞག་རྒྱུ་རྐྱང་རྐྱང་མ་ཤེས། སོ་སོ་རིག་གཞུང་དེ་སོ་སོ་མ་སྦྱངས་པ་བྱས། ཨ་ནི་དབྱིན་ཇི་གིས་སྦྱངས། ཨ་ནི་དབྱིན་ཇི་གིས་ད་བཀའ་ཆོས་གནང་གི་འདུག་བ། ད་དབྱིན་ཇི་དེ་ཚོ་གིས་ད་སེམས་ཁམས་ཀྱི་ཐོག་ལ་ད་བོད་པའི་གི་ཆོས་དེ་སྦྱངས་བྱས། དངོས་གནས་ཁོ་རང་དཔེ་ད་ཡུ་ནི་ཝར་སི་ཊི་འདྲ་བ་འགྲོ། ཨ་ནི་སེམས་ཁམས་ཀྱི་ཐོག་ལ་ག་འདི་ངན་པ་ཤེས་ཀྱི་འདུག་དེ་བཤད་ཡོང་དུས་ང་ནི་དཔེ་ཕངས་ཀྱི་འདུག་ང་ནི་jealous, I'm really jealous. ངས་ལབ་གི་ཡོད། ང་ཁྱེད་ཚོ་བ་ལ་མགོ་སྒུར་གི་མེད་ད་ཟེར་ལབ་གི་ཡོད། སྐད་ཆ་སྙན་པོ་ཐོག་ནས་ད་ཡང་དེ་འདྲ་ལབ་གི་མ་རེད་བ། ཁོང་ཁྲོ་ཟ་ནས། ང་དབྱིན་ཇི་གི་སྒང་ལ་དཔེ་བསྡད་བྱས་རེད་བ། ང་ཚོ་གི་ཆོས་དེ་བཤད་པ་བྱས་ན་རེད་བ། ང་ནི་དཀོན་མཆོག་གསུམ་དཔེ་ད་མེ་འབར་གི་འདུག་སྤམ་ཤོར་གི་འདུག་ང་། ང་སྤམ་ཤོར། འདི་ཡག་ག་རེད་ད་བསམ་བློ་བཏང་སྟངས་དེ། ཁ་ཆེ་ཚེ་འདི་རིག་གཞུང་དེ། ནང་པའི་ཆོས་དེ་ང་ཚོ་བདག་པོ་རྒྱབ་རེད་བ། ད་མི་རིགས་ཁོ་རང་གི་དཔེ་ད་རྒྱལ་བ་རིན་པོ་ཆེ་ཁོང་རྟག་པར་གསུངས་འདུག་རྒྱ་གར་ནས་ཆོས་དར་ཏེ་ང་ཚོ་བདག་པོ་རྒྱབ་བསྡད་རེད་ད། ད་བདག་པོ་རྒྱག་མཁན་དེའི་བར་ལ་བསྡད། ད་དབྱིན་ཇིའི་གོ་རྟོགས་དཀོན་མཆོག་གསུམ། དབྱིན་ཇིའི་གོ་སར་ཁ་ཤས་རྡ་རམ་ས་ལ་འགྲོ་ལོ་ཁ་ཤས་སྦྱངས་བྱས། ཨ་ནི་ཁོ་རང་ཚོ་དཔེ་ད་ག་ས་སི་ཊེཇ་སྒང་ལ་བསྡད་བྱས། ཨ་ནི་ནང་ཆོས་འདི་ག་ས་ང་ཚོ་ལ་བཤད་ཡོང་དུས་ཕོག་གི་འདུག་ཡ། ང་ནི་དཔེ་ཕོག་གི་འདུག་ད་དཀོན་མཆོག་གསུམ། ང་ནི་དཔེ་ལམ་སང་དབྱིན་ཇི་གཅིག་བཤད་སོང་ད་འདི་ཁོང་ཚོ་ལས་ལྷག་ངས་བཤད་མེད་ན་ད་ང་ཐབས་སྐྱོ་ཐབས་སྐྱོ་ལ་བསམ་གི་ཡོད། ང་རང་ང་རང་སྤམ་ཤོར་གི་ཡོད། ང་རང་ང་རང་མི་དེ་ང་རྒྱལ་ཟ་གི་ཡོད། སྤྱིར་བཏང་གི་ཆོས་ལ་ད་ང་རྒྱལ་ཟ་ཡ་ཡོད་མ་རེད་བ། ཡིན་ནའི། This is belongs to us ལབ་ཀྱི་ཡོད་བ། ང་ཚོ་གི་པི་རི་ཛརབ་བྱེད་རྒྱུ་རེད། ང་ཚོ་ལས་ཁྱེད་རང་ཚོ་ང་ཚོ་རྩ་ནས་ཉན་དགོས་རེད་མ་གཞི། ང་ཚོ་ཁྱེད་རང་ཚོ་རྩ་ནས་ཉན་གི་མེད་ཟེར་ལབ་ཀྱི་བསམ་བློ་ནང་ལ་འདི་འཁོར་བསྡད་ཀྱི་འདུག་བ། ཁ་ཅིག་འདི་ང་ཚོ་མི་ཐོག་ནས་མི་ཐོག་ང་ཚོ་བདག་པོ་རྒྱག་རོགས། ད་རྒྱལ་བ་རིན་པོ་ཆེ་ཁོང་གིས་གསུང་གི་འདུག་བ། དཔེ་ད་དཔེ་ད་དེ་ནཱ་ལེནྡྲ་དཔེ་ད་བསྐྱོན་ནས་དཔེ་ད་ཁོ་རང་སྐུ་ལས་ག་ཚོད་བསྐྱོན་ད་ད། དེ་དུས་སྐབས་ལ་ཤིང་ནགས་ཁོ་རང་རེད་ད། དེ་ནས་ག་འདྲ་དཀའ་ལས་བརྒྱབ་ཡིན་ན་ལ་ད་ལྟ་བསམ་བློ་བཏང་ཡོང་དུས་ཧ་སང་ཡ་རེད་དོ། དེ་སོ་སོ་དོན་དག་རེད་མི་འདུག་མི་རིགས་ཆེད་དུ་རེད་དོ། ནང་པའི་ཆོས་དེ་དར། ད་ཆུ་དེ་ག་ས་བོད་ལ་དར་བ་རེད་ཞེ་ན། སྔོན་མ་སུམ་པ་འདྲ་པོ་ཡོད་ས་རེད་བ། ད་ང་ཚོ་བོད་པ་དེ་ཚོ་ད་ལྟ་བསམ་བློ་བཏང་སྟངས་འདུག་བ། སུམ་པ་ཚོར་ཅིག་འདུག་བ། སྐད་ཆ་ཉན་རོགས་བྱེད་ཀྱི་མ་རེད། ད་རྒྱལ་བ་རིན་པོ་ཆེ་དེ་འདྲ་རྩ་ཆེན་པོ་དངོས་གནས་སྤྱན་རས་གཟིགས་དངོས་གནས་ཁོ་རང་། དེ་འདྲའི་རྩ་ཆེན་པོ་དངོས་གནས་ཁོ་རང་རྦད་དེ་ང་རང་ཚོ་བླ་མ་རྩ་ཆེན་པོ་དེ་འདྲ་ཡོད་རེད་དེ། ཁོར་ཡུག་དེ་འདྲ་བཟང་པོ་རེད་དེ། ད་ལྟའི་ཆོས་སྦྱང་གི་མི་འདུག་བ། ང་ཚོ་སུམ་པ་དེ་རེད་ཤག་ང་ཚོ་DNAཡག་པོ་ཅེག་བྱས་པ་ཞིག་ན་རོ། DNAཡག་ག་མེད་པ་དེ་འདྲ་ཐག་ཆོད་པོ་རེད་ཤག་ག་ཅི་ཟེར་ན། དེ་འདྲའི་དཀོན་མཆོག་གསུམ་སྐལ་པ་བཟང་པོ་དཀོན་མཆོག་གསུམ། འདི་ག་ས་རིག་གཞུང་ཡག་པོ་དེ་འདྲ་ཅིག་ལ་སྐྱེས་ཡོད་རེད་ད། མི་རིགས་དེ་འདྲ་ཅིག་ག་ས་ཆོས་བྱེད་མཁན་མི་རིགས་ཀྱི་སྤྱི་ཚོགས་ནང་ལ་སྐྱེས་རེད་དེ། ཆོས་སོ་སོ་གི་ཆོས་ཕར་གཡུག་བྱས་རུ་བ། ཨ་ནི་མི་གི་དེ་ག་ས་པ་ད་ཀལ་ཅར་ཐེབས་ཆག་དེ་ཐེབས་ཆག་ཞེ་པོ་ཅིག་པ་ད་ཁ་ས་གང་གི་བཟོས་རྒྱུ་ཀལ་ཅར་དེ་ཚོ་མིན་ཏེ། པ་ད་selfish minded། སོ་སོ་ཁོ་རང་བསམ་བློ་བཏང་མཁན། ཨ་ནི་པ་ད་ཁོར་ཡུག་ལ་ཕན་མ་ཐོགས་མཁན། མི་རིགས་ལ་ཕན་མ་ཐོགས་མཁན་དེ་འདྲའི་ཀལ་ཅར་དེ་ཚོ་འཇུས་བྱས་རུ་བ། ཨ་ནི་བསྡད་བསྡད་འདུག་ཐབས་སྐྱོ་པོ་ཞེ་པོ་ཅིག་རེད་བ། ད་ང་ཚོ་དངོས་གནས་དྲང་གནས་ཀྱི་ཐབས་སྐྱོ་པོ་རེད་ཤག་དེ་ཡིན་དུས་དགེ་བཤེས་བློ་བཟང་དར་ལགས་ཀྱིས་གསུངས་ཀྱི་རོ། ངས་བི་ཌི་ཡོ་དེ་བླུགས་བཞག་ཡོད། ད་ལྟ་ཨེ་ཌི་ཊིང་མང་པོ་ཞེ་པོ་ཅིག་བྱས་འདུག་ང་ལ་ད་ཁ་ས་དགུ་ནས་ལས་ཀ་བྱེད་ཡོད་མ་རེད་བ། ད་དགེ་བཤེས་ལགས་མཉམ་དུ་འགྲོ་ཡོང་དུས་ལས་ཀ་གཡུག་ནས་འགྲོ་གི་ཡོད་རེད་བ། ད་ལས་ཀ་བྱེད་དགོས་རེད་བ། ཡང་ཁང་གླ་སྤྲད་མཁན་སུ་ཡོད་རེད་ད། ཁང་གླ་སྤྲད་མཁན་སུ་ཡོད་རེད། ཁང་གླ་སྤྲད་མཁན་ཡོད་མ་རེད་བ། སོ་སོ་རང་སྤྲད་དགོས་རེད་བ་ཡ། དེ་ཡིན་དུས་ང་ཡི་ད་ལྟ་དཔེ་བི་ཟི་ཡོད། དཔེ་ད་དཔེ་ཨེ་ཌི་ཊིང་བྱེད་དགོས་འདུག་རེད་བ། ལམ་སང་ལམ་སང་ཡོང་གི་མི་འདུག་ཨ་ནི་ཅ་ལག་ཁ་ཤས་ཤིག་ཉོ་རྒྱུ་ཁག་གི་འདུག་ད་དཔེ་ད་ད་ལྟ་དཔེ་ཞེ་པོ་ཅིག་དེ་ཆགས་བསྡད་ཡོད་ད། དེ་ཡིན་དུས་ངེད་ཀྱི་བི་ཌི་ཡོ་བླུགས་ཡོང་དུས་རེད་བ། གནད་འགག་ཆེ་མ་ཞིག་བླུགས་གི་མ་རེད། དགེ་བཤེས་ལགས་ཀྱིས་དངོས་གནས་ཁོ་རང་ད་བོད་པ་ད་ང་ཚོ་མི་སྐྱ་དེ་ཚོ་ལ་ཕན་ཐོགས་ཡ་གི་སྐད་ཆ་བཤད་ཀྱི་འདུག་བཤད་ཀྱི་མི་འདུག་འོ་དེ་བཤད་ཀྱི་ཡོད་ན་ངས་ཁྱེད་རང་ཚོ་དེ་བི་ཌི་ཡོ་དེ་བླུག་གི་རེད། ད་དེ་རྦད་དེ་དྲ་རྒྱ་པོ་ཞེ་པོ་ཅིག་མགོ་ཚོས་ལ་མ་ཚོས་ལ་དེ་འདྲ་ཡོད་ན་རེད་བ། ངས་ནམ་ཡང་བླུག་གི་མ་རེད། དེ་ཡིན་དུས་ཁྱེད་རང་ཚོ་རེད་བ། ངེད་ཀྱི་བི་ཌི་ཡོ་ཅིག་བླུགས་ཡོང་དུས་རེད་བ། ངས་མི་མང་ཁོ་རང་བསམ་བློ་དང་མི་མང་གི་གནས་ཚུལ་དེ་ངས་ཡག་པོ་ཞེ་པོ་ཅིག་མགོ་ཚོས་ཀྱི་རེད་ད། མི་མང་གི་གནས་ཚུལ་དེ་ཡག་པོ་ཞེ་པོ་མགོ་ཚོས། ཨའོ་ད་འདི་ཕན་ཐོགས་ས་རེད་ཟེར་ལབ་བྱས་རེད་བ། ཨ་ནི་ངས་ཨེ་ཌི་ཊིང་བྱེད་ཀྱི་བྱེད་ཀྱི་བླུག་གི་རེད་ད། ངེད་ཀྱི་བི་ཌི་ཡོ་བླུགས་ཡོང་དུས་རེད་བ། ཁྱེད་རང་ཚོ་ཡག་པོ་བྱས་ནས་ལྟ། འདི་ཤེར་བྱས་ན་ནི་ཡག་པོ་རེད་རེད་བ། ང་དེ་ཁྱེད་རང་ཚོ་འདི་ག་ས་ཡུ་ཊུབ་ནང་ལ་དཔེ་ཆ་བཟོ་ཡ་གི་ལྟོགས་ལ་དེ་འདི་མ་རེད་ད། ང་མི་རིགས་ལ་བསམ་བློ་བཏང་དགོས་རེད་ད། ད་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་དེ་འདི་དཔེ་ད་ལས་སླ་པོ་ཐོག་ནས་དཀོན་མཆོག་གསུམ་སྤུ་གུ་ལ་འཛིན་གྲྭ་ཁྲིད་པ་ནང་བཞིན་ལབ་དགོས་རེད་བ། ད་དེ་ཡག་པོ་ཉན། ཡག་པོ་ཉན། དངོས་གནས་ཁོ་རང་རི་པི་ཊེ་ཤན་བྱེད། ད་ཡུ་ཊུབ་ནང་ལ་ཡག་ཤོས་ག་རེ་ཟེར་ན་རི་པིཊ་བྱེད་ཡ་ཡོད་རེད། ཉན་རི་པིཊ་བྱེད། ཉན་རི་པིཊ་བྱེད། བྱས་པ་ཞིག་ན་རོ། ག་ལེ་ག་ལེ་རོ། ཧང་སང་བག་ཆགས་ཅིག་ཡོད་རོ། ཤེས་འགྲོ་གི་རེད་ད། སྔོན་མ་ཡིན་ན་ང་དེ་ག་ས་བོད་སྐད་དེ་ཧ་ལས་པ་མེད་པ་ཡ། ཡག་པོ་དེ་རྒྱག་དགོས་པ་རེད་དེ་ནས་ད་མཚམས་མཚམས་མ་རྒྱག་དུས་ཡར་རྒྱས་འགྲོ་གི་མི་འདུག་བ། དེ་ཕྱིན་ད་རྦད་དེ་ཨུ་ཚུགས་བརྒྱབ་ནས་ད་ལྷག་བསམ་ག་རེ་དགོས་འདུག་འགོ་ཚུགས་བྱས་ད་རྦད་དེ་བོད་སྐད་རྒྱབ་ཡོང་དུས་དེང་སང་ད་བོད་སྐད་ཡག་ཐག་ཆོད་ཆགས་འདུག་བ་ད། ཡག་པོ་དེ་ཡོད་རེད་སྔོན་མ་ནས། ཡིན་ནའི་མཚམས་མཚམས་ཅིག་ཡོད་རེད་བ། ཚིག་མ་འདང་ཡ་སོགས་པ་དང་། ཨ་ནི་ཅིག་ཡ། ཚིག་ད་འདི་རེད་དེ། འདི་ག་ས། ལྷ་རམས་པ་ལ་ངེད་ཚོ། གྲོས་ཚོགས་ནང་ལ་དེ་ཚོ་རྙོག་དྲ་བཤད་བཤད་ངེད་ཀྱི། ད་ང་ཚོ་ང་རྒྱལ་ཟ་བྱས་བོད་སྐད་རྒྱག་ཡིན་བོད་སྐད་དེ་ཡར་རྒྱས་འགྲོ་འདུག་ནང་པའི་ཁ་ཤས་ཀྱིས་ལབ་ཀྱི་འདུག་བ། ལྷག་བསམ་ནང་པའི་ཆོས་དེ་ད་ཁོ་ཤེས་ནས་སི་པི་རི་ཅུ་ཨལ་ཆགས་ཡིན་ས་རེད་ལབ་ཀྱི་ཡོད་རེད་བ། ཆུང་ཆུང་ཁོ་རང་ནས་སི་པི་རི་ཅུ་ཨལ་ཡིན་ད། དྲིན་ཆེན་ཕ་མ་གི་རེད་བ། རྡོ་རྗེ་གདན་རྟག་པར་ཁྲིད་འགྲོ་གི་རེད་དགུན་ཁ། དྲིན་ཆེན་ཨ་མ་ལགས་དཔེ་མི་སྲིད་ཆོས་པ་རེད། ག་དུས་ནས་ཆུང་ཆུང་ཁོ་རང་ནས་རྡོ་རྗེ་གདན་ཁྲིད་འགྲོ་གི་རེད། ཊི་ཆིང་མང་པོ་ཞུ་ཚར་ད་བག་ཆགས་ཡོད་རེད་ད། དེ་བྱས་ནས་སྤྱི་པ་ལ་ཞབས་ཕྱི་ཞུ་གི་འདུག་བ། སྤྱི་པ་ལ་ཞབས་ཕྱི་ཞུ་ཡ་དེ་རེད་བ། ཆོས་ཡག་པོ་ཤེས་པ་རྐྱེན་གྱིས་སྤྱི་པ་ལ་ཞབས་ཕྱི་ཞུ་གི་རེད། ཆོས་ཡག་པོ་མ་ཤེས་ན་རེད་བ། སྤྱི་པ་ལ་ཞབས་ཕྱི་ཞུ་གི་མ་རེད། འགོ་ཚུགས་དགོས་རེད་གནད་འགག་དེ། Essence of Buddhism ལབ་ཀྱི་རེད་བ། དེ་འགོ་ཚུགས་དགོས་རེད། ངས་སྤྱི་པ་ལ་ཞབས་ཕྱི་ཞུ་ཡ་དེ་རེད་བ། ང་རང་རྦད་དེ་སེམས་ཤུགས་ཞེ་པོ་ཅིག་ཡོད་བསམ་ནས་འདི་བྱེད་དགོས་པ་མ་རེད་ད། ངས་སྤྱི་པ་ལ་ཞབས་ཕྱི་ཞུ་ཡ་དེ་ང་ལ་རྒྱུ་མཚན་གཅིག་མ་ཞུ་ཡོད་མ་རེད་ད། རྒྱུ་མཚན་གཅིག་མ་ཞུ་ཡོད་མ་རེད། ནང་པའི་ཆོས་བདག་པོ་རྒྱག་མཁན་དེ་རེད་བ། བོད་མི་རིགས་རེད་ཤག་སྤུས་དག་པོ། ནང་པའི་ཆོས་སྤུས་དག་པོ་བདག་པོ་རྒྱག་མཁན་ཅིག་ཡོད་རེད་བ། བོད་མི་རིགས་རེད་ཤག་ད་ནང་པའི་ཆོས་ཀྱིས་འཛམ་བུ་གླིང་ལ་ག་ཚོད་ཕན་ཐོགས་ཀྱི་ཡོད་རེད་ད། ད་སེམས་ཁམས་ཀྱི་སྐད་ཆ་དེ་Science of Mind རེད་བ། ད་དེ་Religious Perspective ནས་སྐད་ཆ་བཤད་དགོས་མ་རེད་ད། དེ་Wealth རེད་བ། Wealth of Knowledge མིན་ཏེ། Knowledge དེ་དཀོན་མཆོག་གསུམ་པ་ད་ཧང་སང་འཛམ་བུ་གླིང་ཁོ་རང་ལ་ཕན་ཐོགས་ས་རེད་བསམ་བྱས། དེ་བདག་པོ་རྒྱག་མཁན་བོད་པ་རེད་འདུག་ཨ་ནི། བོད་པ་ཡིན་དུས་ཨ་ནི་བོད་པ་དེ་ད་ལྟ་ཉག་ཕྲ་པོ་དུས་ཚོད་ཞེ་པོ་ཅིག་ནང་ལ་ཡོད་རེད་བ། རྒྱ་མི་གིས་གཏོང་རྒྱག་ཤུགས་ཆེ་ང་ཚོ་ཕུད་རེད་བ། ང་ཚོ་བོད་མི་རིགས་རྩ་མེད་བཏང་རོགས་བྱེད་དགོས་རེད། དགོན་པ་གཏོར་དགོས་རེད། ཚང་མ་རྩ་མེད་བཏང་དགོས་རེད། འདི་བྱས་ནས་རྒྱལ་བ་རིན་པོ་ཆེ་ཁོང་གིས་གསུང་གི་འདུག་བ། ཆོས་སྦྱང་ཤོག་ཨ། ཆོས་ཡག་པོ་སྦྱང་ཤོག་ཨ། གནད་འགག་ཞེ་པོ་ཅིག་འདུག་བ་དེ། དེ་སྦྱངས་སོང་ནས་ང་ཚོ་ཇུ་ཝིཤ་གིས་བྱས་པ་ནང་བཞིན། སྔོན་མ་ཇུ་ཝིཤ་ལ་དེ་འདྲ་བྱས་འདུག་བ། ཇུ་ཝིཤ་གིས་དེ་ག་ས་དེ་ད་ཁོ་རང་ཚོ་རྦད་དེ་དཀའ་ལས་རྒྱབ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 ་ད་གྲོང་ཁྱེར་ཆུང་ཆུང་ཅིག་བཟོས་ཡོང་དུས་ཡང་རྦད་དེ་ཧིޓ་ལར་གྱིས་རྩ་མེད་བཏང་འདུག་བ། ཧིޓ་ལར་གྱིས་རྩ་མེད་བཏང་དགོས་ཟེར་བ། རྗེས་ལ་ཡང་ག་ལེ་ག་ལེ་ག་ལེ་ཡང་ས་གཞན་པར་འགྲོ་བྱས་ག་ལེ་ག་ལེ་ཡར་རྒྱས་བཏང་ཡོང་དུས་ཡང་འདི་ག་ས་ཇུ་ཝིཤ་ཏག་ཏག་བཟོ་དགོས་ཟེར་བ། ག་རེ་བྱས་སོང་ནས་ད་མི་འདུག་ད། དེ་ག་ས་ཧིޓ་ལར་གྱིས་ཏག་ཏག་བཟོ་གི་འདུག་ད་ང་ཚོ། ད་དེ་འདི་མ་རེད་ད། ད་ང་ཚོ་ག་རེ་བྱེད་དགོས་འདུག་ཟེར་ན། ད་ང་རང་ཚོ་མི་རིགས་ཁོ་རང་ལ་སློབ་སྦྱོང་སྤྲད་དགོས་འདུག་ད། སློབ་སྦྱོང་སྤྲད་དགོས་འདུག་ཇུ་ཝིཤ་གི་བསམ་བློ་བཏང་ད། ད་ཁང་པ་འདྲ་པོ་རྒྱབ་ཞེ་པོ་ཅིག་རྒྱབ་སོང་ན་རེད་བ། གཏོར་དགོས་འདུག་རྩ་མེད་བཏང་དགོས་འདུག་རྦད་ཁོ་རང་ལུཊ་བྱས་བྱས་རེད་བ། རོབ་བྱས་བྱས་རེད་བ། ཚང་མ་རྦད་གང་བྱས་གང་ད་རྩ་མེད་བཏང་དགོས་འདུག་ད་དེ་འདྲ་བྱེད་རྒྱུ་མི་འདུག་ད་དེ་འདྲ་བྱས་པ་བྱས་ན་མི་རིགས་འདི་གནས་ས་མ་རེད། ད་ང་རང་ཚོ་གཞོན་སྐྱེས་ཚང་མ་ལ་སློབ་སྦྱོང་འདི། ཇུ་ཝིཤ་ག་རེ་ཡིན་པ་དེ་ཡོད་རེད་བ། ཡང་སློབ་སྦྱོང་ང་ཚོ་བོད་པའི་གི་སློབ་སྦྱོང་དེ་ད་ལྟ་འདི་འདུག་བ། དེ་ག་ས་འཐོར་བསྡད་ཀྱི་འདུག་བ། ཊི་སི་བི་ལ་སློབ་སྦྱོང་བྱེད་ཡོད་རེད་དེ་གང་ས་འཐོར་བསྡད། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན་ཞེ་དྲག་མི་འདུག་མ་སུ་རི་སྟོབས་ན་དེ་སློབ་གྲྭ་བཏང་རེད་དེ་འདི་འདྲ་མ་རེད། སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་དཔེ་ཉུང་ཉུང་འདུག་བ། དཔེ་ཉུང་ཉུང་འདུག་བ། ཅིག་ངར་མ་ཅིག་མི་འདུག་བ། ཇུ་ཝིཤ་ནང་བཞིན་བྱེད་དགོས་འདུག་བ། ཇུ་ཝིཤ་གིས་ག་རེ་བྱེད་དགོས་རེད་ཟེར་ན་རེད་བ། ཇུ་ཝིཤ་གིས་ཁོང་ཚོ་གི་ཞོགས་ཀས་དགོང་དག་དེ་ཀློག་གི་འདུག་བ། མི་རིགས་འདི་རྩ་ཆེན་པོ་ག་ཚོད་ཡིན་པ། མི་རིགས་འདི་རྩ་ཆེན་པོ་ག་ཚོད་ཡིན་པ། ཨ་ནི་རྒན་པ་དེ་ཚོ་དཀའ་ལས་ག་ཚོད་བརྒྱབ་ཡོད་པ་དེ་རྟག་པར་ཞིག་དེ་བཤད་བསྡད་ཀྱི་འདུག་བ། ཁོ་རང་ཚོ་དེབ་ཆུང་ཆུང་ཅིག་འདུག་ང་ཇུ་ཝིཤ་ཁོ་རང་ད་ཁ་ས་རྒྱལ་བ་རིན་པོ་ཆེ་ཁོང་གིས་གསུང་གི་ཡོད་རེད་བ། ཇུ་ཝིཤ་མཉམ་དུ་མང་པོ་སྦྱང་ཡ་འདུག་ད་ཟེར་ལབ་དུས་ཇུ་ཝིཤ་གིས་ད་ག་རང་བྱེད་ཀྱི་འདུག་བ། ཇུ་ཝིཤ་གིས་ཁྱེད་རང་ཇུ་ཝིཤ་ནང་ལོགས་ལ་རེད་བ། གཅིག་གཅིག་ལ་རོགས་པ་ཞེ་པོ་ཅིག་བྱེད་ཀྱི་རེད་ད། ད་ཁྱེད་རང་ད་ཇུ་ཝིཤ་ཕོ་གསར་ཅིག་ཡིན་ན་རེད་བ། ཁྱེད་རང་ཇུ་ཝིཤ་གི་ནང་ལོགས་ཁོ་རང་ལ་ཆང་ས་རྒྱག་དགོས་རེད་ད། ཇུ་ཝིཤ་ནང་ལོགས་ལ་ཆང་ས་རྒྱབ་པ་བྱས་ན་རེད་བ། ཁྱེད་རང་ལ་རེད་བ་རྒྱུ་མང་པོ་ཞིག་རག་གི་རེད། ཕ་མའི་རྒྱུ་རག་གི་རེད། ཀོ་མུ་ནི་ཊི་གི་རོགས་པ་བྱེད་ཀྱི་རེད། ཁྱེད་རང་རེད་བ་ལམ་སང་རྦད་དེ་པེ་ཤག་ཡོད་མཁན་100,000 སྒང་ལ་བཟོས་ཚར་ད། ནང་མི་གི་ཡིན་ནའི་རྒྱུ་གང་ཚ་ཁོ་རང་ལ་སྤྲད་ཀྱི་རེད། ད་མི་རིགས་གཞན་པ་མཉམ་དུ་ཆང་ས་རྒྱབ་པ་བྱས་ན་རེད་བ་སྤྱི་ཚོགས་ཁོ་རང་ལ་མི་བསྡད། ཁྱེད་རང་ད་དཔེ་ད། སྤྱི་ཚོགས་ནང་ལ་མི་བསྡད། སྤྱི་ཚོགས་ལ་དོ་སྣང་མེད་རྒྱུ་ནང་བཞིན་ནང་ལ་བརྩི་གི་རེད་ད། ཨ་ན་གཅིག་རག་གི་མ་རེད། ཇུ་ཝིཤ་ཀོ་མུ་ནི་ཊི་ནང་ལ་ཇུ་ཝིཤ་ཁོ་རང་སྐྱེ་དམན་ཡིན་ནའི་རེད། ཁྱོ་ག་ཡིན་ནའི་ཁྱེད་རང་ཆང་ས་རྒྱབ་པ་བྱས་ན་རེད་བ། ཁྱེད་རང་རྒྱུ་རག་ཡ་ད་ཁྱེད་རང་ཐོབ་ཐང་རག་ཡ་དེ་གང་ཚ་རག་གི་རེད། འདི་མེད་ན་རག་གི་མ་རེད། ཁོང་ཚོ་གི་བསམ་བློ་བཏང་སྟངས་དེ་ངན་པ་ཞེ་པོ་འདུག་བ། ང་ཚོ་དེ་དུས་འཐོར་བསྡད་འདུག་ད། ད་ནང་པའི་ཆོས་འདི་ག་ས་རྦད་དེ་རྒྱ་ཆེན་པོ་ཞིག་རེད་བ། ད་རྒྱ་ཆེན་པོ་རེད་དེ་མི་རིགས་ཀྱི་སྐད་ཆ་དེ་བཤད་ཀྱི་མི་འདུག་བ། མི་རིགས་ཀྱི་སྐད་ཆ་དེ་བཤད་དགོས་ཡ་དེ་ཡང་སེ་ཡང་སེ་མི་རིགས་དེ་སྐད་ཆ་བཤད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སྤུ་གུ་ཆུང་ཆུང་ཁོ་རང་ནས། ང་ཚོ་མི་རྒན་པ་གི་དཀའ་ལས་ག་ཚོད་བརྒྱབ་ཡོད་རེད། སྔོན་མ་བཙན་བྱོལ་ནང་སླེབས་དུས་ག་འདི་ག་འདི་ཡོད། རྒྱལ་བ་རིན་པོ་ཆེ་སྐུ་ལས་ག་ཚོད་བསྐྱོན་ཡོད་རེད་ཨ། ད་ཨ་ནི་མི་རྒན་པ་དེ་ཚོ་དཀའ་ལས་ག་ཚོད་བསྐྱོན་ཡོད་རེད། ཁྱེད་རང་གི་གྲོང་པ་ཁྱིམ་མཚེས་ནང་ལོགས་ལ་ཡོད་རེད་བ། ད་འོ་དེ་ཚོ་དཀའ་ལས་ག་ཚོད་བརྒྱབ་ཡོད་རེད། འོ་དེ་ཚོ་སྐད་ཆ་བཤད་དགོས་འདུག་དེ་ཚོ་སྐད་ཆ་བཤད་པར་བྱས་ན་ཨ་ནི་ང་ཚོ་ཡིན་ནའི་ཕིལ་བྱེད་ཀྱི་འདུག་ད་ཐུ་མི་སམ་བྷོ་ཊ་ད་རྦད་དེ་ཁོ་རང་རྦད་དེ་བཅོམ་ལྡན་འདས་ཀྱི་སྐད་ཆ་རྐྱང་རྐྱང་བཤད་པར་བྱས་ན་རེད་བ། ཐག་རིང་པོ་ཞེ་པོ་རེད། དཀོན་མཆོག་གསུམ་ད་རྦད་དེ་ཁོ་རང་རྦད་ཐག་རིང་དེ་རིང་དྲགས་ནས་རེད། རྒྱ་ཆེ་དེ་ཆེ་དྲགས་ནས་རེད་བ། ད་དགོན་པ་དེ་ཚོ་སྟོང་པ་ཆགས་ཀྱི་འདུག་བ་ད། དངོས་གནས་བྱས་ན་ད་བཅོམ་ལྡན་འདས་ཀྱི་རྦད་དེ་འདི་ག་ས་ནང་པའི་ཆོས་ཞེ་པོ་ཅིག་གལ་ཆེན་པོ་རེད་བ་ད། གལ་ཆེན་པོ་ཞེ་པོ་རེད་བ། དགོན་པ་ག་ཅིག་སྟོང་པ་ཆགས་དགོས་རེད། དངོས་གནས་བྱས་ན་ད་ལྟ་ཡིན་ནའི་མང་ང་དགོས་རེད་བ། མང་ང་དགོས་རེད་བ། ག་ཅིག་ཟེར་ན་ཐག་རིང་དྲགས་ནས་རྦད་དེ་ཨིན་ལའི་ཊེན་ལབ་དུས་རེད་བ། རྦད་ཐག་རིང་པོ་སྐད་ཆ་རེད་བ། ད་འདི་ཚོ་དཀོན་མཆོག་གསུམ་མི་གི་གནས་ཚད་ཁོ་རང་ཡོད་མ་རེད། རྦད་དེ་བཅོམ་ལྡན་འདས་སངས་རྒྱས་ཀྱི་སྐད་ཆ་བཤད་པར་བྱས་ན་འདི་འགྲིག་གི་མི་འདུག་བ་ཡ། དང་པོ་སོ་སོ་གཟུགས་པོ་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། སོ་སོ་འཚོ་བ་སྐྱེལ་ཐུབ་ཀྱི་ཡོད་མ་རེད། འཚོ་བ་སྐྱེལ་ཐུབ་ཀྱི་ཡོད་མ་རེད། སོ་སོ་བདག་དེ་འཕྲོད་བསྟེན་ཡག་པོ་བྱེད་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ཀྱི་སྐད་ཆ་བཤད་ཡོང་དུས་རེད་བ། སྤུ་གུ་ཀིན་ཌར་གར་ཌེན་གྱི་སྤུ་གུ་ལ་རེད་བ། ཁྱེད་རང་དཀོན་མཆོག་ཡུ་ནི་ཝར་སི་ཊི་གི་དཀོན་མཆོག་གསུམ་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་གི་གནས་ཚད་ཀྱི་སྐད་ཆ་བཤད་དགོས་རེད་ད། དེ་གོ་བ་ཡོང་དགོས་རེད་ད། ད་ངས་ལོ་མང་པོ་སྐད་ཆ་འདི་ཉམས་མྱོང་བཤད་དགོས་རེད་ད། དེའི་ཆེད་ནས་རྦད་དེ་གང་ཟག་ནད་པ་རེད་འདུག་ཨ། ད་རྦད་དེ་སངས་རྒྱས་ཀྱི་སྐད་ཆ་ཕར་གཡུག་ཞོག་ཡོང་གི་མ་རེད། རྦད་དེ་ཀིན་ཌར་གར་ཌེན་གྱི་ཕོ་གསར་མོ་གསར་ལ་རེད་བ། ཀིན་ཌར་གར་ཌེན་གྱི་སློབ་སྦྱོང་དེ་སྤྲད་དགོས་འདུག་སྔོན་མ་ནས་ནོར་ཤག་མང་པོ་ནོར་ཤག་ངས་རྦད་དེ་དངོས་ཡོད་གནས་ཚུལ་ཤེས་དགོས་རེད་ད། ནོར་མེད་ན་རེད་བ། སློབ་གྲྭ་སྟོང་པ་ཆགས་ཀྱི་མ་རེད་བ། ནོར་མེད་ན་རེད་བ། དགོན་པ་སྟོང་པ་ཆགས་ཀྱི་རེད། ད་དགོན་པ་ལ་རྦད་དེ་ཁུག་ཀྱོག་ཁུག་ཀྱོག་ལ་འགྲོ་བྱས་རྦད་དེ་ས་ཆ་ཁུག་ཀྱོག་ཁུག་ཀྱོག་ལ་འགྲོ་བྱས་ཨ་ནི་ནེ་པ་ལི་གི་སྤུ་གུ་ད་འདི་ཚོ་ད་ཁྲིད་རྒྱུ་ཁག་འདུག་བ་ད། དགོན་པ་སྟོང་པ་ཆགས་ཀྱི་རེད་ད། སློབ་སྦྱོང་སྤྲད་སྟངས་ད་འདི་འགྲིག་གི་མེད་པ་ད་གསལ་པོ་ཞེ་པོ་ཅིག་རེད་འདུག་བ། ཡག་པོ་སྤྲད་ཀྱི་ཡོད་ན། དཀོན་མཆོག་གསུམ། སྤུ་གུ་ག་ཚོད་སྐྱེ་དགོས་རེད་ད། སྔོན་མ་ནིའུ་ཡོག་ཁོ་རང་ལ་རེད་བ། སྔོན་མ་ང་ཕ་མའི་ཚོགས་ཆུང་གི་ཚོགས་གཙོ་བྱས་པའི་སྐབས་ལ་རེད་བ། སྤུ་གུ་160མ་ཤི་མེད། 160མ་ཤི་མེད། དེང་སང་500ལྷག་ཆགས་ཚར་ད། ལོ་10་15བར་ལ་རེད་བ། སྤུ་གུ་500ལྷག་ཆགས་ཚར། ད་ལྟའི་གཞན་པ་ལ་ཡི་བཙུགས་དགོས་རེད་ད། སྤུ་གུ་སྐྱེ་དགོས་རེད་ད། མི་འབོར་འགྲོ་ཡར་རྒྱས་འགྲོ་དགོས་རེད། དགོན་པ་གི་སློབ་སྦྱོང་སྤུས་དག་པོ་ཅིག་ཡོད་པར་བྱས་ན། དངོས་གནས་ཁོ་རང་གཅིག་གི་མི་རིགས་ལ་ཕན་ཐོགས་མཁན། དངོས་གནས་ཁོ་རང་རྦད་དེ་འཛམ་བུ་གླིང་ལ་ཕན་ཐོགས་མཁན་ཅིག་ཡིན་ན་ཚང་མ་ང་ཚོ་ཡིན་ནའི་སྤུ་གུ་གྲྭ་པ་ལ་བླུག་གི་རེད་བ། སྤུ་གུ་གྲྭ་པ་ལ་རྦད་དེ་མི་ཐོག་ནས་མི་ཐོག་ཁོ་རང་དེ་ག་ས་སྔོན་མ་བོད་ལ་ཡིན་ནའི། དགོན་པ་ལ་གྲྭ་ཚང་ཁག་ལ་བླུག་ཡ་དེ་སློབ་སྦྱོང་ཅིག་རག་གི་རེད་བསམ་ནས་རེད་བ། ཞིང་པ་དེ་ཚོ་ད་དེ་ཚོ་སློབ་སྦྱོང་ཅིག་རག་གི་རེད་བསམ་ནས་རེད་བ། ད་བཙན་བྱོལ་ནང་སླེབས་ཡིན་དུས་འཛམ་བུ་གླིང་འགྲོ་སྟངས་འགྲོ་ལུགས་འདུག་ནང་བཞིན་འགྲོ་དགོས་རེད་མ་གཞི། ད་དེ་གྲྭ་ཚང་སྟོང་པ་ག་ཅིག་ཆགས་དགོས་རེད་ད། གྲྭ་ཚང་སྟོང་པ་ག་ཅིག་ཆགས་དགོས་རེད་ད། འདི་ང་ཚོ་ད་མི་མཁས་པ་བསམ་བློ་རྒྱ་ཆེན་པོ་བཏང་མཁན་ཅིག་ཡིན་ན་རེད་བ། ད་འདི་ལ་ཞིབ་འཇུག་བྱེད་དགོས་དཔེ་གལ་ཆེན་པོ་ཆགས་དགོས་རེད། སློབ་གྲྭ་བོད་པའི་དེང་སང་སློབ་གྲྭ་དེ་མང་རུ་མང་འགྲོ་གི་ཡོད་རེད་མ་གཞི་ཉུང་འགྲོ་གི་ཡོད་མ་རེད་བ། འཛམ་བུ་གླིང་ལ་རེད་བ་སློབ་གྲྭ་མང་འགྲོ་གི་ཡོད་རེད་ད། སློབ་གྲྭ་མང་འགྲོ་གི་ཡོད་རེད་མ་གཞི་སློབ་གྲྭ་དེ་རྦད་དེ་ག་ཚོད་ཉུང་འགྲོ་ཡ་དེ་འདྲ་བྱུང་ཡོད་མ་རེད་ད། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་རེད་བ། སློབ་གྲྭ་བརྒྱབ་བཞག་ཡོད་རེད་དེ་སློབ་གྲྭ་དེ་ཉུང་རུ་ག་ཅིག་འགྲོ་བ་རེད། What is the reason behind? འདི་ཐོག་ལ་ཞིབ་འཇུག་བྱེད་མཁན་ག་ཚོད་བྱུང་ཡོད་རེད་ད། ཀོ་ལི་ཊི། ཀོ་ལི་ཊི་གི་སྐད་ཆ་ཆགས་དགོས་རེད་ད། ཀོ་ལི་ཊི། ཨོ་ངའི་སྤུ་གུ་སློབ་གྲྭ་ཐོན་ནས་བོད་གཞུང་སློབ་གྲྭ་ཐོན་ནས་རེད་བ། སྤུ་གུ་རྦད་དེ་ཁོ་རང་གནས་ཚད་མཐོ་པོ་ཆགས་ཀྱི་དང་ཆགས་ཀྱི་མི་འདུག་རིག་གཞུང་བདག་པོ་རྒྱབ། རིག་གཞུང་བདག་པོ་རྒྱབ་རྐྱང་རྐྱང་ལབ་བསྡད་རེད། ང་ཚོ་པོ་ལི་ཊི་ཀལ་ལི་ཌར་དེ་ཚོ་དཔེ་སྤྱང་པོ་ཡོད་རེད་ད་ཁྱེད། ཁོ་རང་ཚོ་སྤུ་གུ་དེ་ཚོ་དབྱིན་ཇི་སློབ་གྲྭ་ལ་བཏང་གི་རེད། ད་ང་ཚོ་མི་དཀྱུས་མ་སྤུ་གུ་དེ་ཚོ་ལ་རིག་གཞུང་བདག་པོ་རྒྱག་དགོས་རེད། བོད་གཞུང་སློབ་གྲྭ་བླུག་དགོས་རེད་ལབ་རེད། ཁོ་རང་ཚོ་སྤུ་གུ་དེ་ཚོ་མང་ཆེ་རུ་དབྱིན་ཇི་སློབ་གྲྭ་ཡག་རེད་ཡག་ཚེ་བླུག་ཕྱི་རྒྱལ་དུ་བ་བཏང་ཡག་ཆེ་མ་ཆེ་སི་ཀོ་ལར་ཤིབ་ལེན་རུ་བ། བོད་གཞུང་གི་སི་ཀོ་ལར་ཤིབ་ལེན་རུ་བ། ཏག་ཏག་ཁོ་ཚོ་རྦད་དེ་དབྱིན་ཇི་སྐད་ཐར་ཐར་རྒྱག་མཁན་བཞག་བཞག་ད་མི་སྐྱ་གི་སྤུ་གུ་རྦད་དེ་དཀྱུས་མ་དེ་ཚོ་ལ་རུ་བ་བོད་གཞུང་སློབ་གྲྭ་བླུག་དགོས་རེད་ཟེར། རིག་གཞུང་བསླབ་དགོས་རེད་ཟེར། ཡེ་རེད་མེ་རེད། སོ་སོ་སྤུ་གུ་ཕ་གིར་རྦད་དེ་ཁོ་རང་རིག་གཞུང་དང་གོ་བ་གོ། སོ་སོ་སྤུ་གུ་དབྱིན་ཇི་སྐད་རྒྱབ་ནས་བསྡད་བསྡད་ཡོད་རེད་ད། ང་ཚོ་རྦད་དེ་ལི་ཌར་གྱིས་འགྲིག་མི་འདུག་ཨ་ཡ། རྒྱལ་བ་རིན་པོ་ཆེ་ཁོང་སྔོན་མ་ནས་གསུངས་འདུག་བ་ད། གོང་ས་མཆོག་གི་བཀའ་སློབ་དེ་ཚོ་ངས་ད་སྔོན་མ་ནས་རྦད་དེ་ཟླ་མང་པོ་བརྒྱབ་ཚར་འདུག་དེ་འདྲ་དེ་འདྲ་བྱས་ན་ཡག་པོ་རེད། དེ་འདྲ་དེ་འདྲ་བྱས་ན་ཡག་པོ་རེད་ད། གོང་ས་མཆོག་གིས་ད་གཅིག་པོ་བྱས་ཐུབ་མ་རེད་བ། ཁོང་གིས་འདི་ག་ས་གསུང་འདི་རྦད་དེ་ཚིག་རེ་རེ་ལ་དོ་སྣང་སྤྲད་མཁན་ཅིག་ཡིན་ན་རེད་བ། ཡར་རྒྱས་ཞེ་པོ་ཅིག་འགྲོ་ཚར་ད། དེ་ཡིན་དུས་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་འདི་དངོས་གནས་ཁོ་རང་དཔེ་མ་སྲིད་ཀྱི་དཔེ་སེམས་པ་སྐྱོ་པོ་ཞེ་པོ་ཅིག་ད་སྤྱི་ཚོགས་ནང་ལ་ད་ནིའུ་ཡོག་སོར་ཅིག་ན་རེད་བ། དང་བླངས་ཐོན་རག་གི་མ་རེད་ད། སྤྱི་མཐུན་ཚོགས་པའི་ནང་ལ་དང་བླངས་ཐོན་ཤོག་ཟེར་དུས་རག་གི་ཡོད་མ་རེད་ད། དཔེ་ཁག་པོ་ཆགས་ཀྱི་ཡོད་རེད་ད། ཁ་སང་ངས་ཁྱེད་རང་ཚོ་ལབ་སོང་ཨ། ད་ད་ལྟ་རྒྱུན་ལས་བྱེད་མཁན་འདི་ཚོ་རེད་བ། མང་ཆེ་དང་བླངས་རེད། ཁ་ཤས་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ཙང་ད་སེམས་ཤུགས་བྱས་ནས་བྱེད་ཀྱི་ཡོད་རེད་ད། སེམས་ཤུགས་རེད། ད་ཁོང་ཚོ་ལ་ཡིན་ནའི་ཉི་འབུམ་གྱི་སྐད་ཆ་འདི་ཐོག་ལ་བྱེད་ཡོད་རེད་བ། ངས་ཀྱི་བསྡུར་སྤེལ་སོང་། ཁོང་ཚོ་ལ་རྒྱབ་སྐྱོར་བྱེད་མཁན་མང་ཆེ་གིས་ང་ལ་ག་རེ་ལབ་ཀྱི་ཡོད་རེད་ཧ་གོ་ཡོད། ཁོང་ཚོ་ལ་རྒྱབ་སྐྱོར་བྱེད་མཁན་མང་ཆེ། ད་ལྷག་བསམ་ལགས་ཁོང་ཚོ་ཁོ་རང་ཚོ་ལ་འདྲ་མ་འདྲ་མ་བཤད་རོགས་བྱེད་ད། ཡང་ཁོ་རང་ཚོའི་དགོངས་པ་ཞུ་བར་ཞིག་ན་ལས་ཀ་བྱེད་མཁན་རག་གི་མ་རེད་ཟེར་ལབ་ཀྱི་རོ། ཐབས་སྐྱོ་པོ་དེ་འདྲ་རེད། དྲང་བདེན་གྱི་སྐད་ཆ་དེ་འགྲོ་གི་ཡོད་མ་རེད་ད། དྲང་བདེན་གྱི་སྐད་ཆ་དེ་ལ་རོ་འགྲན་བསྡུར་བྱེད་ཀྱི་ཡོད་མ་རེད་ད། དེ་ལ་ཌི་བེཊ་བྱེད་ཀྱི་ཡོད་མ་རེད། ལྷག་བསམ་ལགས་ཁོ་རང་ཚོ་ལ་ཅིག་མང་པོ་ཅིག་ལབ་པར་ཞིག་ན་ཡང་ཁོ་རང་ཚོའི་ག་ས་སེམས་ཤུགས་ཆག་བྱས་ལས་ཀ་མ་བྱེད་ཨ་ཅིག་ད་ཨ་འདྲ་ཕ་གི་སྟོང་པ་ཆགས་ཀྱི་རེད་ད་ཟེར་ལབ་ཅིག་དུས་ཚོད་འདི་འདྲ་སླེབས་ཚར་ད། Extremely མི་འདྲ་sad། ངས་འདི་དུས་ཁོ་རང་ལབ་སོང་། སྟོང་པ་ཆགས་ན་ཆགས་ཟེར་ད། དྲང་བདེན་འདི་ཁྱོན་ནས་འདི་ག་ས་དྲང་བདེན་འདི་ཁྱོན་ནས་གཡོ་རྒྱུ་ཡོད་མ་རེད། སྟོང་པ་ཆགས་ན་ཆགས་ཟེར། ག་རེ་ཧང་སང་ཡ་རེད། སྟོང་པ་ཆགས་ན་ཚང་མ་ལ་གྱོང་གི་རེད་མ་གཞི། མི་གཅིག་གཉིས་ལ་གྱོང་མ་རེད་བ། དེ་སྟོང་པ་ཆགས་སོང་ན་འདི་ག་ས་འདི་སྤྱི་ཚོགས་ནང་ལས་ཀ་བྱེད་མཁན་མེད་ན་རེད་བ། ང་ཚོ་ནིའུ་ཡོག་གི་མི་མང་གིས་འགྲིག་ཡོད་མ་རེད་ད། ནིའུ་ཡོག་མི་མང་གིས་འགྲིག་ཡོད་མ་རེད་ད། གཡུག་བཞག་པ་རེད་མཚམས་མཚམས། ངས་འདི་འདྲས་ལབ་རྒྱུ་བྱུང་སོང་འུ་ཐུག་བྱས། ད་འདི་འདྲས་ཀྱི་དུས་ཚོད་ཤར་ཚར་ད། དངོས་གནས་བྱས་ན་ད་ལྟ་གི་དུས་ཚོད་འདི་ལ་སྤྱི་མཐུན་ཚོགས་པ་ལ་འདི་ག་ས་དང་བླངས་ཐོན་མཁན་དངོས་གནས་ང་བྱེད་ཀྱི་ང་བྱེད་ཀྱི་ལབ་མཁན་ཅིག་དགོས་རེད་བ། ད་ཕེས་བུག་འདུག་བ་ནི་སྐྱིད་པོ་བཏང་རྒྱུ་རྐྱང་རྐྱང་། ཁ་ལག་ཡག་པོ་ཟ་རྒྱུ་ད་དཔེ་ད་སྐྱིད་པོ་བཏང་རྒྱུ་རྐྱང་རྐྱང་བླུག་གི་འདུག་བ། ད་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ག་ཤོག་ལབ་སོང་། ཁ་ཆགས་སོང་སྣ་ཆགས་སོང་དེ་རེད་གཉིས་རེད་སོང་། ལྷག་བསམ་ཞབས་ཕྱི་ཞུ་ཚར་ད། ཡ་ཁ་ཤས་ལབ་ཀྱི་འདུག་བ། ངས་འདི་སྐྱོན་བརྗོད་བྱས་སོང་ན་རེད་བ། ལམ་སང་ཁྱེད་རང་བྱས་ཤོག་ལབ་ཀྱི་རེད་བ། ངས་འདི་ལས་ལྷག་བྱས་ཚར་ད། ཁྱེད་རང་ཚོ་སྤྱང་པོ་འདུག་བ། ཁྱེད་རང་ཚོ་ལམ་སང་དེ་སྐྱེ་དམན་ཁ་ཤས་དཔེ་སྡུག་ཅག་ཡོད་རེད། ནིའུ་ཡོག་གི་ཨན་ཊི་ཁ་ཤས་སུ་ཡ་ཡོད་སྡུག་ཅག་ཡོད་རེད་ད། मुंह में राम राम बगल में छुरी ལབ་ཀྱི་འདུག་བ། འོ་དེ་བླུག་གི་རེད་ཀྱེ། ཁ་ནས་ལྷག་བསམ་ལགས་ལྷག་བསམ་ལགས་ར་རྒྱབ་ནས་བམ་རྒྱག་གི་རེད། སྐྱེ་དམན་སྡུག་ཅག་ཞེ་པོ་དེ་འདྲ་འདུག་དངོས་གནས་ཁོ་རང་། ང་རང་སེམས་པའི་ནང་ལ་ང་སྐྱེ་དམན་ལ་སོང་ན་རེད་བ། དཔེ་མ་སྲིད་ཀྱི་དཀོན་མཆོག་གསུམ་གུས་ཞབས་བྱེད་མཁན་མི་ཞིག་རེད་ང་། ཁ་ཅིག་ང་སྐྱེ་དམན་གསུམ་མཉམ་དུ་མི་ཚེ་འཚར་ལོངས་བྱེད་རྒྱུ་རེད་བ་ང་། པཱ་ལགས་ལོ་2་སྐབས་ལ་གྲོངས་རེད། ཨ་མ་ལགས་བྱས་ཨ་ཅག་གཉིས་མཉམ་དུ་འཚར་ལོངས་བྱེད་རྒྱུ་རེད་བ། ང་སྐྱེ་དམན་ལ་དཔེ་བརྩི་མཁན་དེ་འདྲ་ཡིན། སྐྱེ་དམན་ཁ་ཤས་ཡ་ཡོད་སྡུག་ཅག་འདུག་ཧང་སང་ཡོད་སྡུག་ཅག་ཁ་ནས་མདུན་ལ་ལྷག་བསམ་ལགས་ལྷག་བསམ་ལགས་བྱས་རྒྱབ་ནས་བམ་ཞུགས་འདུག་རྒྱབ་ནས་རེད་བ། ཁྱོ་ག་ལས་སྡུག་པ་འདུག་གི་ཧང་སང་ང་རང་བྱེད་ཡོད་རོ། ད་དེང་སང་ད་དགེ་བཤེས་ལགས་ཀྱིས་བསླབ་བྱ་མང་པོ་བརྒྱབ་སོང་། བྱང་ཆུབ་སེམས་སྒོམ་ཤོག་ལབ་ཤོག་ད་བྱང་ཆུབ་སེམས་སྒོམ་བསྡད་དགོས་ད། ད་རིང་འདི་ཁྱེད་རང་ཚོ་ལ་ངས་སྐད་ཆ་བཤད་རྒྱུ་དེ་རོ། བྱམས་དང་སྙིང་རྗེ་སྒོམ་བྱས་སྐད་ཆ་དེ་བཤད་དགོས་རེད་ད། ང་རྒྱལ་དང་ཞེ་སྡང་གི་སྐད་ཆ་དེ་བཤད་དགོས་མ་རེད་ད། དཔེ་བྱང་ཆུབ་སེམས་ཀྱི་ད་དེ་ག་ས་སྡོམ་པ་ཞུ་ཚར་ད། སྔོན་མ་ནས་ཞུ་ཚར་ད། དུས་འཁོར་དབང་ཆེན་ནས་ད་རྒྱལ་བ་རིན་པོ་ཆེ་ཁོང་གིས་ད་སྐྱེ་འདི་པུས་མོ་བཙུགས་ནས་བསྡད་ཤོག་ད་དཔེ་ད་ངས་ག་རེ་བཤད་རྒྱུ་འདི་ཁྱེད་རང་ཚོ་འདི་ག་ས་རི་པིཊ་བྱས་ཤོག་ལ་གསུངས་ཚར་སོང་། དེ་དུས་ཁོ་རང་ནས་ད་བྱང་ཆུབ་སེམས་ལ་འདི་ད་ལམ་སང་བྱང་ཆུབ་སེམས་དེ་སྡོམ་པ་ཞུ་ཚར་ནས་ལག་ལེན་བསྟར་ཡ་དཔེ་ཁག་པོ་འདུག་བ་ཡ། མཚམས་མཚམས་སྤྱི་ཚོགས་ནང་ལས་ཀ་བྱེད་ཡོང་དུས་དངོས་གནས་ཁ་ཐུག་ཁ་ཐུག་མ་ལབ་པར་ཞུ་ན་འགྲིག་གི་མི་འདུག་བ། ཡིན་ནའི་ཁོང་ཁྲོ་དང་ང་རྒྱལ་གྱི་ཐོག་ནས་སྐད་ཆ་བཤད་ཀྱི་རེད། ང་འདི་ཁྱོན་ནས་ཤེས་ཀྱི་མེད། གང་ཐུབ་ཐུབ་སྐད་ཤུགས་ཆེན་པོ་རྒྱག་དགོས་ཡོད། ག་ཅི་ཟེར་ན་འདི་ག་ས་ཨའི་ཕོན་འདི་ནང་ལ་སྐད་ཤུགས་ཆེན་པོ་རྒྱག་པར་ཞུས་ན་རེད་བ། སའུན་ཡག་པོ་ཚོར་གི་རེད་བ། ངས་སྐད་ཆ་ཞེ་པོ་ཅིག་བཤད་ཨ་བྱས་ཁྱེད་རང་ཚོ་སའུན་སྐད་མ་གོ་ན་ཆོ་ག་རེ་ཡོད་རེད་ད། ཆོ་ག་རེ་ཡོད་རེད་ད། དེ་བྱས་ནས་ང་པྲོ་ཕེ་ཤ་ནལ་རོ། ངས་མགོ་ཚོས་ཀྱི་ཡོད་རེད་ད། ཨའི་ཕོན་འདུག་བ་ཡོད་ན་སྐད་ཆ་གང་འདྲ་བཤད་ཀྱི་འདུག་དངོས་གནས་མའིག་ཡོད་པར་ཞུས་ན་སྐད་ཆ་ག་རེ་བཤད་ཀྱི་འདུག་ངས་མགོ་ཚོས་ཀྱི་ཡོད་རེད་བ། དེ་བྱས་ནས་ངས་སྐད་ཤུགས་ཆེན་པོ་འདྲ་པོ་ཅིག་མཐོང་གི་རེད་ཁྱེད་ཚོ། ཡིན་ནའི་ད་དེ་འདྲ་སྐད་ཆ་བཤད་འདི་ག་ས་འདི་ཡིན་འདི་རེད་བ། ང་འདི་སྐད་ཤུགས་ཆེན་པོ་འདི་བྱས་འདི་བཤད་ཡ་ཅིག་ཡོད་རེད་བ། རྒྱུ་མཚན་ཡོད་རེད་ད། སའུན་འདི་ཡག་པོ་བཟོ་རོགས་བྱེད་ན་ཟེར་ལབ་བྱས་ང་རྒྱལ་ཐོག་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་ཡིན་དུས་ད་རིང་མི་རིགས་ཀྱི་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད། ཇུ་ཝིཤ་གི་ངས་ སྒྲུང་བཤད་སོང་ཨ། ཇུ་ཝིཤ་གི། ད་དེང་སང་འཛམ་བུ་གླིང་ལ་ད་ཇུ་ཝིཤ་ལ་ད་དེ་རིང་ནིའུ་ཡོག་གི་ད་ག་ས་མེ་ཡར་ལ་འོས་བླུག་ཡ་ཆགས་དགོས་ད། མེ་ཡར་འདི་ཚོ་གི་ད་ཀེན་ཌི་ཌེ་ཊི་མང་པོ་ཅིག་ག་ལབ་ད། ཨིས་ར་ཨེལ་ལ་འགྲོ་གི་ཡིན་པས་ལབ་དེ་སྐད་ཆ་ཤུགས་ད། ཇུ་ཝིཤ་དེ་འདྲས་པོ་ལི་ཊི་ཀ་ལི་དེ་འདྲས་ཀྱི་སྟོབས་ཆེན་པོ་ཆགས་ཚར་ད། ཀེན་ཌི་ཌེ་ཊི་གི་རོ་ང་ཇུ་ཝིཤ་དགའ་གི་མི་འདུག་ལབ་སོང་ན་རོ་ཁོ་ཤོར་གོ་བར་ད། དེ་འདྲས་ཞེད་སྣང་ཚ་པོ་ཆགས་དེ་ནིའུ་ཡོག་ཨ་རི་ཡོད་ར། ཨ་རི་ཁོ་ན་ད་ཇུ་ཝིཤ་གི་ཁོ་ད་པ་ལི་སི་ཊིན་མང་པོ་བསད་གོ་རོ་ཡ། གྷ་ཟ་དེ་ཚོ་ད་རྩ་མེད་བཏང་རོ་བ་ད། ད་ཇུ་ཝིཤ་ལས་ཁ་ཡོད་མ་རེད་དེ་ནས་ཇུ་ཝིཤ་གཅིག་པོ་ཡག་པོ་རེད་ཟེར་ལ་ཇུ་ཝིཤ་གི་མི་བསད་གི་འདུག་ཡ། སྤུ་གུ་སྟོབས་ན་དེ་ཁོ་ཚོ་གྷ་ཟ་ད་རྩ་མེད་བཏང་ཚར་ད། པ་ལི་སི་ཐན་ད་རྩ་མེད་བཏང་ཚར་ད། ད་དེ་ག་ས་ཕ་ཡི་བསད་གོ་རོ་བསད་ཡིན་དུས་ཁྱེད་རང་ཚོ་གིས་བསད་གི་འདུག་ད་ལབ་ཡས་བྱས་སོང་ན་རོ་བ། ད་རྦད་དེ་ཁོ་རང་ཁ་བརྡ་ཐོན་ངེས་རེད་ཟེར་ལབ་གོ་ར་ད། ཕ་ཆུ་དེ་མི་རོ། ཕ་ཆུ་དེ་སྤུ་གུ་རོ། ཡིན་ཅེ་པ་ལི་སི་ཐན་འདི་ཚོ་ཏག་ཏག་བཟོས་སོང་། ཁོང་ཚོ་སུམ་ཚ་ཚ་འདྲ་བོ་བཟོས་ཚར་ད། ད་ངས་བྱེད་མཁན་མེད་རྒྱུ་བཟོས་ཚར་ད། རྦད་དེ་མི་ཐོག་ནས་མི་ཐོག་ལངས་ཡ་མེད་རྒྱུ་འདྲ་བོ་རྦད་དེ་བོམ་བརྒྱབ་བྱས་དེ་འདྲ་བསད་ཚར་ད། ད་ཇུ་ཝིཤ་ལ་གཅིག་ལ་ཁ་འགྲོ་སོང་ན་རོ། ད་དེ་ཨ་རི་གི་ད་པོ་ལི་ཊི་ཤན་དེ་ཚོ་ད་ཚང་མ་ད་སྒང་ནས་བ་བ་དོ་རོ། ད་རྦད་དེ་ཁོ་རང་ཇུ་ཝིཤ་གི་ཇུ་ཤར་ད། ཧ་ལི་ཝུཌ་ནས་མི་འདི་རྦད་དེ་ཝ་ཤིང་ཊོན་ཌི་སི་ནས་རོ། ཇུ་ཝིཤ་གི་འདི་བི་ཛི་ནེ་སི་འཛམ་བུ་གླིང་གི་བི་ཛི་ནེ་སི་ཡང་ཡིན་རོ། ཇུ་ཝིཤ་གི་འདི་འདྲ་ཇུ་ཤར་ད། མི་འབོར་དཔེ་ཉུང་ཉུང་ད། མི་འབོར་ཉུང་ཉུང་ཞེ་པོ་ད། ཇུ་ཝིཤ་གི་མི་འབོར་ཅིག་ཡོད་རོ། ཡིན་ནའི་ད་ནིའུ་ཡོག་སོར་ཅིག་ན་རོ། ཇུ་ཝིཤ་ཧ་ལི་ཌེ་ལ་ད་ཧ་ལམ་དཀོན་མཆོག་གསུམ་རྦད་དེ་སི་ཊོར་ཡག་རི་ཡག་རྫས་རྦད་དེ་ཚང་མ་སྒོ་རྒྱབ་རྒྱུ་ཁག་གི་རེད་ད། ཏོག་ཙམ་ཁོང་ཚོ་དེ་བྱས་ད། ཁོ་རང་ཚོ་གི་ཉེ་ལ་སོ། འདི་ག་ཧི་ཊ་ལར་གི་རྩ་མེད་བཏང་ཡོད་དུས་ད་སློབ་སྦྱོང་སྤྲད་དགོས་འདུག་སྤུ་གུ་དེ་ཚོ་ལ། སློབ་སྦྱོང་སྤྲད་དགོས་འདུག་སློབ་སྦྱོང་སྤྲད་སྟངས་ནང་ནས་རུ་བ་མི་རིགས་ཀྱི་ཞེན་ཁོག་དེ་ཤུགས་ཆེན་པོ་ཞེ་པོ་ཅིག་བླུགས་ཡོད་རེད་ད། ང་ཚོ་བོད་པ་དེ་ནང་པའི་ཆོས་ཡིན་ལབ་རུ་བ་འཐོར་ཏེ་ཚང་མ་སོ་སོ་གི་མི་རིགས་དེ་བརྗེད། ནང་པའི་ཆོས་ཞེ་པོ་ཅིག་ཡོད་མདོག་མདོག་བྱས། ཀམ་པེ་ཤན་ཀམ་པེ་ཤན་ལབ། དབྱིན་ཇི་རྐུབ་ལ་འགྲོ་དབྱིན་ཇི་ཡིན་མདོག་མདོག་བྱས། སོ་སོ་གི་སྤྱི་ཚོགས་དེ་ཡ་མེད་བཏང་། རྦད་དེ་ཡ་མེད་བཏང་སྟེ་ཡུ་ནི་ཝར་སལ་ཆགས་བསྡད་ཡོད་ད། ལ་ཅི་ཡོད་ར། ཀམ་པེ་ཤན་ཀམ་པེ་ཤན་མི་རིགས་གང་ས་གཡུག་ཚར་ད། བོད་སྐད་ཡག་པོ་ད། སྐད་འདི་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། མི་རིགས་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། སློབ་གྲྭ་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། དགོན་པ་བདག་པོ། དགོན་པ་ད་རྩ་མེད་འགྲོ་འགྲོ་བྱེད་ཀྱི་ཡོད་ད། ལོ་20་རྗེས་ལ་ག་རེ་ཆགས་ཀྱི་རེད། ང་ཚོས་དེ། འདིའི་ཐོག་ལ་ང་ཚོ་ཞིབ་འཇུག་ཡག་པོ་མ་བྱས་པ་ཞིག་ན་རོ་འགྲིག་གི་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་ད། ལི་ཌར་གྱི་འགྲིག་གི་མེད་པ་དེ་གསལ་པོ་རེད། པོ་ལི་ཊི་ཀལ་ལི་ཌར་དེ་ཚོ་གི། ད་ཚང་མ་སྡུག་ཅག་རེད་ཟེར་ལབ་དགོས་མ་རེད་ད། ཨ་ནི་གྲྭ་ཚང་ཁག་ཏུ་བ་ཡིན་ནི་རེད་བ། ད་དེང་སང་འདི་གྲོས་ཚོགས་ནང་ལ་ད། ལྷ་རམས་པ་རེད་ལབ་ངེས་ད། ལྷ་རམས་པ་ལབ་ཡོང་དུས་རེད་བ། འདི་དཀོན་མཆོག་གསུམ་ཌིག་རི་འདི་ད་ག་བ་ག་རེད་མི་འདུག་ད་ཡི། ལྷ་རམས་པ་ལ་ཡི་ལྷ་རམས་པ་ས་ལྷ་རམས་པ་ས། འོ་དེ་ཌིག་རི་དེ་ལས་སླ་པོ་རེད་མི་འདུག་ད། ཌིག་རི་དཔེ་མཐོ་པོ་རེད་འདུག་ད། ད་ཌིག་རི་མཐོ་པོ་དེ་འདྲ་ཡོད་མཁན་ཅིག་གི་རེད་བ། སྐད་ཆ་ཐེབས་ཆག་དེ་འདྲ་བཤད་ཡོང་དུས་རེད་བ། ད་དོགས་པ་ཟ་གི་འདུག་ཡ། ཨ་ནི་ངས་དེ་ཁ་ཤས་ལ་དེ་དགེ་བཤེས་མང་པོ་ཅིག་ཡོད་རེད་ད། དེ་ག་ས་འདི་སྔོན་ལ་མང་པོ་བྲིས་ཚར་ད། བྲིས་ཡིན་པ། རྦད་དེ་ཡིག་ཚད་བཏང་སྟངས་དེ་འདི་ག་ས་ཀོ་པི་བྱས་དེ་འདྲ་ཡོད་རེད་པས་ཟེར་ལ་བྲིས་ཡིན་པ། ང་ཚོ་སློབ་གྲྭ་དུ་ཀོ་པི་བྱེད་ཀྱི་ཡོད་པ། ཀོ་པི་བྱས་ནས་ལྷ་རམས་པ་འགྲོ་ཡ་དེ་འདྲ་ཡོད་རེད་པས། རྩ་བ་ཉིད་ནས་ཡོད་མ་རེད་ཟེར། དངོས་གནས་ཁོ་རང་རྦད་དེ་ངག་ཐོག་ཁོ་རང་ནས་སྐྱོ་བོ་རེད། མ་གཞི་ད་ག་པ་ག་རྦད་དེ་ལྷ་རམས་པ་ལ་ཡོད་དུས་ད་ག་པ་ག་ཡོད་མ་རེད་ད། གནད་འགག་ཆེན་པོ་ཞིག་རེད། ཁོ་ཚོ་དེ་རྦད་དེ་ཀོ་པི་བྱེད་ཡ་འདྲ་པོ་ད་དེ་དཔེ་ལྟ་ཡ་འདྲ་པོ་དེ་འདི་འདྲ་ཡོད་མ་རེད་ལ་སོ། ཁྱོན་ནས་སོ་སོ་རང་གི་འཇོན་འགྲོ་ཡ་རེད། མ་གཞི་དེ་འདྲ་ཡོད་མ་རེད་ད་ས། ད་དེ་འདྲའི་གི་གནས་ཚད་མཐོ་པོ་ཡོང་མཁན་དེ་ཚོ་གིས་ཨ་ནི་གྲོས་ཚོགས་ནང་ལ་སྐད་ཆ་ཐེབས་ཆག་དེ་འདྲ་བཤད་ཡོང་དུས་ག་རེ་ཡིན་ན་བསམ་གི་འདུག་ཁོ་ཚོ་སློབ་སྦྱོང་མེད་རྒྱུ་ནི་རེད་མི་འདུག་བསམ་ཤེས་མེད་རྒྱུ་ནི་རེད་མི་འདུག་ད་དེ་འདྲའི་བསམ་བློ་བཏང་ད་ག་འདྲ་ཆགས་རེད། བསམ་བློ་བཏང་ཡོང་དུས་རེད་བ། བདག་འཛིན་ལས་དེ་རེད་འདུག་བ་ད། སོ་སོ་གི་ཡིག་ཐོག་ཐོག་ནས་ཡག་པོ་ཡོད་རྒྱུ་བྱས། སོ་སོ་གི་པྲེག་ཊི་ཀལ་ཡོད་མ་རེད་བ། ཉམས་ལེན་སློབ་སྦྱོང་བྱས་ཡོད་རེད་ད། སློབ་སྦྱོང་བྱས་ཡོད་རེད། ཚང་མ་ཤེས་ཀྱི་ཡོད་རེད་ད། དེ་གྷ་ལཱ་སི་དེ་ཡོད་རེད། ཐ་ལི་དེ་ཡོད་རེད། བད་ཁོ་རང་ཐུར་མ་དེ་ཡོད་རེད། བད་ག་རེ་ཟ། གྲི་དེ་ཡོད་རེད་ཟེར་ལ་དེ་ཚང་མ་སྦྱངས་ཡོད་རེད་ད། ཚང་མ་སྦྱངས་ཡོད་རེད་བ། ད་དེ་ནོ་ལེཇ་གཅིག་པུ་འགྲིག་མི་འདུག་བ། ནོ་ལེཇ་གཅིག་པོ་ད་འདི་ཨིན་ཕོར་མེ་ཤན་རེད། ད་ཨིན་ཕོར་མེ་ཤན་གཅིག་པོ་ཁྱེར་ནས་ཌེ་ཊ་གཅིག་པོ་བླུགས་རེད་ད། ཌེ་ཊ་མི་འདུག་ད་ཀེམ་ར་ཡིན་ནའི་ཀེམ་ར་གི་SD ཀར་འདུག་བ། པར་རྒྱག་རེད་ད་ཁྱེད་རང་པར། པར་རྒྱག་ནས་SD ཀར་ནང་བླུགས་ཡོད་རེད་བ། SD ཀར་འདི་ཁྱེད་རང་བྷི་རེན་ནང་བཞིན་རེད། བྷི་རེན་ནང་བླུགས་ཤར་ད། ཡིན་ནའི་དེ་SD ཀར་པར་རྒྱག་ནས་འགྲིག་གི་མི་འདུག་བ་ཡ། པར་རྒྱག་བྱས་ཀམ་པུ་ཊར་ནང་བླུགས་དགོས་འདུག་བ། ཀམ་པུ་ཊར་ནང་བླུགས་བྱས་རེད་བ། ཨེ་ཌི་ཊིང་བྱེད་དགོས་འདུག་བ། ཨེ་ཌི་ཊིང་བྱས་པ་ཙམ་གྱིས་འགྲིག་གི་མི་འདུག་བ། ཡང་པར་ཡང་ཁོ་པྲོ་ཕེ་ཤ་ནལ་འདྲ་བོ་ཅིག་ཡིན་ན། ཡང་རྦད་དེ་ཁོ་རང་པར་ཨེ་ཌི་ཊིང་བྱས། ཨེ་ཌི་ཊིང་བྱས་ནང་ནས་འདི་ནང་ནས་ཡག་ཤོས་དེ་པར་500་600་རྒྱག་གི་རེད། པྲོ་ཕེ་ཤ་ནལ་ལའིན་ལ་འགྲོ་བ། བུ་མོ་གཅིག་མོ་ཌེལ་གཅིག་ལ་པར་རྒྱག་ཡ་ཡིན་ན་ཉིན་གང་རྒྱག་གི་རེད་ད། པར་གཅིག་དོན་དག་ལ། དགོས་ཡ་དེ་པར་གཅིག་གཉིས་མ་ཞིག་དགོས་མ་རེད། ཉིན་གང་རྒྱག་གི་རེད་ཉིན་གང་། ཞོགས་ཀས་ནས་དགོང་དག་བར་དུ་རྒྱག་གི་རེད། ད་འདི་ནང་ནས་དཔེ་ད་མ་ན་ནས་སྤུ་ཐོན་པ་ན་ཞིག་ཡག་ཤོས་རྐང་གཉིས། རྐང་གཉིས་གཅིག་པོ་མེག་ཟིན་ནང་བླུགས་དགོས་རེད་ད། གཞན་པ་འདི་ཚོ་རུ་བ་ཁྲག་ཁྲག་ཡོད་རེད་ད། ད་མེག་ཨབ་བྱུག་བྱུག་མཁན་བཞག་གི་རེད། དཔེ་ཁོ་ར་ཀེམ་ར་མེན་ལོ་ཚང་མ་ལའིཊ་ནིང་ཚང་མ་ཡོད་རེད། ཁ་ལག་དེ་ག་ས་ཁ་ལག་བཞག་གི་རེད། ཇ་བཞག་གི་རེད། ཀོ་ཧྥི་བཞག་གི་རེད། ཚང་མ་ལ་པེ་ཤ་སྤྲད་དགོས་རེད་བ། ཉིན་གང་དཔེ་ད་མེག་ཨབ་བྱེད་མཁན་དེ་ཚོ་ཉིན་གང་ཨ་ནི་དེ་ག་ས་ཝར་ཌི་རོབ་དུག་ལོག་བྱེད་མཁན་ཚང་མ་ལོགས་ཀ་ཡོད་རེད། ལ་ས་པར་གཉིས་པར་གཅིག་དང་གཉིས་མ་ཞིག་གདམ་གི་མ་རེད་ད། དེ་ནང་བཞིན་རེད་བ། ད་པར་རྒྱག་པ་ཞུགས་ལ་ད་གཉིས་མ་ཞིག་དང་ཉིན་གང་རྒྱག་སོ་བ། དེ་ནང་བཞིན་སློབ་སྦྱོང་ཡོད་རེད། སློབ་སྦྱོང་བྱས་ཡོད་རེད་རོ་དགོན་པ་ནང་ལ། ཡིན་ནའི་ལག་ལེན་བསྟར་དགོས་རེད་བ། ལག་ལེན་བསྟར་ཡོད་མ་རེད་ད་ཇོ་ལགས་དེ་ཚོ། ལག་ལེན་ནང་ལ་བཀྲ་ཤིས་བདེ་ལེགས་རེད་ད། ཨིན་ཕོར་མེ་ཤན་ཡོད་རེད་དེ་ལག་ལེན་བསྟར་ཤེས་དགོས་མ་རེད་ད། གྲོས་ཚོགས་ནང་ལ་ཨ་ནི་ད་ལྷ་རམས་པ་ཡིན་ནའི་ག་རེ་ཧང་སང་ཡ་མི་འདུག་བ། དེ་འདྲའི་ད་དབྱིན་ཇིའི་ནང་ལ་རྫག་ཏོ་ཡོད་རེད་ད་འོ། དབྱིན་ཇིའི་ནང་ལ་རུ་བ་དེང་སང་། ངས་ཁྱེད་རང་ཚོ་བོད་པ་འདི་ཚོ་ཁ་ཤས་ཐོམ་སང་སང་བྱུང་ན་མ་ཤེས། ང་ཚོ་བོད་པ་མ་ཤེས་མེད་བསམ་གི་ཡོད་ས་རེད། བོད་པ་སྐུ་མཁྱེན་ལབ་གི་ཡོད། དབྱིན་ཇིའི་དཔེ་ད་ནང་པའི་ཆོས་ལ་རུ་བ། མཁས་པ་མང་པོ་ཞེ་པོ་ཅིག་ཡོད་རེད་ད། དེབ་ཀློག་རྒྱུ་ནང་བཞིན་ཧང་སང་ཡག་པོ་དེ་འདྲ་ཡོད་རེད། འགྲེལ་བཤད་ཡག་པོ་རྒྱབ་ཐུབ་ཀྱི་རེད། སྤུས་དག་པོ་ཞེ་པོ་རྒྱབ་ཐུབ་མཁན་དེ་འདྲ་ཡོད་རེད། ང་ཚོ་བོད་པ་གཅིག་པོ་མ་རེད་ད་འོ་ཡི། དེ་ཐོམ་སང་མ་ཤེས་འོ་ཡི། དཔེ་ཁྲོན་པ་ནང་གི་སྦལ་པ་ནང་བཞིན་མ་བཟོ་ཨ། མ་བྱེད་ཨ། དབྱིན་ཇིའི་ནང་ལ་ཁྲག་སྒྲ་དེ་འདྲ་ཡོད་རེད་ད་འོ་ཡི། སྟོང་ཕྲག་མང་པོ་ཡོད་རེད་ད། ང་ཚོ་བོད་པ་ལ་འདི་བྱེད་ཡ་བྱེད་རོགས། ཁོ་ཚོ་ཉམས་ལེན་གྱི་བྱེད་མཁན་འདུག་མི་འདུག་ལ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ད། ཉམས་ལེན་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཨ། ཉམས་ལེན་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ང་ཚོ་ཉམས་ལེན་པ་བྱེད་མཁན་རེད་བ། ང་ཚོ་ཆོས་དེ་དངོས་གནས་ཁོ་ར་དཔེ་དེ་སྙིང་ལ་བཞག་ནས་འགྲོ་མཁན་གྲངས་རེད་བ། ང་ཚོ་དེ་ཀླད་པ་གཅིག་པོ་ལ་འཁྱེར་འགྲོ་མཁན་གྲངས་མ་རེད་བ། ཉམས་ལེན་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་འོ་དེ་ལྟ་ཡ་ད། ད་དེ་གྲོས་ཚོགས་ནང་ལ་ཡོད་མཁན་དེ་ཚོ་100%་ཉམས་ལེན་བྱེད་མཁན་དེ་ལྟར་རེད་མི་འདུག་དཔེ་བསམ་བློ་ནོ་ལེཇ་ཡོད་པ་ཅིག་ལ་རེད་བ། ཝིས་ཌམ་ཡོད་མ་རེད་ད། ངས་འདི་སྐད་ཆ་བཤད་སོང་ན་མི་རིགས་ལ་ཕན་ཐོགས་ཀྱི་འདུག་ཐོགས་ཀྱི་མི་འདུག་ལབ་ཡ་དེ་སྐད་ཆ་འདི་བཤད་ཐུབ་ཀྱི་མི་འདུག་བ། སྤེན་པ་ཚེ་རིང་ཁོ་རང་འདིར་བྱས། སྤེན་པ་ཚེ་རིང་གང་དེ་ཨ་ནི་ཧམ་པ་བཤད་ཀྱི་འདུག་བ། དེ་ཚོ་ལ་ངོ་ཚ་ཡ་གཅིག་མི་འདུག་ད་ལྷ་རམས་པ་ལ་བྲིས་དུས་ཌིག་རི་དཔེ་མཐོ་པོ་རེད་འདུག་ཡ། ཁོང་ཚོ་གསུམ་ཨ། ཌིག་རི་དཔེ་མཐོ་པོ་རེད་ཤག་ཁོང་ཚོ། I'm shocked མི་འདུག་ད་ལྟ་ང་ཧང་ནང་པོ་སང་གི་འདུག་དངོས་གནས་ཁོ་རང་དེ་ཁོང་ཚོ་ལྷ་རམས་པ་ལ་ད་ག་བ་ག་མ་རེད་ས། ཁོང་ཚོ་ཡིག་ཚད་བཏང་པའི་སྐབས་ལ་དཔེ་མ་སྲིད་དཀའ་ངལ་ཡོད་ས། དཔེ་ད་སྔགས་ཐོག་ནས་ཡིན་ན་རེད། གང་ཅིའི་ཐོག་ལ་ནས་མང་པོ་ཞེ་པོ་ཅིག་སྦྱང་དགོས་རེད། མ་གཞི་ད་ག་བ་ག་འགྲོ་ཡ་ཡོད་མ་རེད་ད་ས། དེ་འདྲ་ཡིན་ན་ཨ་ནི་ཞབས་ཏོག་ག་རེ་ཆགས་རེད་ད་ཕ་གི་གྲོས་ཚོགས་ནང་ལ། སྐད་ཆ་བཤད་སྟངས་དང་དེ་ཚོ་རྦད་དེ་མི་རིགས་ལ་ཕན་ཐོགས་ཡ་ཡིག་དང་འགྲོ་བ་རིགས་དྲུག་ཕན་ཐོགས་ཡ་ཡིག་སྐད་ཆ་མི་འདུག་ཨ། འདི་ཕྱིན་ནས་ད་དེང་སང་དོགས་པ་ཟ་གི་འདུག་ཨ་ཡ། ད་འདི་ངས་བོད་པ་དེ་ཚོ་ལབ་གི་ཡོད་ད། གྲྭ་པ་དེ་ཚོ་ལྟ་མཁན་ཡོད་ན་ཁྱེད་རང་ཚོ་ལབ་གི་ཡོད་ད། དཀོན་མཆོག་གསུམ་ད་མནའ་སྐྱེལ་གི་འདུག་ཨ་ཡིན། དབྱིན་ཇི་ཁྲག་ཁྲག་དེ་འདྲ་ཡོད་ད། ང་ཚོ་ལ་དགོས་ཡ་འདི་ཏག་ཏག་སངས་རྒྱས་ཀྱི་སྐད་ཆ་ཕར་གཡུག་ཤོག་གཏིང་ཟབ་པོ་སུ་འགྲོ་གི་རེད། གྲྭ་པ་དེ་ཚོ་འགྲོ་གི་ཡོད། ཁྱེད་རང་ཚོ་གཏིང་ཟབ་པོ། རྐང་ཁ་ཤས་མ་ཞིག་མེད་པ་འགྲོ་ངེས། ཁྱེད་རང་ཚོ་འདི་ཁྲིམས་གཅིག་འཁྱེར་ཡ་ཅིག་ཡོད་དོ། 125་རེད། 220་ག་ཚོད་ཅིག་ཁྲིམས་གཅིག་ཡོད་རེད། འདི་འཁྱེར་རོགས་བྱེད་ཀྱི་མ་རེད། དེ་ཡིན་དུས་ཉམས་ལེན་པ་དེ་ཚོ་ལ་ང་ཚོ་དངོས་གནས་ཁོ་རང་རྒྱབ་སྐྱོར་བྱེད་དགོས་འདུག་ཉམས་ལེན་པ་དངོས་གནས་ཉམས་ལེན་བྱེད་མཁན་དེ་ཚོ་ལ་རེད་བ། ཆོས་ད་ཚང་མ་ཤེས་ཀྱི་ཡོད་རེད། ད་ང་ཡིན་ནའི་འདི་ག་ས་འདི་མི་མང་པོ་འདི་མི་སྐྱ་ལ་བཤད་ཡ་གི་རེད་བ། ང་ཡང་དཔག་ཚོད་ཡོད། ང་རང་དཔག་ཚོད་ཡོད། ལག་ལེན་བསྟར་གི་ཡོད་ང་། ད་སངས་རྒྱས་འདི་འདྲ་དེ་མེད་དེ་མི་འདྲ། ཡིན་ནའི་ངའི་སྐད་ཆ་འདི་ག་རེ་ཟེར་ན་རོ་མི་རིགས་ལ་ཕན་ཐོགས། ཌིག་རི་འདི་ཆེན་པོ་འཁྱེར་བ་ཨ་ནི་མི་རིགས་ལ་ཕན་མ་ཐོགས་ན། ཨ་ནི་ཕྱོགས་ཞེན་བྱས། སྤེན་པ་ཚེ་རིང་དང་བློ་བཟང་སེང་གེ་ལབ་ནས་འགྲོ་བསྡད་པར་བྱས་ན་རོ། གྲྭ་ཆས་གོན་ནས་ཕན་ཐོགས་ཡོད་མ་རེད་ད། ཆོས་བྱས་ནས་ག་རེ་བྱེད་འོར་ད། ཆོས་མ་རེད་དེ། ཁྱེད་རང་གིས་རུབ་རུབ་བཟོ་ཡ་ཚབ་ལ་རོ། ཆོས་རུབ་རུབ་བཟོ་ཐུབ་གོ་རོ། ཆོས་པ་གིས་རུབ་རུབ་བཟོ་ཐུབ་གོ་རེད། རྒྱལ་བ་རིན་པོ་ཆེ་ཁོང་གིས་གསུངས་འདུག་ཆབ་སྲིད་དེ་ང་ཚོ་ཞེ་དྲག་གི་བྱུང་ཡོད་མ་རེད་ད། ཀོ་ཐག་མང་པོ་གློད་ཚར་ད། ཆོས་ཀྱིས་ང་ཚོ་ཚང་མ་རུབ་རུབ་བཟོ་ཐུབ་རེད་ཟེར་ལབ་དེ་ད་གཞི་ནས་འགོ་ཚུགས་འདུག་དངོས་གནས་རེད་འདུག་ཆོས་དེ་བཤད་ཡོང་དུས་རུ་བ། ཆོས་སེམས་དེ་བཤད་ཡོང་དགོས་ད། ང་ལས་གཞན་རྩ་ཆེན་པོ་རེད་ཟེར་ནས་ཀུན་སློང་དེ་འཁྱེར་བྱས་རུ་བ། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡོང་དུས་རུ་བ། དེ་འཁྲུག་པ་འགྲོ་ཡ་ཁོ་རང་ཡོད་མ་རེད། དེ་ག་ས། དེ་ག་ས། ཅིག་གཉིས་ཆ་བག་ཤ་དེ་ཡ་ཅིག་བ། ཌི་བི་ཞན་ཆགས་ཡ་ཁོ་རང་ཡོད་མ་རེད། ག་ཅི་ན་ཆོས་ཀྱི་སེམས་དེ་ཡོད་རུ་བ། ཨ་ཙི་ཚང་མ་གལ་ཆེན་པོ་རེད། ང་ཚོ་ཚང་མ་གཅིག་པ་ཡིན་ད། སོ་སོ་ལས་གལ་ཆེན་པོ་དེ་ཕ་ཆོས་ཡིན་ད་ཟེར་ལབ་བྱས་བསམ་བློ་དེ་བཏང་ཡོང་དུས་རུ་བ་འཁྲུག་པ་ཤོར་ཡ་ཁོ་རང་མི་འདུག་བ། བདག་འཛིན་འདི་སྤང་དགོས་རེད་བ་ད། དེ་ཡིན་དུས་ཆོས་འདི་དཔེ་གནད་འགག་ཆེན་པོ་རེད་ཤག་ད་ང་རང་ཚོ་མི་རིགས་འདི་ནང་ལ་རེད་བ། ཆོས་བྱེད་མཁན་ང་ཚོ་མི་རིགས་འདི་གི་བདག་པོ་རྒྱབ་བསྡད་རེད་ད། ད་དབྱིན་ཇི་ལ་དབྱིན་ཇི་ད་ཕྱི་རྒྱལ་ཁག་ལ་ཡོང་དབྱིན་ཇི་ཡིན་མདོག་མདོག་བྱེད། དབྱིན་ཇི་ཡིན་མདོག་མདོག་བྱེད། ད་འདི་ག་ས། བར་ཐི་ཌེ་སྐབས་ལ་ཡིན་ན་ང་ཚོའི་ཆོས་པ་འདི་ཚོ་རྒྱལ་བ་རིན་པོ་ཆེ་གིས་མང་པོ་གསུངས་ཚར་ད། ད་ཡན་ལག་ཅིག་ཡིན་ན་ང་ཚོ་སྤར་ཡ་རེད་ད། ཕུ་བརྒྱབ་ནས་བསད་ཡ་མ་རེད་ད། ད་བར་ཐི་ཌེ་དོ་བ་རྦད་དེ་ཡན་ལག་ཕུ་རྦད་དེ་ཕུ་བརྒྱབ། གང་ཟག་འདི་མེད་པ་བཟོས་བཞག་འདུག་ང་ནི་ང་རང་གི་བུ་ལ་རོ་བར་ཐི་ཌེ་ཁྱོན་ནས་བཏང་མེད། བར་ཐི་ཌེ་བཏང་སོང་ནས་རོ་དེ་འདྲའི་ཤུགས་ཆེན་པོ་ག་གོ་བྱེད་ཀྱི་མེད། ཞེ་སྡང་ཚ་པོ་མི་དེ་ཚོ་སྐད་བཏང་ཞེ་པོ་ཅིག་བྱེད་ཡ་ཅིག་ཡོད་བ། མཚམས་མཚམས་ཡང་སྐྱེ་དམན་མཉམ་དུ་མཐུན་དགོས་འདུག་བ་ཡ། ད་ཚང་མ་བྱེད་ཡོང་དུས་སོ་སོ་གིས་མ་བྱས་ན་འགྲིག་གི་མེད་པའི་བཟོ་ཞིག་འདུག་བ། དེ་འདྲའི་བྱས་རེད་མ་གཞི་རྐང་བཙུགས་ནས་རྦད་དེ་གྲ་རྒྱས་པོ་ཞེ་པོ་བྱས་དེ་འདྲ་ཁྱོན་ནས་བྱས་མེད། ག་ཅི་ཟེར་ན་རྒྱལ་བ་རིན་པོ་ཆེ་བཀའ་ཉན་གི་ཡོད། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་གི་ཡོད། ག་དུས་ནས་ཅིག་བསམ་བློ་གསར་པ་འཁྱེར་བྱས་སླེབས་ཀྱི་ཡོད། ད་གསར་གཏོད་བྱས་བྱས་མི་འདི་ད་གསར་པ་ཅིག་གིས་སྤྱི་ཚོགས་ནང་ལ་སྤུན་ཟླ་ག་རེ་བྱེད་དགོས་འདུག་གསར་པ་ག་འདྲ་བྱེད་དགོས་འདུག་སྤྱི་ཚོགས་ལ་ཕན་ཐོགས་ཡ་གསར་གཏོད་ག་རེ་བྱེད་དགོས་འདུག་ལབ་དེ་བསམ་བློ་འདི་བཏང་བསྡད་དགོས་ཡོད། ད་ད་ལྟ་བར་དུ་སྤྱི་ཚོགས་ནང་ལ་ད་དཔེ་ཞབས་ཕྱི་མང་པོ་ཞུས་ཚར། ད་ང་འདི་ཆོས་ཀྱི་སེམས་འདི་གི་ཞབས་ཕྱི་ཞུ་དགོས་པ་རེད་ད། འདི་འགོ་ཚུགས་པ་ཕྱིན་མ་ཤེས། It's really really important. ང་འདི་སེམས་ཤུགས་ཆག་དྲགས་ནས་ད་ང་རྦད་དེ་ཡོན་ཏན་ཞེ་པོ་ཅིག་ཡོད་དེ་འདི་སྐད་ཆ་འདི་མ་རེད་ད། ཆོས་ཀྱི་སེམས་འདི་འཁྱེར་བྱས་རུ་བ་སྤྱི་པ་ལ་ཞབས་ཕྱི་ཞུ་བསྡད་ཡོད། ཨ་ཙི་དཀོན་མཆོག་གསུམ། བོད་མི་རིགས་འདི་དཔེ་རྩ་ཆེན་པོ་རེད་ཤག་ལབ་ཞུ་བ། བོད་མི་རིགས་འདི་གི་ནང་པའི་ཆོས་བདག་པོ་རྒྱག་མཁན་འདི་བོད་མི་རིགས་རེད་འདུག་བ་ལབ་ཞུ་བ། ད་བོད་མི་རིགས་འདི་དཀོན་མཆོག་བརླག་སོང་ན་ནི་དཔེ་ས་ས་རེད་ལབ་ཞུ་རོ། འཛམ་བུ་གླིང་ལ་གྱོང་རག་ས་རེད། བོད་གཅིག་པོ་ལ་གྱོང་མ་རེད་ད། འཛམ་བུ་གླིང་ལ་གྱོང་རག་ས་རེད་བསམ་གི་འདུག་ང་བསམ་བློ་འདི་འདྲ་འཁོར་གི་འདུག་དེ་ཡིན་དུས་འདི་ག་ས་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་བསྡད་ད་ག་རེ་ནས་ཅིག་བསམ་བློ་ཅིག་བསམ་ཚུལ་དེ་བཤད་བསྡད་ཅིག་ཡོད་རོ། བོད་མི་རིགས་འདི་རྩ་ཆེན་པོ་རེད་ཤག་དངོས་གནས་ཁོ་རང་ནང་པའི་ཆོས་བྱེད་མཁན་མི་རིགས་འདི་རེད་ཤག་དཔེ་མ་སྲིད་མི་ཡག་པོ་ནི་སྤུས་དག་པོ་ཞེ་པོ་དེ་འདྲ་ཡོད་རེད་ད། ཚང་མ་སྡུག་ཅག་མ་རེད་བ། ཡག་པོ་ལ་ནི་དཀོན་མཆོག་གསུམ་དཔེ་ཁོ་རང་རི་ཕའིན་བྱས་བྱས་མི་འདི། ཀོ་ལི་ཊི་ནང་ནི་ཀོ་ལི་ཊི་ཡག་ཤོས་དེ་ཡོད་རེད་ད། འཛམ་བུ་གླིང་ལ་མེད་རྒྱུ་ཅིག་ཡོད་རེད་ད་ང་ཚོ་ལ། ད་འདི་ནང་བཞིན་ང་ཚོ་ཆགས་ཡ་དེ་དཔེ་གལ་ཆེན་པོ་རེད་བ། མི་ཡག་པོ་ཆགས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་རེད་བ། ལས་འགན་གསུམ་དང་དོ་སྣང་བདུན་ལབ་ཅིག་ཡོད་རེད། འོ་དེ་ཡག་པོ་ཉན་ཤོག་ཁྱེད་རང་ཚོ། ལས་འགན་གསུམ་དང་དོ་སྣང་བདུན་ལབ་ཅིག་ཡོད་རེད་བ། དེ་འདྲའི་དངོས་གནས་ཁོ་རང་རིན་པོ་ཆེ་འདི་ཚོ་གིས་ཤེས་ཀྱི་མི་འདུག་བ། དགེ་བཤེས་ལགས་དཀྱུས་མ་ཅིག་རེད་ད། མི་ག་ཚོད་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་ཀྱི་འདུག་དངོས་གནས་བྱས་ན་རིན་པོ་ཆེ་མང་པོ་ཅིག་དབང་འདྲ་བོ་ཅིག་གནང་། དཀོན་མཆོག་གསུམ་དཔེ་ད་མི་འདི་ཚོས་དཔེ་ད་མགོ་སྒུར་སྒུར་འདྲ་བོ་བྱས། ཨ་ནི་པེ་ཤག་འདྲ་བོ་ཤོག་ཆག་ཞེ་པོ་ཅིག་བརྒྱབ། ལྐུགས་པ་ནང་བཞིན་འགྲོ་བསྡད་ནས་ཆོ་ཡོད་མ་རེད་ད། ད་སློབ་སྦྱོང་སུ་སྤྲད་ཀྱི་འདུག་སློབ་སྦྱོང་སུ་སྤྲད་ཀྱི་འདུག་འོ་དེ་རྐུབ་ལ་འགྲོ་ཤོག་སློབ་སྦྱོང་སྤྲད་སོང་ན་ཁྱེད་རང་ཀླད་པ་དེ་ཡར་རྒྱས་འགྲོ་གི་རེད་བ། སློབ་སྦྱོང་མ་སྤྲད་དུ་དབང་རྐྱང་རྐྱང་ཞུ། དབང་ཁོ་རང་ཞུ། དཀོན་མཆོག་སྒལ་པ་པད་སྒོ་ལེབ་དེ་མགོ་དེ་ལེབ་ལེབ་ཆགས་བར་དུ་ཞུ། ད་བཤད་ག་འགྲོ་སོང་གཅིག་བཤད་ཤོག་ལབ་དུས་ཁ་གདངས་ནས་བསྡད་དེ་གོ་ད། ཕྱུ་པ་རྫིག་པོ་གོན་འགྲོ། ཁ་བཏགས་འདྲ་བོ་འཁྱེར། ཨ་ནི་ཤོག་ཆག་འདྲ་བོ་ཕུལ། དབང་ཡིན་ད། སྔོན་མ་ཡིན་ན་རུ་བ། དབྱིན་ཇི་འདི་ཚོ་རུ་བ། འདི་བོད་པའི་སྤྱི་ཚོགས་ནང་སླེབས་ཡོང་དུས་རུ་བ། དབང་ལ་ཁྱོན་ནས་ཡོང་གི་འདུག་ཁོང་ཚོ། ཁོང་ཚོ་སྔོན་མ་ནས་ང་འདི་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་ང་དེ་དབྱིན་ཇི་མང་པོ་མཉམ་དུ་འགྲོ་ཚར་རུ་བ། དེ་ཨོལ་ཝེས་མི་འདི་ཊི་ཆིང་ཡོད་ན་རུ་བ། སེམས་ཁམས་ཀྱི་དེ་ག་ས་དེ་ཨེམ་ཊི་ནེ་སི་དང་ཨ་ནི་དེ་ག་ས་མའིན་ཌ་ཕུལ་ནེ་སི་དང་ཨ་ནི་དེ་ག་ས་མེ་ཌི་ཊེ་ཤན་དེ་ཐོག་ལ་རུ་བ་ཤུགས་ཆེན་པོ་ཞེ་པོ་ཡོང་གི་རེད། སྙིང་རྗེ་ཞེ་པོ་ཅིག་ཡོང་གི་རེད། དབང་ལབ་སོང་ན་རེད་བ། བོད་པ་རྐྱང་རྐྱང་སླེབས་བསྡད་ཀྱི་འདུག་ང་དེ་དུས་ཁྱོན་ནས་འགོ་ཚུགས་མེད། ཁྱད་མཚར་དེ་ཨིན་ཇི་སླེབས་མེད་སོང་། ཁ་ས་དགུང་ནས་ནི་ཨིན་ཇི་ཏག་ཏག་འདུག་ད་རིང་ག་ཅིག་སླེབས་མེད་ན་ལབ་ཡོད་དུས་རེད་བ། ཁོ་ཚོ་དབང་འདི་འདི་ལ་རེད་བ། ཅིག་གུས་འདུད་བྱེད་ཡ་ཅིག་ཡོད་རེད་བ། ད་དེ་ང་ཚོ་རྦད་དེ་འདི་རུ་རྨོངས་དད་རེད་འདུག་བ། ང་འདི་དེ་དབང་འདི་གལ་ཆེན་པོ་རེད། ཡང་ང་དེ་གལ་ཆེན་པོ་མ་རེད་ལབ་མེད་ད། ཡིན་ནའི་ང་ཚོ་གི་ཊི་ཆིང་འདི་ལ་དོ་སྣང་མང་བ་སྤྲད་དགོས་འདུག་བ། སེམས་ཁམས་འདི་ང་ཚོ་འགུལ་སྐྱོད་ག་འདྲས་བཏང་དགོས་འདུག་འདོད་ཆགས་ཞེ་སྡང་གཏི་མུག་འདི་ག་འདྲས་སྤང་དགོས་འདུག་སྤྱིར་སེམས་འདི་ག་འདྲས་ཡར་རྒྱས་བཏང་དགོས་འདུག་འདི་ལྟ་དགོས་དེ་དཔེ་གལ་ཆེན་པོ་རེད་ཤག་འདི་མེད་ན་དཀོན་མཆོག་གསུམ་རྦད་དེ་ཁོ་རང་ད་དབྱིན་ཇི་དེ་ཚོ་ད་ཡར་རྒྱས་ག་ཚོད་འགྲོ་འདུག་ད་དབྱིན་ཇི་དེ་ཚོ་གིས་ད་དཔེ་ནང་པའི་ཆོས་དེའི་ཐོག་ལ་རུ་འགྲེལ་བཤད་ག་འདྲ་ཡག་པོ་རྒྱབ་ཐུབ་འདུག་ཁྲག་ཁྲག་རྒྱག་གི་འདུག་ད། ཁ་ཤས་ཀྱིས་ཡང་འདི་ལབ་འདུག་ཁོ་ཚོ་ཆོས་ཡོད་མ་རེད། འདི་འདྲ་མ་ལབ་མ་ཤེས། དབྱིན་ཇི་དེ་ཚོ་ཉམས་ལེན་པ་ཡག་པོ་དེ་འདྲ་ཡོད་རེད་ད་བས། ཧང་སང་ཡག་པོ་དེ་འདྲ་ཡོད་རེད་ད། དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་ངེས། ཤ་མ་ཟ་ངེས། དངོས་གནས་ཁོ་རང་བསམ་བློ་ཡག་ཐག་ཆོད། ང་ཚོ་ཐའི་ལ་འགྲོ་ཡི་འདུག་ད། ང་ཚོ་འདི་ག་ས་བོད་པའི་གྲྭ་པ་དང་བླ་མ་དེ་ཚོ་རྦད་དེ་ལག་ཛེ་རི་རེད་འདུག་ཐའི་འདུག་བ། ཁོང་ཚོ་གི་པཱ་ལི་གི་རིག་གཞུང་དེ་རྦད་ད་ལྟ་ཡིན་ནའི་ཁོང་ཚོ་འཁྱེར་འགྲོ་གི་འདུག་བ། དུས་ཚོད་ཉུང་ཉུང་ཅིག་བྱེད་ཀྱི་རེད་དེ། ཡིན་ནའི་བྱེད་པ་དེ་སྤུས་དག་པོ་ཞེ་པོ་བྱེད་ཀྱི་འདུག་བ། རྐང་རྗེན་མ་འགྲོ། རྦད་དེ་མི་ལ་འདི་འདྲས་འདི་འདྲས་མ་ལྟ། ཁོ་རང་ཚོ་ག་རེ་སྤྲད་རྒྱུ་དེ་ད་ག་རང་ཟ་འདི། ཟླ་བ་6་ཡིན་ན་འོ་དེ་དཔེ་མ་སྲིད་ཡག་པོ་འདུག་བ། ཟླ་བ་6་བྱེད་ད་ཡིན་ནའི་སྤུས་དག་པོ་བྱེད་ད། ཡོད་མ་རེད། དཀོན་མཆོག་གསུམ། དེང་སང་དཔེ་ད་དེ་ཡུ་ཊུབ་དོ་བ་ད་ཡ། དེ་གྲྭ་པ་གྲྭ་ཆས་གོན་ཅིག་འཁྲབ་བསྡད་ཀྱི་འདུག་ཡ། ཧིན་དི་གཞས་བཏང་ཅིག་བུ་མོ་དེ་ཚོ་མཉམ་དུ། What the hell is going on? དཀོན་མཆོག་གསུམ། དུས་ཚོད་འཕྲོ་བརླག་བཏང་ག་རེ་བཏང་དགོས་ཡོད་ད། ད་གྲྭ་ཆས་གོན་བྱས་ད་ད་ལྟའི་ལའིཀ་སྤྲད་ནས་ཨ་མ་མ་མི་དེ་ཚོ་བས་ད་ལའིཀ་ཡོང་པ་ལ་ཨམ་ལ་ལའིཀ་སྤྲད་ཤོག་ལབ་ཤོག་ད་གྲྭ་ཆས་གོན་བྱས་རོ། ད་བྱས་ཆོག་མིན་ལབ་ཆོག་མ་རོ། ཡང་རང་དབང་གི་སྐད་ཆ་བཤད་ཀྱི་རོ། སྣང་བ་སྐྱིད་པོ་བྱེད་ཀྱི་ཡོད་ལབ་བྱས། སྣང་བ་སྐྱིད་པོ་བྱས་ནས་ཁྱེད་རང་སྟོན་དགོས་ཡ་མི་འདུག་གྲྭ་ཆས་གོན་དགོས་ཡ་མི་འདུག་དེ་མི་སྐྱ་གིས་བྱས་འདི་ཁྱེད་རང་ཚོ་བྱས་སོང་ན་ཆོ་ཆེ་གི་མི་འདུག་ཨ་ནི། What is the difference between you and us? གཞས་བཏང་ཡ་དེ་ཚོ་ང་ཚོ་སྒང་ལ་གཡུག་ཤིག་ད། ང་ཚོ་དཀའ་ངལ་མང་པོ་ཡོད་རོ། མཚམས་མཚམས་གཞས་ཉན་དུས་རོ་སྐྱིད་པོ་ར་ཞིག་ཡོད་རེད། ང་ཚོ་ཁྱེད་རང་ཚོ་ཀུན་ཏུ་འགྲོ་ཤིག་ད། དེ་གཞས་འཁྲབ་ནས་སྐྱིད་པོ་ཡོང་ཡ་དེ་ག་ས་ཁབ་སུ་གི་བདེ་བ་རེད་བ་ཡ། དེ་ཁྱེད་རང་ཚོ་སློབ་སྦྱོང་ཡོད་པ། ཁབ་སུ་གི་བདེ་བ་རེད་བ། ང་ཚོ་ཁབ་སུ་གི་བདེ་བ་དགོས་རེད། ང་ཚོ་ཁྱེད་རང་ཚོ་གྲྭ་ཆས་མ་ཞིག་གོན་དགོས་མ་རོ། ང་ཚོ་བྷི་རེན་ཌི་གི་དུག་ལོག་འདྲ་མ་འདྲ་གོན་དགོས་འདུག་བ། མ་གོན་ན་ཡང་མི་ཁྲལ་ནང་ལ་ཚུད་ཀྱི་མ་རེད། མ་གོན་ན་ཡང་མི་འདི་ཡང་མི་འདི་སྐྱོ་བོ་ཞེ་པོ་རེད་ཤག་འདི་སྐྱོ་བོ་ཞེ་པོ་ཅིག་རེད་ཤག་ལབ་ཀྱི་འདུག་ད་རྦད་དེ་རྫིག་པོ་བྱས་ནས་འགྲོ་བར་བྱས་ན་ཡང་རྫིག་དྲགས་ཤག་ལབ་ཅིག་ཡང་ཚོགས་གཏམ་བཏང་གི་རེད། ད་མི་སྐྱ་ང་ཚོ་འདི་ག་ས་འདི་སེམས་ཁམས་རིག་པ་འདི་ཡག་པོ་མ་སྦྱངས་པ་རྐྱེན་གྱིས་ཉོན་མོངས་དུག་གསུམ་འདི་ཐིམ་བསྡད་ཡོད་རོ། ད་གྲྭ་པ་དེ་ཚོ་ཏིས་ལོགས་ཀ་དགོས་རོ་ཡ། ཏིས་སྤུས་དག་པོ། ཁྱེད་རང་ཚོ་ཡ་རྦད་དེ་ཀོ་ལི་ཊི་ཡོད་རྒྱུ་ཡ། ང་ཡ་རྦད་དེ་ཡག་རི་ཡག་ཟེར་རྐྱང་རྐྱང་རྐུབ་ལ་འགྲོ་བར་བྱས་ན་རོ། གྲྭ་ཆས་གོན་ཁ་བྱས་རེད་མ་གཞི། འོ་ཁོང་ཚོ་ང་ཚོ་ལས་ཁོང་ཚོ་ཞེ་ན་ཚ་པོ་འདུག་བ་ལབ་དེ་ཚོར་བ་དེ་སླེབས་འདུག་ཡ། འདོད་པ་ཆེན་པོ་ཞེ་པོ་ཅིག་འདུག་བ་ལབ་ཞིག་རོ། ཚོར་བ་དེ་སླེབས་འདུག་ཡ། ང་ཚོ་ཡིན་ནའི་འདི་འདྲའི་ཁོང་ཚོ་ལས་ཀ་ཡོད་ནས་ཅེ་ག་ཅེ་ཡོད་ར། ག་རེ་ཡིན་ནའི་ང་ཚོ་ཧུར་ཐག་འབད་ཐག་བྱེད་དགོས་རོ། དེ་ཡིན་དུས་གཟབ་གཟབ་གནང་རོགས་གནང་རོ། ད་ཁ་ནས་ལབ་ཡ་ཅིག་ཡོད་རོ། ཁ་ནས་ད་མང་པོ་མཐོང་སོང་འཛམ་བུ་གླིང་ལ། ད་འཛམ་བུ་གླིང་སྐོར་ར་རྒྱག་ཡིན་ད། བོད་པའི་སྤྱི་ཚོགས་འདི་རུ་བ་ད་ལག་རྫི་རིགས་མང་དྲགས་ཤག་གྲྭ་པ་དེ་ཚོ་ལག་རྫི་རིགས་མང་དྲགས་ཤག་ད་ཁ་ཤས་ནི་སྐྱོ་སྐྱོ་ལ་ལྟ་ངན་བྱེད་མཁན་མེད་རྒྱུ་སྐྱོ་པོ་དེ་འདྲ་ཡོད་རེད། གྲྭ་པ་ཡང་ཁ་ཤས་དངོས་གནས་སྐྱོ་པོ་རེད། དང་པོ་དེ་ལ་རུ་བ་གྲྭ་པ་དེ་ཚོ་ལབ་དགོས་ད། དགོན་པ་ཁག་ཏུ་བ། ཁྱེད་རང་ཚོ་སེམས་ཁམས་དང་སེམས་ཁམས་ཞེ་པོ་ཅིག་ལབ་རུ་བ། ལུས་དེ་རྦད་དེ། ལུས་དེ་ཁྱེད་རང་ཚོ་ཐུགས་ཤོག་ཞེ་པོ་བཏང་འདུག་བ་ཡ། ཊི་བི་ནད་པ་དང་མི་འདྲ་བ་ནས་ནད་པ་འདུག་བ། དེ་བདག་པོ་ཡག་པོ་རྒྱབ་ཤོག་དེ་སྦྱང་ཤོག་ཡག་པོ། རྦད་དེ་བསམ་བློ་ཞེ་པོ་ཅིག་བཏང་རུ་བ། ལུས་གང་ཚ་ཐུགས་ཤོག་བཏང་ད། ནད་པ་རྐྱང་རྐྱང་རེད་ཤག་དེ་འདི་འདི་ཡག་པོ་བདག་པོ་རྒྱབ་ཤོག་བ། དེ་ཡག་པོ་བདག་པོ་རྒྱབ་པར་བྱས་ན་ཨ་ནི་ཁོ་ནས་ཁོ་ན་འདི་ག་ས་ཕན་གྱི་རེད། ད་ཁྱེད་རང་ཚོ་རྦད་དེ་སློབ་སྦྱོང་ཡག་པོ་སྦྱངས་དེ་གོ་སྐབས་རག་བསྡད་ཡོད་རེད་བ། ང་ཚོ་གོ་སྐབས་འདི་འདྲ་བཟང་པོ་རག་མ་སོང་། ད་གོ་སྐབས་རག་མ་སོང་ང་ཚོ། ཡང་གོ་སྐབས་རག་མ་སོང་ལབ་བྱེད་རོགས། ཨ་ནི་ཁྱོད་ཆང་ས་ཁ་ཆེན་རྒྱལ་པོའི་གཡས་རེད་མེད་རེད་ཡང་ཞུ་བཤད་ཡ་རེད། ཁོ་རང་ཚོ་ལ་རྦད་རྦད་ཡང་མཚན་ཉིད་ལྟར་སྟངས་ཡིན་རོགས་འདྲ་མ་འདྲ་བཤད་ཡོང་དགོས་རེད་ད། དེ་ཡིན་དུས་རོགས་ད་ མི་མང་ཚོ་ལབ་དགོས། ད་ཁྱེད་རང་ཚོ་ད་མེན་འདི་ང་ཚོ་མི་མང་རེད་བ། We are not a monk. We are not a nun. ང་ཚོ་མང་དང་ནན་མ་རེད། ང་ཚོ་རེད་བ། སྤུ་གུ་གསོ་དགོས་རེད། ང་ཚོ་དངོས་གནས་ཁོ་རང་སྤུ་གུ་ཌོག་ཊར་བཟོ་དགོས་རེད། ལོ་ཡར་བཟོ་དགོས་རེད། ཨིན་ཇི་ནི་ཡར་བཟོ་དགོས་རེད། དེ་ག་ས་ལི་ཌར་བཟོ་དགོས་རེད། ང་ཚོ་ལས་འགན་ད་ང་ཚོ་ལ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད་ད་ང་ཚོ་ལ། དེ་ནི་ང་ཚོ་དཀའ་ངལ་དེ་འདྲ་ཡོད་ཅིག་ཡོད་དུས་རེད་བ། ང་ཚོ་སྤྱི་མཐུན་ཚོགས་པ་ལ་འདི་རེད་བ་ཚགས་ཚུད་པོ་མེད་པར་བྱས་ན་རེད་བ། ང་ཚོ་གི་དཀའ་ངལ་ང་ཚོ་གི་རེད་བ། འདི་དཀའ་ངལ་དེ་སེལ་ཐུབ་ཀྱི་མ་རེད། དེ་ཡིན་དུས་སྤྱི་མཐུན་ཚོགས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ད། དེ་བྱས་སྔོན་མ་ནས་སྐད་རྒྱག་གི་འདུག་བ། འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ཟེར་ཅིག་སྐད་རྒྱག་གི་འདུག་བ། ལྷག་བསམ་ཁྱེད་ཚོ་ད་ང་ཆོ་མེད་རྒྱུ་མཐོང་གི་ཡོད་རེད་ད། ཁ་ཤས་ཀྱིས། གནད་འགག་ཆེན་པོ་ཞེ་པོ་རེད་ད། ངས་གཏིང་ཟབ་པོ་བསམ་བཏང་བྱས་རྦད་ད་ལོ་20 30 50་གི་བསམ་བློ་བཏང་གི་ཡོད་རེད་ད། ངས་ཁབ་ཟུག་གི་བདེ་བ་དེ་གལ་ཆེན་པོ་མཐོང་གི་ཡོད་མ་རེད་ད། ངས་ལོ་20 30 50་གི་བསམ་བློ་བཏང་གི་ཡོད་རེད་ད། སྤྱི་མཐུན་ཚོགས་པ་དེ་ང་ཚོ་གཙང་མ་གཙང་རྐྱང་སྤུས་དག་པོ་བཟོ་དགོས་འདུག་ཟེར་ལབ་བྱས་སྔོན་མ་ནས་སྐད་བརྒྱབ་སོང་། ཁ་ཤས་ཆབ་ཏུ་དེ་ཚོ་གིས་ང་དེ་ཉི་ཧོང་གི་ཐོག་ལ་སྐད་ཆ་བཤད་ཡོང་དུས་ཁ་ནས་ང་ཚོ་དམངས་གཙོ་རེད་ལབ་ཀྱི་རེད། རྒྱལ་བ་རིན་པོ་ཆེ་དམངས་གཙོ་གསོལ་རས་གནང་རྒྱུ་རེད་ལབ་ཀྱི་རེད། ད་མི་གཅིག་ལ་དཀའ་ངལ་ཅིག་ཡོད་དུས་རེད་བ། བདེ་སྡུག་བཤད་ཡས་ཀྱི་རེད་བ་གོ་སྐབས་དེ་སྤྲད་དགོས་མ་རེད་ད། ཁ་ནས་དམངས་གཙོ་རེད་ལབ་ཀྱི་རེད་ད། ད་མི་གཅིག་ལ་དཀའ་ངལ་ཅིག་འཕྲད་ཡོང་དུས། མི་གཅིག་མི་དཀྱུས་མ་གཅིག་ལ་དཀའ་ངལ་འཕྲད་ཡོང་དུས་ཁོ་རང་གིས་ང་བདེན་པ་ཡོད་ཟེར་ལབ་ནས་ཅིག་ག་ས་སྤྱི་མཐུན་ཚོགས་པ་ལ་དེ་ག་ས་བཤད་ག་འགྲོ་ཡོང་དུས་བཤད་བཅུག་གི་མ་རེད་ད། དཔེ་རེད་ཟེར། ཁྱོད་ཚོ་སྤྱི་མཐུན་ཚོགས་པ་ལ་བཤད་མཁན་བྱས་སོང་། ང་ཚོ་མི་མང་གིས་བསྐོས་བཞག་རྒྱུ་རེད་ཟེར་ལབ་བྱས་རེད་བ། ལམ་སང་དམངས་གཙོ་ཡོད་མ་རེད་འདི་ལ། ཁ་ནས་དམངས་གཙོ་རེད་ལབ་ཀྱི་ཡོད་རེད་ད། ཁ་ནས་དམངས་གཙོ་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་རེད་ལ་གཡས་རེད་མེད་རེད་ལབ་ཀྱི་རེད་བ། མི་གཅིག་ལ་དཀའ་ངལ་ཅིག་ཡོད་དུས་ང་བདེན་པ་ཡོད་ཟེར་ལབ་བྱས་རེད་བ། ཡ། ང་བཤད་ཀྱི་ཡིན་ཟེར། ང་ལ་གོ་སྐབས་སྤྲད་རོགས་གྱིས་ཟེར་ལབ་ནས་བ་སྤྲད་ཀྱི་ཡོད་མ་རེད་ད། ལམ་སང་རྦད་དེ་ནག་བསུབ་བཏང་བྱས། ཁ་ནས་དམངས་གཙོ་ཡིན་ན་མི་གཅིག་ལ་ཡིན་ནའི་སྐད་ཆ་བཤད་ཡ་གི་ཐོབ་ཐང་དེ་ཡོད་རེད་བ། Freedom of speech ཡོད་རེད་བ། Freedom of expression ཡོད་རེད་བ། ཁོ་individual right དེ་ཡོད་རེད་བ་ད། དེ་དུས་ཁོ་རང་ལ་བཤད་བཅུག་ད་ཟེར་ལབ་དེ་ངས་སྐད་ཆ་དེ་བཤད་དགོས་རེད། དམངས་གཙོ་ཡང་དག་པ་རེད། ཉམས་ལེན་བྱེད་མཁན་ལྷག་བསམ་རེད་འདུག་བ། དམར་ཤོག་གི་ལྟ་བ་འཁྱེར་ནས་ལས་ཀ་དེ་བྱེད་ཀྱི་མི་འདུག་བ། མི་དཀྱུས་མ་གཅིག་ཡིན་ན་ལ་བསམ་བློ་བཏང་གི་འདུག་བ་ལྷག་བསམ་གྱིས། དམངས་གཙོ་ལབ་དུས་རེད་བ། ཕ་གི་དེ་ག་ས་སི་ཊེཇ་སྒང་ལ་བསྡད་མཁན་གཅིག་པུ་དམངས་གཙོ་མ་རེད་ད། དམངས་གཙོ་ལབ་སོང་ན་མི་དཀྱུས་མ་གཅིག་ལ་རེད་བ། དཀའ་ངལ་འཕྲད་ཡོང་དུས་རེད་བ། ཁོ་ལ་སྐད་ཆ་བཤད་ཆོག་ཡ་གི་ཐོབ་ཐང་དེ་སྤྲད་དགོས་རེད་ཟེར་གི་ཡོད་རེད་ད། ལྷག་བསམ་གྱིས་སྐད་རྒྱག་གི་ཡོད་རེད་ད། ཁ་ཤས་བླུས་འདྲ་བོ་འདི་ཚོ་འདུག་བ། ད་དེ་ཆབ་སྲིད་བླུགས་བྱས་རེད་བ། ད་དེ་སྤེན་པ་ཚེ་རིང་གིས་དེ་ཁོ་ཉི་འབུམ་དེ་ཁོ་བློ་བཟང་སེང་གེ་ཕྱོགས་བྱེད་མཁན་རེད་ཤག་ཟེར་ལབ་བྱས་རེད་བ། ཁོ་ལ་བརྣབ་སེམས་བྱས་བསྡད་ཀྱི་འདུག་བ། ཁོ་བློ་བཟང་སེང་གེ་གི་ཕྱོགས་བྱེད་མཁན་རེད་ཤག་ཟེར་ལབ་བྱས། ཁྱེད་རང་དེ་འདྲ་བྱས་པ་ཞིག་ན་ད་ཕ་གི་དེ་སྤེན་པ་ཚེ་རིང་གིས་དེ་ཡས་རེད་མེད་རེད་ལབ་བྱས་ཆབ་སྲིད་སྡུག་ཅག་ཞེ་པོ་ཅིག་བླུགས་སོང་དེ་དུས་སྐབས་ལ། མི་དེ་ཚོ་ངོ་ཤེས་ཀྱི་ཡོད། ནམ་རྒྱུན་འཆམ་པོ་རག་སོང་། ད་ཁོ་ཚོ་གདོང་མཐོང་པ་དང་ཞེ་མེད་རྒྱག་གི་འདུག་དཀོན་མཆོག་གསུམ། ངས་ཉི་འབུམ་གྱི་སྐད་ཆ་འདིའི་ཐོག་ལ་རེད་བ། འདི་ད་ལྟ་སྤྱི་མཐུན་ཚོགས་པ་དང་ཉི་འབུམ་གྱི་སྐད་ཆ་རེད་ད་ཟེར་ལབ་བྱས་ཡང་སེ་ཡང་སེ་ལབ་ཡིན། ད་ཁོང་ཚོ་གི་ཆབ་སྲིད་ནང་བླུགས་བྱས། ད་ཉི་འབུམ་ལ་ཁྱོད་ཕྱོགས་བྱས་ནས་ད་ཕ་གི་གཞན་པ་དེ་ཚོ་ལངས་ཡོང་གི་འདུག་བ་ཟེར་ལབ་ཀྱི་འདུག་བ། ལངས་ན་ལངས། ཁོང་ཚོ་གི་ཆབ་སྲིད་རྩེ་དགོས་རེད། ང་ཆབ་སྲིད་རྩེ་དགོས་མ་རེད་ད། ང་དེ་freedom of speech ལབ་ཞིག་ཡོད་རེད་བ། དམངས་གཙོ་ལབ་དེ་སྐད་ཆ་མི་གཅིག་ལ་དཀའ་ངལ་ཅིག་ཡོད་པར་ཞིག་ན་ཁོ་རང་བཤད་ཀྱི་ཟེར་ལབ་ཡིན་དུས་བཤད་ཆོག་ཡ་གི་ཐོབ་ཐང་དེ་སྤྲད་དགོས་རེད་ཟེར་ལབ་ཡ་ཅིག་སྐད་ཆ་དེ་བཤད་དགོས་རེད་ད། ལྷག་བསམ་གྱིས་དྲང་པོ་ག་ཚོད་བྱས་འདུག་ད། དྲང་པོ་ཞེ་པོ་ཅིག་བྱས་ཡོད་རེད། དེ་མིན་ན་ཨ་ནི་འདི་སི་ཊེཇ་སྒང་ལ་བསྡད་མཁན་དེ་ག་ས་མི་མང་གིས་བསྐོས་པ་ཞུ་གི་ལ་ཁོ་ནོར་འཁྲུལ་བྱེད་ཀྱི་མེད་པའི་བཟོ་ཅིག་ནོར་འཁྲུལ་ག་ཚོད་ག་ཚོད་བྱས་ཚར་ད། བོད་དེ་ག་ས་གཞུང་ཁོ་རང་ལ་རྦད་ད་ག་ཚོད་བཙོང་ཚར་ད། པེ་ཤག་ག་ཚོད་དཀོན་མཆོག་གསུམ་རྦད་ད། Bribery ད་ག་ཚོད་སྔོན་མ་སྔོན་མ་རྦད་ད་སྔོན་མ་སྔོན་མ་ང་ཚོ་ཆུང་ཆུང་ཡོད་པའི་སྐབས་ལ་སྐུ་ངོ་གིས་དེ་གི་པེ་ཤག་ཟ་རེད་གཉིས་ཟ་རེད་ཟེར་ལབ་ཅིག་ག་ཚོད་བཤད་ཡ་ཡོད་ད། ཤེས། འདི་ག་ས་བོད་གཞུང་གི་གླ་ཆ་དེ་གི་ཕྱུག་པོ་ཆགས་ཡ་མི་འདུག་ཨ་ཡ། ཕྱུག་པོ་ཆགས་མཁན་ག་ཚོད་འདུག་ཨ། བོད་གཞུང་གི་གླ་ཆ་ཟ་ནས་རོ་ཕྱུག་པོ་ཆགས་ཀྱི་རེད་པས། ཆགས་ཡ་ཁོ་ར་ཡོད་མ་རེད། ད་ཕྱུག་པོ་ཆགས་མཁན་ག་ཚོད་འདུག་མ་བིན་ཡོད་པ། པེ་ཤག་ཐོག་ལ་ཡིན་ན་ང་ཚོ་བོད་པ་མི་ག་འདི་མ་བིན་ཡོད། ཨ་ནི་དམངས་གཙོ་ཁ་ནས་དམངས་གཙོ་རེད་ལབ་བྱས་མ་གཞི་ལི་ཌར་གཅིག་ལ་གཅིག་བཤད་ག་བྱེད་དུ་རོ། ཁོ་གནས་སྤོས་བཏང་བཞག་འདུག་ད། རྡ་རམ་ས་ལ་ལ་མང་པོ་བྱུང་ཚར་བ་དེ། ད་དེང་སང་ཡོང་གི་མེད་གང་ཞིག་རོ། སྔོན་མ་ནས་མང་པོ་བྱུང་ཚར་རེད། ཁ་ནས་དམངས་གཙོ་དམངས་གཙོ་ལབ་ཀྱི་རེད་བ། དེ་མཛུབ་གུ་ཅིག་བཙུགས་སོང་ན་རེད་བ། ཁོ་རྦད་གནས་སྤོས་བཏང་བཞག་གི་རེད། ཛང་སྐར་ལ་བཏང་བཞག་གི་རེད། ལ་དྭགས་ལ། དེ་མིན་ན་ཨ་རུ་ན་ཅལ་པར་དེཤ་དུ་བ་བཏང་བཞག་གི་རེད། ཚ་བ་ཚ་བ་ཨ་སམ་ཁུག་ཀྱོག་དེ་མེའོ་དང་ཏེ་ཇུ་དུ་བ་བཏང་བཞག་གི་རེད། དེ་ཚོ་ང་ཚོ་ཚང་མ་ཧ་གོ་དགོས་ད་དེ། དེ་ཡིན་དུས་ད་ལྟ་དེ་ང་ཚོ་ཨ་རི་ནང་སླེབས་ཚར་བ། ཨ་རི་ནང་སླེབས་ཡོང་དུས་ང་ཚོ་གི་འདི་ག་ས་དམངས་གཙོ་དེ་རུ་བ། རྒྱལ་བ་རིན་པོ་ཆེ་གསོལ་རས་གནང་བཞག་རྒྱུ་དེ་རུ་བ། Individual right ལབ་ཀྱི་འདུག་བ། འོ་དེ་བཤད་ཆོག་ཡ་གི་ཐོབ་ཐང་དེ་སྤྲད་དགོས་དེ་དཔེ་གལ་ཆེན་པོ་རེད། ཁོ་བཤད་ན་ཨ་ནི་མི་མང་གིས་ལྟ་གི་རེད་བ་ད། ཨོ་ཁོ་བཤད་རྒྱུ་དེ་བདེན་པ་རེད་དང་རེད་མི་འདུག་དྲང་པོ་རེད་དང་རེད་མི་འདུག་ང་ཚོ་མི་མང་ལྐུགས་པ་མ་རེད་བ། ངས་ད་ག་ཟེ་འདི་ག་ས་ཉིན་གུང་ལ་རྒྱབ་སྐྱོར་བྱེད་རྒྱུ་དེ་འདི་མ་རེད་ད། རྒྱུ་མཚན་ཡོད་རེད་ད་འདི་ལ། ད་འདི་བར་ལ་ཆབ་སྲིད་ལུགས་བྱས། ད་སྐད་ཆ་ཁ་ཐུག་བཤད་སོང་ན་དགའ་གི་མི་འདུག་བ། ད་འདི་འདྲ་བཤད་མཁན་ཡོད་མ་རེད་ད། ཚང་མ་ཆོས་ད་དཔེ་བཅོམ་ལྡན་འདས་ཀྱི་སྐད་ཆ་འདྲ་པོ་འདི་འདྲ་རྐྱང་རྐྱང་བཤད་ནས་བསྡད་ཡོང་དུས་སུ་གཅིག་ལ་ན་ཚ་བཟོ་གི་མ་རེད་བ། བྲེག་ཌའུན་བྱེད་དགོས་རེད་བ་ཡ། བཅོམ་ལྡན་འདས་ཀྱི་ཆོས་འདི་ད་ཐག་རིང་པོ་ཞེ་པོ་ཅིག་རེད་བ་ཡ། ད་འདི་ལ་དཀོན་མཆོག་གསུམ་སྤྱི་ཚོགས་ནང་ལ་རེད་བ་མེ་འབར་བསྡད་ཡོད་རེད་ད། མེ་འབར་བསྡད་ཡོད་རེད་བ། ད་བཅོམ་ལྡན་འདས་སྐད་ཆ་བཤད་སོང་ན་སྒོམ་བརྒྱབ་ན་འགྲིག་གི་རེད་བས། ཁྱེད་རང་ཚོ་བཤད་ད་ཡ། མེ་འབར་བསྡད་ཡོད་རེད་ད། དཀོན་མཆོག་གསུམ་བསམ་བློ་བཏང་བར་བྱས་ན་རེད་བ། ཡག་པོ་བཏང་བར་བྱས་ན་རེད་བ། ཁང་པ་མེ་ཚིག་བསྡད་ཡོད་རེད་ད། ད་ལྟ་བོད་ཀྱི་ད་ལྟ་དངོས་གནས་མི་ཐོག་ཁོ་རང་གསར་པ་བྱས་ཡོང་དུས་མི་ཐོག་ཁོ་རང་དཀོན་མཆོག་གསུམ་ཕྱི་རྒྱལ་ལུང་པ་ལ་སྐྱེས་བྱས་རེད་བ། སྐད་ཡིག་ཡག་པོ་སྐད་ཡིག་དེ་བརྗེད་འགྲོ་གི་ཡོད་རེད་ད། མི་རིགས་ཁོ་རང་གི་ལྟ་བ་དེ་སྔོན་མ་གི་ཅིག་ག་ས་བོད་པའི་གི་ལྟ་བ་དེ་ག་ལེ་ག་ལེ་ག་ལེ་བརླག་འགྲོ་གི་ཡོད་རེད་ད། ཉེན་ཁ་ཚ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ད། ང་ཚོ་དེ་བོད་ལ་སྐྱེས་ཡོད་མ་རེད་བ། ཡིན་ནའི་ཉེན་ཁ་ཚ་པོ་ཞེ་པོ་ཆགས་བསྡད་ཡོད་རེད་ད། ད་སྤྱི་ཚོགས་ཁོ་རང་དོ་སྣང་མེད་རྒྱུ་ཆགས་ཀྱི་ཡོད་རེད་ད། སྔོན་མ་ཡིན་ན་ང་ཚོ་ཕ་མེས་ཀྱི་སྤྱི་ཚོགས་ནང་ལ་འདི་ངའི་ཨ་མ་ལགས་འདི་ད་དངོས་གནས་ཁོ་རང་སློབ་སྦྱོང་ཁྱོན་ནས་ཡོད་མ་རེད། རྒྱ་ནག་གུང་ཁྲན་རྩ་ལ་སླེབས་སོང་ན་ང་རྒན་གོག་ཆགས་ཚར་ཏེ་དཔེ་ད་བྱེ་མ་སྦ་ར་གང་ཡིན་ན་ངའི་གདོང་ལ་གཞུ་ཡས་ཀྱི་ངའི་ང་རྒྱལ་འདི་ད་ལྟ་ཡོད་ད་ཟེར་ལབ་ཀྱི་རེད་ད། ངའི་ཨ་མ་ལགས་ཀྱིས་འདི་འདྲ་ལབ་ཀྱི་རེད་ད། བྱེ་མ་སྦ་ར་གང་ཡིན་ནའི་ཅིག་ཡོད་རེད་བ། ང་ད་ལྟ་ཁྱོར་ཁྱོར་མ་ཞིག་འགྲོ་ཐུབ་ཀྱི་མ་རེད། བྱེ་མ་སྦ་ར་གང་ཡིན་ནའི་རེད་བ། རྒྱ་མི་གི་གདོང་ལ་གཞུ་ཡས་ཀྱི་རེད་བ། དེ་བློ་ཁོག་དང་ང་རྒྱལ་དེ་ད་ལྟ་བརྗེད་མེད་ད་ཟེར་ལབ་ཀྱི་རེད་ད། ངའི་ཨ་མ་ལགས་ཀྱིས་ལབ་ཀྱི་རེད་ད། རེད་ཟེར་ལབ་ཀྱི་རེད་དེ། ལྟོ་གོས་ཀྱི་སློབ་སྦྱོང་ཡོད་མ་རེད། སྤུ་གུ་གསུམ་དེ་ཁྲག་ཁྲག་བཟོས་ཡོད་ད། བོད་སྐད་ག་འདི་ཡག་པོ་འདུག་མི་རིགས་ཀྱི་ཞེན་ཁོག་དེ་ངའི་ཀླད་པའི་ནང་ལ་ག་འདི་ཡག་པོ་བླུགས་འདུག་ཨ་མ་ལགས་ཀྱིས་བླུགས་ཀྱི་ཡོད་རེད་ད་ཡིན། ཤེས་འཐོར་བསྡད་ཡོད་རེད་ཁ་ཤས། ད་ལྟ་མི་རིགས་ཀྱི་སྐད་ཆ་འདོན་དེ་ང་འཇོན་དྲགས་ནི་མ་རེད་བ། ཆུང་ཆུང་ཁོ་རང་གསོས་དུས་ཁོ་རང་ནས་ཡག་པོ་ཞེ་པོ་ཅིག་གསོས་འདུག་བ། ཕ་མེས་ཀྱིས་རྟག་རྟག་པར་ཞིག་བླུགས་དགོས་རེད་དེ། འདི་འདིར་ལྟ། འདི་འདིར་ལྟ། འདི་འདིར་སྤྱི་པའི་ཞབས་ཕྱི་ཞུ་དགོས་རེད་ད། རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་དགོས་རེད་ད་ཟེར་ལབ་ཀྱི་རེད་ག་དུས་ནས། ཆེན་པོ་ཆགས་སོང་ན་ཁྱེད་རང་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་བ་ལ་ཁྱེད་རང་ལས་ཀ་བྱེད་དགོས་རེད་ད་ཟེར་ལབ་དུས་ག་དུས་ནས་བསླབ་བྱ་འདི་རེད་ད། ད་བྱེད་ཀྱི་འདུག་བ་དེ། ད་ལོ་ག་ཚོད་བྱས་ཚར་ད། ཕ་མེས་ཀྱི་ལབ་རྒྱུ་ནང་བཞིན་གྱི་ཕ་མེས་ཀྱིས་ཏག་ཏག་བྱས་ཡོད་རེད། སོ་སོ་ཡིན་ནའི་ལག་ལེན་བསྟར་བསྡད་ཡོད་རེད་ད། ད་དེ་སྔོན་མ་ཁོར་ཡུག་ཡག་པོ་རེད་བ། ཁོར་ཡུག་ཡོད། ཨ་མ་ལགས་ཀྱི་ཁོར་ཡུག་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། ཚང་མ་སེམས་ཤུགས་ཡོད་མཁན་ད། ཨ་ནི་ནང་ལ་སླེབས་སོང་ན་བོད་སྤྱི་པའི་སྐད་ཆ་རྐྱང་རྐྱང་བཤད་བསྡད་ཀྱི་རེད་ད། ད་འདི་འདྲས་ཉན་ཉན་གྱི་ཨ་ནི་ཡག་པོ་ཞེ་པོ་ཆགས་འདུག་ད། ནང་ལ་སླེབས་སོང་ན་རེད་བ། ཨ་མ་ལགས་ཀྱི་གྲོགས་མོ་དེ་ཚོ་ཚང་མ་བོད་སྤྱི་པའི་དོན་དག་ལ་སྐད་ཆ་རྐྱང་རྐྱང་བཤད་བསྡད་ཀྱི་རེད་ད། ལྷ་ས་ཡོད་རེད། བཀྲ་མ་འདྲ་ཡོད་རེད། ཨ་ནི་འདི་འདྲས་འདི་འདྲས་རེད། སྔོན་མ་བོད་ད་བར་སྐོར་ལ་འདི་འདྲས་འདི་འདྲས་བྱས་རེད། སྔོན་མ་རྒྱལ་བ་རིན་པོ་ཆེ་ཁོང་གིས་འདི་འདྲས་འདི་འདྲས་བོད་མ་ཤོར་གོང་ནས་འདི་འདྲས་ཞེ་པོ་ཅིག་བཤད་ཡོད་རེད་ད། ནང་ལ། ད་འདི་འདྲས་ཉན་ཉན་ཡིན་གྱི་རེད་བ། ད་ལྟ་འདི་འདྲས་ཆགས་བསྡད་ཡོད་རེད་ད། ཀླད་པའི་ནང་ལ་སོཕ་ཝེར་དེ་ཌེ་ཊ་དེ་ཡག་པོ་བླུགས་འདུག་བ། ཨ་ནི་བྱམས་དང་སྙིང་རྗེ་ལ་དེ་ཆོས་ནི་ཡག་པོ་ཞེ་པོ་ཅིག་བླུགས་ཡོད་རེད་ད། ཨ་ནི་མི་རིགས་དཔེ་གལ་ཆེན་པོ་རེད་ད་ཟེར་ལབ་ཅིག་ད་རྡོ་རྗེ་གླིང་སོར་བྱས་འདི་ད་བོད་པ་མང་པོ་ཞེ་པོ་ཅིག་ད་ནེ་པ་ལི་གི་རྒྱན་བསྡད་བསྡད་ཡོད་ད། སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་ཡོད་མ་རེད་ད། དཔེ་ཉུང་ཉུང་རེད། ཞེ་དྲག་སྣང་བ་སྐྱིད་པོ་འདྲ་པོ་ཡོད་རེད་ད། ད་ཡིན་ནའི་ལྷག་བསམ་ད་ལྟ་ཡིན་ནའི་བསྡད་འདུག་བ། མཁྲེགས་པོ་ཞེ་པོ་ཅིག་བསྡད་འདུག་བ། འདི་ག་རེ་རེད། ད་ལྟ་ཡིན་ང་རྒྱལ་ཚར། ད་ལྟ་ཡིན་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་ད། ད་ལྟ་དཀོན་མཆོག་དགེ་བཤེས་ལགས་མཉམ་དུ་འགྲོ་ནས་རེད་བ། ད་ལྟ་ཤུགས་ཆེན་པོ་ཞེ་པོ་ཆགས་སོང་། ད་འདི་ང་ཚོས་བསམ་བློ་ཡག་པོ་མ་བཏང་བར་བྱས་ན་ཚ་ཤ་ལས་འདི་རེད་བ། ཚོར་བ་འདི་སླེབས་ཚར་སོང་ད། རྩ་མེད་འགྲོ་ས། སྔོན་མ་ཡིན་ན་རེད་བ། ང་ཚོ་གཞིས་ཆགས་ཁག་ཏུ་ག་རེ་ཡིན་ནའི་མིན་ནའི་ང་ཚོ་ཚང་མ་རྡོག་རྡོག་ཡོད་རེད་བ། རྡོག་རྡོག་གཞིས་ཆགས་རྡོག་པ་ཡིན་ནའི་ཚང་མ་བོད་སྐད་རྒྱག་གི་རེད་བ། ང་ཚོ་འདི་རྡོ་རྗེ་གླིང་ནས་འཚོ་བ་རང་སྐྱོང་རེད་བ། བོད་སྐད་རྒྱག་མཁན་ཞེ་དྲག་ཡོད་མ་རེད། ཡིན་ནའི་ང་ཚོ་ཁོར་ཡུག་ནང་ལ་ཨ་མ་ལགས་ཀྱི་ཁོར་ཡུག་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། ཚང་མ་བོད་པ་རྐྱང་རྐྱང་བྱས། སྤྱི་པ་ལ་དོ་སྣང་ཡོད་མཁན་རྐྱང་རྐྱང་ཡོད་དུས་ནང་ལ་ཁོར་ཡུག་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་ད། ད་ང་ཚོ་ཕྲུ་གུ་དེ་ཚོ་ད། ཞོགས་ཀས་ནས་དགོང་དག་བར་དུ་དབྱིན་ཇི་སྦྱང་དགོས་འདུག་བ། ད་དེ་ཡིན་དུས་ཁ་ཤས་སྤུ་གུ་དེ་ཚོ་ཡང་མི་ནི་སོ་ཊ་འདུག་བ། ཡང་ཁ་ཤས་སྤུ་གུ་ཀུན་སྤྱོད་ཚོ་མི་ནི་སོ་ཊ་ལ་སྐྱེ་རྒྱུ་རེད་བ། བོད་སྐད་དྲག་དྲག་འདུག་བོད་སྐད་ཙམ་མ་ཡིན་པར་བ་དཀོན་མཆོག་གསུམ། ཀླད་པ་ཁོ་རང་བོད་པ་ནང་བཞིན་བཟོས་ཤག་ད། ད་དེ་སྤུ་གུ་ཚང་མ་དེ་འདྲ་མི་འདུག་ཨ། ཡང་སྐད་ཆ་དྲང་པོ་ཡིན་ད། སྤུ་གུ་ཚང་མ་དེ་འདྲ་མི་འདུག་ཨ། ཁ་ཤས་དངོས་གནས་མི་ནི་སོ་ཊ་སུད་སི་དུ་བ་ཡི་མཐོང་སོང་། དངོས་གནས་ཁོ་རང་དེ་སུད་སི་ལ་སྐྱེ་རྒྱུ་རེད་ས། དཀོན་མཆོག་གསུམ་དཔེ་ལྟ། བོད་ནས་སླེབས་རྒྱུ་ནང་བཞིན་ཕྱུ་པ་གོན། དངོས་གནས་ཁོ་རང་བོད་སྐད་ཁྲག་ཁྲ། བོད་སྐད་རྒྱབ་པ་ཙམ་མ་ཡིན་པ། དབུས་སྐད་ཁོ་ན་བཏང་ངེས། ཡང་ག་ས་མི་ནི་སོ་ཊ་དུ་བ་ཡི་དེ་འདྲས་མཐོང་སོང་། དཔེ་མི་སྲིད་ཀྱི་དེ། ཧ་ལས་པ་རེད་བ་ད། ད་དེ་སྤུ་གུ་དེ་འདྲས། སྤུ་གུ་ཚང་མ་དེ་འདྲས་ཆགས་མ་རེད་བ། ཚང་མ་དེ་འདྲ་ཆགས་ཀྱི་མ་རེད་བ། དེ་ཡིན་དུས་དོ་སྣང་མང་ང་སྤྲད་དགོས་འདུག་ཟེར་ལབ་ཀྱི་ཡོད་རེད་བ། ད་ལྟ་ཡིན་ནའི་དོ་སྣང་ཤུགས་ཆེ་རུ་བཏང་གི་འདུག་ཕ་གི་སྤུ་གུ་དེ་ཆགས་དེ་འདྲ་ཆགས་ཤག་ངའི་སྤུ་གུ་ག་ཅིག་ཆགས་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད་བ། སོ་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 དྲི་བ་དྲིས་བྱས། ད་ངས་ཀྱིས་ག་རེ་བྱེད་དགོས་འདུག་ཟེར་ལབ་ཀྱི་ཡོད་རེད་བ། ཕ་གི་དེ་འདྲ་ཆགས་ཡིན་དུས་ཕ་གི་ཕ་ཕྱོགས་གྲོང་པ་ཁྱིམ་མཚེས་དེ་ལུང་པ་ད་ག་རང་ལ་སྐྱེ་རྒྱུ་རེད། ཁོ་རང་ཚོ་དེ་འདྲ་ཆགས་ཡིན་དུས། ངའི་སྤུ་གུ་འདི་ཆགས་མ་དགོས་རྒྱུ་མཚན་ག་རེ་རེད། ངའི་སྤུ་གུ་འདི་བོད་སྐད་རྒྱབ་མ་དགོས་རྒྱུ་མཚན་ག་རེ་རེད་ལབ་བྱས་ཕ་མས་ཀྱིས་འདི་འདྲ་བསམ་བློ་བཏང་བྱས། ཨ་ནི་སོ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 ་གི་ཀླད་པ་གཡུག་པར་བྱས་ན་སྤུ་གུ་ཁྲག་ཁྲ་ཆགས་ཀྱི་འདུག་ཡ། སྤུ་གུ་ཁྲག་ཁྲ་ཆགས་ཀྱི་འདུག་ད་ཁོ་བོད་སྐད་རྒྱབ་མ་རྒྱབ་ན་མ་རྒྱབ། ད་དེ་ནི་འཚོ་བ་བོད་པ་མང་ཆེ་འདི་འདྲ་འདུག་འཚོ་བ་ནི་བདེ་སྐྱིད་རེད། ད་བོད་སྐད་ནི་ཕན་ཐོགས་ཡ་མི་འདུག་ཟེར་ལབ་ཀྱི་འདུག་བོད་ཡིག་ནི་ཕན་ཐོགས་ཡ་མི་འདུག་ཟེར་ལབ་བྱས། དེ་འདྲ་གཡུག་བཞག་གི་འདུག་མི་རིགས་ཁོ་རང་རྩ་མེད་བཏང་ཡ་གི་བསམ་བློ་འཁོར་ཚར། ད་མི་རིགས་ཁོ་རང་རྩ་མེད་བཏང་དགོས་པ་ད། ད་བོད་ཡིག་བྲིས་མ་ཤེས་ནའི་རེད་བ། བོད་སྐད་དེ། བོད་སྐད་དེ་རྒྱབ་དགོས་འདུག་ཡ། བོད་པ་ནང་བཞིན་བཟོ་དགོས་འདུག་བ། གུས་ཞབས་བྱེད་སྟངས་དང་ཕ་རྒན་པ་དེ་ཚོ་སླེབས་སོང་ན་རོ་ལམ་སང་གུས་ཞབས་བྱེད་ཡ་དེ་ཚོ་རྐུབ་བཀྱག་སྤྲད་ཡ་འདྲ་བོ་དང་ལམ་སང་ཅིག་དེ་ཚོ་དེ་དངོས་གནས་ཡ་རབས། འདི་བཟང་སྤྱོད་འདི་བསླབ་ཡ་དེ་དཔེ་འདི་ང་ཚོ་གནད་འགག་ཞེ་པོ་ཅིག་རེད་ཤག་དེ་བོད་པའི་གི་མི་འདི་ཡོད་ནས་མེད་ནས་རྒྱུ་འདི་རོ་འདི་རེད་ཤག་མི་རྒན་པ་འདི་འདི་ལ་ཕེབས་པ་དང་ལམ་སང་རྐུབ་བཀྱག་སྒང་ནས་ཐག་ལངས་མཁན་ཅིག་ཡོད་རེད་བ། སུ་གཅིག་ལབ་ཡོད་མ་རེད། ད་ཁྱེད་རང་ལངས་ཤོག་ལབ་ཡོད་མ་རེད། ད་ང་ཚོ་ལམ་སང་ལངས་ཤོག་གི་འདུག་བ། མི་རྒན་པ་ཕེབས་སོང་ན་ལམ་སང་ལངས་ཤོག་གི་འདུག་བ། འུ་དེ་ཚོ་དཔེ་ཡག་པོ་རེད་འདུག་བ། ཡིན་ནའི་མི་རྒན་པ་དེ་ཚོ་གི་སྤྱོད་པ་སྡུག་ཅག་ཞུགས་འདུག་བ་བསམ་ཙང་། ད་འདི་འདྲའི་སྒུག་སྒུག་བྱས་ཡིན་དུས་རེད་བ། ད་ཁོ་སྒུག་སྒུག་བྱེད་མཁན་ཁོ་རང་ལ་བཞག་བཞག་གི་འདུག་བ། ཨོ་ཁོ་ཚོ་ང་ལ་གུས་ཞབས་བྱེད་ཀྱི་འདུག་ད། ད་ང་ད་ལྟ་རིག་པ་སྒྲིམ་དགོས་འདུག་ལབ་དེ་བསམ་བློ་དེ་བཏང་སོང་ན། འདི་ག་ས། འདི་རྒན་པ་དེ་ཚོ་ཡིན་ནའི་ལི་ཌར་ཡིན་ནའི་རེད། འདི་ཡག་པོ་རེད་བ། ཁོ་ཚོ་ང་ལ་གུས་ཞབས་འདི་འདྲ་བྱས་ཡོང་དུས། ལྟ་ཞོག་ད་ལྟ་ངའི་སྤྱི་པ་ལ་ཕན་ཐོགས་ཡ་ག་རེ་བྱེད་དགོས་འདུག་ལབ་དེ་བསམ་བློ་འདི་བཏང་བར་བྱས་ན་ཨེ་ཝན་རེད་བ། ད་སྒུག་སྒུག་བྱེད་ཀྱི་འདུག་ལབ་བྱས་རེད་བ། ཨ་ནི་རྦད་ཁོ་རང་སྒུག་སྒུག་ཁོ་རང་བྱེད་ཡ་ལ་བཞག་བཞག་གི་འདུག་བ། ད་ང་ད་རྦད་དེ་གཅིག་ཆགས་ཡིན་ས་རེད། ང་ད་ཞེ་པོ་ཅིག་སློབ་སྦྱོང་ཡོང་མཁན་ཡིན་ས་རེད་བསམ་བྱས་ཁོ་རང་ཚོ་ཨི་གོ་བུ་སི་བྱས་བྱས་རེད་བ། འདི་འདྲ་བཞག་གི་འདུག་བ། འདི་བཞག་སོང་ན་ནི་འགྲིག་གི་མ་རེད་ད། འདི་བཞག་སོང་ན་ང་ཚོ་ད་ལྐུགས་པ་མ་རེད་ད། ང་ཚོ་སྒུག་སྒུག་བྱེད་ཡ་དེ་ཁྱེད་རང་ལ་རྒྱུ་མཚན་གཅིག་ཐོག་ནས་གུས་ཞབས་བྱེད་དགོས་པ་རེད། དེ་ཡིན་དུས་ཁྱེད་རང་ཡར་རྒྱས་མ་འགྲོ་བ་བྱས་ཨ་ནི་ད་སྒུག་སྒུག་བྱེད་མཁན་ཁོ་རང་ལ་བཞག་པར་བྱས་ན། ང་ཚོ་ནི་དཀོན་མཆོག་གསུམ་ཀླད་པ་ད་ཉམས་མྱོང་གི་ཚོད་རྒྱུ་དེ་འདྲ་ཡིན་ད། སྤྱི་ཚོགས་ལ་ཕན་ཐོགས་ཀྱི་རེད་བསམ་ནས་གུས་ཞབས་བྱེད་དགོས་རེད་བ། དེ་ང་ཚོ་བསམ་བློ་བཏང་སྟངས་དེ་རྒྱ་ཆེན་པོ་བསམ་བློ་བཏང་གི་འདུག་བ། མཚམས་མཚམས་དཀའ་ངལ་དཔེ་འདུག་བས། ཁོང་ཚོ་སྤྱི་ཚོགས་ནང་ལ་གཅིག་གི་བསམ་བློ་བཏང་ཡ་ཅིག་ཡོད་རེད་བ། འདྲ་མ་འདྲ་འདུག་བ། དེ་ཡིན་དུས་བོ་ཊམ་ལའིན་དེ་རེད་བ། བྱང་ཆུབ་སེམས་དེ་སྒོམ་དགོས་ཡོད་ད། སྟོང་པ་ཉིད་སྒོམ་ཡ་དཔེ་གལ་ཆེན་པོ་རེད། བྱང་ཆུབ་སེམས་དེ་ཨ་ཙི་ད་ཀུན་གྱི་སྤྱི་ཚོགས་ཁོ་རང་ལ་ཕན་ཐོགས་ཡ་ཕན་ཐོགས་ན་ཐོགས་རེད་ལབ་ཀྱི་ཡོད་ར། ད་སོ་སོ་ཐོག་ནས་ད་འཇོན་འཇོན་བག་འཇོན་སྐད་ཆ་བཤད་ཀྱི་ཡོད། འཇོན་འཇོན་བག་འཇོན་བྱེད་ཀྱི་ཡོད་ད། མི་གིས་ག་རེ་ལབ་ན་ལབ་ད་སྙིང་རྗེ་སྙིང་རྗེ་སྒོམ་གྱི་ཡོད་ད། སྙིང་རྗེ་སྒོམ་བྱང་ཆུབ་སེམས་དེ་སྒོམ་རེད་བ། འགྲོ་ཤག་ཤག་རེད་མ་གཞི། ད་ཕ་ཇོ་ལ་ང་རྒྱལ་འདྲ་བོ་ཟ། ཕ་ཇོ་འདི་ལ་ད་རྩོད་པ་འདྲ་བོ་རྒྱབ་དེ་འདྲ་བྱས་སོང་ན་ཆོ་མི་འདུག་ཨ། དེ་སྐྱེ་དམན་དེ་སྨྱོན་པ་ཟུར་དེ་ཆུ་སྐྱིད་ལབ་མཁན་དེ་འདུག་ཨ། སྡུག་རེ་ཡན་ཚེ་ལབ་འདུག་ང་ལ། གང་ཚ་ཧམ་པ་བཤད་རྒྱུ་རྐྱང་རྐྱང་རེད་ད། ཧམ་པ་ཧམ་པ་ཧམ་པ་ཧམ་པ། རྡོག་པོ་གཅིག་ཡོད་མ་རེད་པྲུབ། དེ་འདྲའི་ཧམ་པ་བཤད་དགོས་འདུག་དཀོན་མཆོག་གསུམ། དེ་འདྲའི་ཧམ་པ་བཤད་དགོས་འདུག་ད་སྙིང་རྗེ་སྒོམ་ནས་ད་སྐད་ཆ་བཤད་ཀྱི་མེད་དོ། མོ་ལ་མི་སྙིང་རྗེ་སྒོམ་བྱས་ད། བྱང་ཆུབ་སེམས་སྒོམ་བྱས་རོ། ད་མདུན་ལ་སླེབས་སོང་ན་རོ། ངའི་མིག་གི་མདུན་མིག་དང་མིག་ལྟ་ཐུབ་མ་རེད་ད། ཁོ་ཚོ་མོ་གི་མ་བི་ཤེས་ཤེས་ངེས་ཀྱི་མི་འདུག་མ་བི་ཁོ་ར་ཤེས་ཆེ་འགྲོ་བསྡད་ཀྱི་འདུག་ད། ད་བོད་པའི་སྤྱི་ཚོགས་ནང་ལ་ཞབས་ཞུ་ནི་གཅིག་གིས་ཞུ་མྱོང་ཡོད་མ་རེད། ད་ལྷག་བསམ་སྡུག་རུས་ཉན་ཚེ་ཡིན་པ་ཁོ་ཨི་གོ་རེད་ལ་ཡི་ད་དཀོན་མཆོག་གསུམ། སོ་སོ་གི་ནོར་འཁྲུལ་མ་སྟོན་པ་བྱས། སོ་སོ་གི་བདག་འཛིན་དེ་མ་མཐོང་བ་བྱས། འདོད་ཆགས་ཞེ་སྡང་གཏི་མུག་དེ་མ་མཐོང་བྱས། ཨ་ནི་མི་ཕ་ཕྱོགས་ལ་དེ་མེད་པ་དེ་ལ་རེད་ལབ་བྱས་འགྲོ་བསྡད་ཀྱི་འདུག་གཏོར་མ་ཡེ་ཤེས་དེ་ཚོ་ད་ག་རང་རེད་ད། གཏོར་མ་ཡེ་ཤེས་དེ་ཚོ་གཅིག་པ་གཅིག་རྐྱང་ད་འདྲ་བོ་འདྲ་བོ་རེད་ཤག་དེ་ཚོ། ཧམ་པ་མ་བིན་ཞིག་འདུག་ད་ངེད་ཀྱི་བོད་མི་རིགས་ལ་ངས་ཧམ་པ་ཞིག་མ་རེད་ད་ལབ་ཅིག་ངས་དཀོན་མཆོག་གསུམ་དམ་བཅའ་བརྟན་པོ་ཞུ་ཅིག་རེད་ད། ག་ཅི་ཟེར་ན། ཧམ་པ་ཤོད་སོང་ན་ཕ་ཕྱོགས་དེ་ལྐུགས་པ་མེད་པ་དེ་ངས་ཧ་གོ་གི་རེད་ད། ཁྱེད་རང་ཚོ་ལ་ང་འདི་སྐད་ཆ་འདི་བཤད་ཀྱི་འདུག་བ། ཁྱེད་རང་ཚོ་ང་ལྐུགས་པ་རེད་བསམ་གྱི་ཡོད་མ་རེད་ད། ང་ལས་སྤྱང་པོ་རེ་ཡོད་རེད་བསམ་གྱི་ཡོད་རེད་ད། ཁྱེད་རང་ཚོ་ཁང་པ་ཉོ་དུས་ག་འདོད་ཡོད། དཀོན་མཆོག་གསུམ། སྐྱིད་པོ་བཏང་ཡོང་དུས་སྐད་ཆ། ཇ་འཐུང་དུས་སྐད་ཆ་བཤད་རེ་རེ་བཤད་ཡོང་དུས་ང་ལས་སྤྱང་ང་རྐྱང་རྐྱང་རེད་འདུག་ཁྱེད་ཚོ། དེ་དུས་སྤྱང་པོ་དེ་ཚོ་ལ་ང་མ་བིན་བཤད་པར་བྱས་ན་ཁྱོད་ཚོ་ལམ་སང་འཇུ་གི་རེད་བ། ང་སང་ཉིན་གདོང་སྟོན་དགོས་རེད་བ། དེ་དུས་ངས་མ་བིན་ད་ངས་ཁྱོན་ནས་བཤད་གི་མེད་སོང་། ད་མཚམས་མཚམས་ཚིག་འདི་ཚོ་ནོར་སྲིད་གི་རེད་བ། མཚམས་མཚམས་གྲྭ་ལོག་ལབ་ཡོང་དུས་ཁོང་ཁྲོ་ཟ་གི་འདུག་བ། ད་ག་བྱེད་དགོས་རེད་ད། གྲྭ་ལོག་ནི་རེད་ཤག་གྲྭ་ཟུར་ལབ་ན་འགྲིག་གི་མི་འདུག་ཡ། དམག་མི་ཟུར་པ་ལབ་གི་འདུག་བ། དམག་མི་ཟུར་པ་ལབ་གི་འདུག་བ། དམག་མི་ཟུར་པ་ལབ་སོང་ན་ག་རེ་བྱེད་དགོས། ག་རེ་ཟེར་ན་ཁོང་ཚོ་ཌིས་ཆཱརཇ་ཞུ་རྒྱུ་རེད། དམག་སྒར་ནས་རེད་བ། དགོངས་པ་ཞུས་བྱས་རེད་བ། རྦད་དེ་ཡུལ་ཁྲིམས་དང་རྦད་དེ་ཡུལ་ལུགས་ཚུལ་ལྡན་བྱས་ནས་ཞུས་བྱས་རེད་བ། དམག་ཟུར་ལབ་གི་འདུག་བ། དང་བླངས་དམག་ཟུར་ལབ་གི་འདུག་བ། ད་འདི་ཚོ་ལ་འདི་ད་བྲོས་མཁན་འདི་ཚོ་ཡོད་རེད་བ། སྒྲིག་འཛུགས་མ་སྐྱོན་པའི་བྱས་ཐོན་མཁན་འདི་ཚོ་རེད་བ། ཁོང་ཚོ་ལ་རེད་བ་བ་གོ་ར་ལབ་གི་རེད། བ་གོ་ར་ལབ་གི་རེད། བ་གོ་ར་ལབ་གི་རེད་ད། དམག་མི་ག་ས་དང་ཟུར་ལབ་གི་མ་རེད་ད། བ་གོ་ར་ལབ་གི་རེད། ཁྱོད་བ་གོ་ར་ཡིན་པ་ལབ་གི་རེད། བྲོས་ཡིན་པ། སྒྲིག་འཛུགས་མ་སྐྱོན་ནས། དེ་དུས་གྲྭ་ཟུར་ལབ་སོང་ན་ཡང་རྦད་དེ་གྲྭ་ཟུར་ལབ་སོང་ན་ཡང་སྙིང་རྗེ་པོ་ཅིག་དང་། གྲྭ་ལོག་ལབ་སོང་ན་གྲྭ་པ་ལོག་སྐྱོ་རོ་ཡ། བསྡད་མ་ཚུགས་པའི་ཅིག་ལོག་རོ་ད། གྲྭ་ལོག་ལབ་གོ་རོ་ད། ད་གྲྭ་ལོག་ལབ་མཁན་བྱས་སོང་ལབ་བྱས་ཡང་ཚོགས་གཏམ་ཅིག་ལྟ་གི་རེད་ད། ད་གྲྭ་པ་ཁོ་རང་ཚོ་ལོག་རོ། ཨ་ནི་ང་ཚོ་མི་སྐྱ་གི་གྲྭ་ལོག་ལབ་སོང་ན་ཡང་ཁོང་ཁྲོ་ཟ་ཡ་ཅིག་བ། ཁྱད་མཚར་ཞེ་པོ་ཅིག་འདུག་བ། དེ་དཀོན་མཆོག་སྤྱི་ཚོགས་དེ་དངོས་གནས་ཁོ་རང་ང་ཚོ་རྗེས་ལུས་ཞེ་པོ་ཅིག་རེད་ཤག་ཧང་སང་གི་རྗེས་ལུས་ཤུགས་ཆེ་ཐལ་ཤག་ད། ད་ང་ཚོ་ཡར་རྒྱས་བཏང་དགོས་འདུག་ད་ང་དེ་ཡང་བྱང་ཆུབ་སེམས་སྒོམ་ནས་སྐད་ཆ་བཤད་ཀྱི་ཡོད་ད་ཡང་། ཡར་རྒྱས་བཏང་དགོས་འདུག་ལབ་ཤག་ང་ཚོ་ལ་ནུས་པ་འདུག་ང་ཚོ་ལ་འཇོན་ཐང་འདུག་ང་ཚོ་ལ་ང་རྒྱལ་འདུག་ང་ཚོ་ལ་རུ་བ་ཆ་རྐྱེན་གང་ལྟར་ཚང་ཤག་ང་ཚོ་ལ་འདི་མ་རེད་ད་ཡང་། མི་གཞན་པ་ནས་ཡ་རྦད་དེ་སློབ་སྦྱོང་ཞིབ་པོ་ཅིག་ལེན་དགོས་ཡ་འདི་འདྲ་ག་ཡེ་དགོས་མི་འདུག་ང་ཚོ་ཁོ་རང་ལ་ཚང་མ་ཚང་འདུག་ང་ཚོ་ལ་ཡོན་ཏན་དེ་རུ་བ་འཇོན་ཐང་དང་ང་ཚོ་གི་མི་རིགས་ཀྱི་ག་ས་འདི་ག་ས་བསམ་བློ་བཏང་ཡ་གི་རྒྱུ་ཅིག་ཡོད་རེད་བ། འདི་ང་ཚོ་ལ་འདུག་ད་དེ་ལག་ལེན་བསྟར་ཡ་གཅིག་པོ་རེད་ཤག་སྦྱང་ཡ་གཅིག་པོ་རེད་ཤག་མི་རིགས་གཞན་པ་ལ་དཔེ་ད་མི་རིགས་གཞན་པ་གི་མི་སྐད་བཏང་བྱས་རུ་བ་ང་ཚོ་སློབ་སྦྱོང་སྦྱང་དགོས་ཡ་དེ་ཚོ་ག་ཡེ་དགོས་མི་འདུག་ང་ཚོ་སྤྱི་ཚོགས་ནང་ལ་ཚང་མ་ཚང་བསྡད་ཤག Only thing is མི་འདི focus and hard work འདི་བྱས་པ་ཞིག་ན་རུ་བ་ང་ཚོ་མི་རིགས་འདི་རུ་བ་ཡར་རྒྱས་ཞེ་པོ་ཅིག་འགྲོ་ས་རེད། འདི་འདྲའི་ཆ་རྐྱེན་ཡོད་ནས་རུ་བ་མ་སྦྱང་དུས་རུ་བ་ཨ་ནི་ང་དེ་བློ་ཕམ་དགོས་པ་རེད་ད། ང་ཡང་ཆུང་ཆུང་ཁོ་རང་ལ་གོ་སྐབས་ཞེ་དྲག་རག་མ་སོང་བ། དེ་དུས་ད་གོ་སྐབས་རག་རྒྱུ་དེ་ཚང་མ་ལེན་དགོས་ཡོད་པ། ད་ཕྱི་རྒྱལ་སླེབས་བྱས་གོ་སྐབས་ག་རེ་རག་སོང་ནས་རུ་བ་ལེན་རྐྱང་བྱེད་དགོས་ཡོད་པ། དེ་སླེབས་བྱས་རུ་བ་སྔོན་མ་ཡིན་ན་ང་ལ་དེ་རག་མ་སོང་ཡེ་མ་རག་མ་སོང་ལབ་བྱས་སྐད་རྒྱབ་བསྡད་དགོས་སྔོན་མ། ད་ཨ་རི་སླེབས་ཡིན་དུས་སོ་སོ་འཇོན་སོང་ན་ཚང་མ་བྱས་འདུག་བ་དེ། ཨ་རི་སླེབས་སོང་ན་ད་སྐད་རྒྱག་གི་མི་འདུག་ང་། ད་ངས་ཨ་རི་སླེབས་ནས་ངས་ག་དུས་ནས་ག་ལ་ཁྱེད་རང་འཇོན་གྱི་རེད་ད་ལབ་སྐད་ཆ་རྐྱང་རྐྱང་བཤད་གི་ཡོད་ད། ཁྱེད་རང་འཇོན་གྱི་རེད་ཁ་ཆེམས་བྱེད་དགོས་མ་རེད་ལབ་ཀྱི་རོ། སྔོན་མ་ཡིན་ན་རྒྱ་གར་སྡོད་ཡོད་དུས་ང་ལ་གོ་སྐབས་རག་མ་སོང་ཁོ་ལ་རག་ཤག་ང་ལ་རག་ནས་ང་ཡི་འདི་བྱེད་མཁན་ཆགས་ས་རེད་ལབ་འདི་རྐྱང་རྐྱང་བཤད་བསྡད་གི་ཡོད་ད། ཨ་རི་སླེབས་བྱས་སྐད་ཆ་འདི་ཁྱོན་ནས་རྦད་དེ་བཞག་བཞག་ཡོད་ད། ཨ་རི་སླེབས་སོང་ན་ཚང་མ་འཇོན་གྱི་འདུག་ད། ཡིན་གཅིག་མིན་གཅིག་གཞུང་ལ་རེ་ནས་སྡོད་དགོས་མི་འདུག་སོ་སོ་འཇོན་སོང་ན་བྱེད་ཡ་འདུག་གོ་སྐབས་ལེན་རྐྱང་བྱེད་དགོས་ད། སོ་སོ་དཀའ་ལས་རྒྱབ་དགོས་བྱེད་ཀྱི་ཡོད་རེད་བ། བྱས་ཡོང་དུས་ཨ་ནི་ད་ང་རང་གིས་བྱས་ནས་གྲུབ་འབྲས་མང་པོ་ཅིག་ཐོན་ཡོང་དུས་རེད་བ། ང་རང་རང་ཧང་སངས་བྱས་ཨ་ཙི་དཀོན་མཆོག་གསུམ། མ་བྱས་རེད་མ་གཞི། བྱས་སོང་ན་ད་གྲུབ་འབྲས་ཐོན་གྱི་འདུག་བ་ལབ་ཀྱི་ཡོད་རེད་བ། ང་ཙམ་མ་ཡིན་པ་བོད་པ་དེ་ཚོ་དཀོན་མཆོག་གསུམ་ང་ལས་སློབ་སྦྱོང་ཡག་ག་ང་ལས་བསམ་ཤེས་ཡག་ནས་ཡག་པོ་མང་པོ་ཞེ་པོ་ཅིག་འདུག་ཁོང་ཚོ་ད་ལོས་འཇོན་ཡོད་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་བོད་པ་གོ་བ་འགྲོ་སོང་ནས་ཁྱེད་རང་འཇོན་དགོས་ད། ཁྱེད་རང་བྱེད་ཐུབ་དགོས་ད། ང་བྱེད་ཐུབ་ས་ལ་ཁྱེད་རང་ག་ཅིག་བྱེད་ཐུབ་དགོས་མ་རེད་ཟེར་ལབ་ཀྱི་ཡོད་རེད་བ། དེ་འདི་རྐྱང་རྐྱང་སྐད་ཆ་བཤད་ཀྱི་འགྲོ་བསྡད་དགོས་ད་ལྟ་བར་དུ། ཡང་ང་ཚོ་མི་གཅིག་གཉིས་ཡར་རྒྱས་ཞེ་པོ་ཅིག་འགྲོ་ནས་ཕན་ཐོགས་ཡོད་མ་རེད། ང་ཚོ་མི་རིགས་ཁོ་རང་ཡར་རྒྱས་འགྲོ་དགོས་རེད་བ། མི་རྐང་ཁ་ཤས་སུ་ཞེ་པོ་ཅིག་སུ་པར་མེན་འདྲ་བོ་ཐོན་ནས་ཧང་སང་ཡོད་མ་རེད། ཨོག་སི་ཕོར་ཌི་འདྲ་བོ་ཐོན། ཧར་ཝར་ཌི་འདྲ་བོ་ཐོན་རྦད་དེ་ཧང་སང་ཡོད་མ་རེད། ང་ཚོ་མི་རིགས་ཁོ་རང་ཡར་རྒྱས་འགྲོ་དགོས་རེད་ད། མི་དཀྱུས་མ་དེ་ཚོ་ཡར་རྒྱས་འགྲོ་དགོས་རེད་ད། ལས་བྱེད་ཐོག་དེ་ཚོ་ད་ཁོང་ཚོ་ཡར་ཕྱིན་མར་ཕྱིན། ཁོང་ཚོ་འདི་གཞུང་གི་སི་ཀོ་ལར་ཤིབ་དེ་ཚོ་ཡར་འཐེན་མར་འཐེན། སྤུ་གུ་དེ་ཚོ་ཀོ་ལེཇ་ཡག་རི་ཡག་རྩེ་བཏང་འདུག་དེ་ཚོ་ཕི་རི་ལ། ང་ཚོ་ལ་འདི་འདྲས་ཅིག་ཞུ་ག་འགྲོ་སོང་ན་རག་གི་མི་འདུག་ལས་བྱེད་དེ་ཚོ་ལ་ཚང་མ་རག་གི་འདུག་དེ་ཚོ་ལ། ཁོང་ཚོ་སྤུ་གུ་དེ་ཚོ་ལྟ་དང་ཡག་རེད་ཡག་རེད། ད་ལས་བྱེད་ཀྱི་སྤུ་གུ་དེ་ཚོ་འདི་འདྲས་ལྟ་དང་། འབྲེལ་སྒྲ་སྟོན་དང་། ལས་བྱེད་སྤུ་གུ་དེ་ཚོ་མང་ཆེ་ཀོ་དེ་ཀོ་ལེཇ་ཡག་རེད་ཡག་རེད། ཁ་ཅིག་ཁོང་ཚོ་གནད་འགག་དེ་ཕར་སི་ཊི་ཨིན་ཕོར་མེ་ཤན་ཁོང་ཚོ་ལ་རག་གོ་ར། ཕར་སི་ཊི་ཨིན་ཕོར་མེ་ཤན། མི་མང་ལ་རག་ཡིན་དུས་རོ། མི་མང་ལ་ཁོང་ཚོ་རྦད་ལ་སི་ཊི་ལ་མི་འདེ། དེ་ག་ས་རྐུབ་བཀྱག་བརྒྱད་ཡོད་ན་རོ། རྐུབ་བཀྱག་གཉིས་མ་ཞིག་ཡོད་མ་རེད་ལབ་ད། རྐུབ་བཀྱག་ལྔ་དྲུག་ཁྱི་ཚར་ད། དེ་སྔོན་མ་ནས་རེད་ད། དེང་སང་ཡོད་མེད་གང་ཤེས། དེ་སྔོན་མ་ནས་མང་པོ་བྱུང་ཚར་ད། དེ་ང་ཚོ་སྐབས་ལ་ལེམ་ད་བྱུང་ཚར། དེ་ཡིན་དུས་ད་མི་མང་དེ་ཚོ་དཀའ་ལས་རྒྱབ་བྱས་ཨ་རི་ལ་རོ་བ། སོ་སོ་ཁོ་རང་དཀའ་ལས་རྒྱབ་ནས་ལས་རྒྱུ་རྐྱང་རྐྱང་རེད། ད་ལྟའི་སེམས་ཤུགས་ཅན་གྱི་དེ་ཚོ་ད་ལྟའི་རྩ་ཁྲལ་སྡོད་ཀྱི་འདུག་བ། སྤྱི་པ་ལ་ཞབས་ཕྱི་ཞུ་གི་འདུག་བ། ཧང་སང་ཡག་པོ་རེད། མ་ཞུ་མཁན་དེ་ཚོ་སྔོན་མ་ནས་ཞུ་གི་ཡོད་མ་རེད། ད་ལྟ་ཡིན་ནའི་མི་དཀྱིལ་ལ་ཐོན་སྐད་ཆ་སྙན་པོ་འདྲ་པོ་བཤད། ལྷག་བསམ་ལ་དཔེ་སེམས་ཤུགས་འདུག་བ་ལབ་བྱས་བསྟོད་ར་རྫུན་མ་འདྲ་པོ་བཏང་། སོ་སོ་ཅི་ཡང་བྱེད་ཀྱི་མ་རེད་ད། ལྷག་བསམ་བསྟོད་ར་བཏང་ནས་ག་རེ་ཧང་སང་ཡོད་ད། ང་མི་གཅིག་གིས་ཞེ་པོ་ཅིག་བྱས་ཡོད་མ་རེད་བ། ང་ཚོ་ཚང་མ་རུག་རུག་བྱས་ནས་བྱེད་དགོས་རེད། འདི་མཛུ་གུ་ལྔ་ནང་བཞིན། མཛུ་གུ་དེ་ཐུང་ཐུང་འདུག་བ། དེ་ཏིས་རིང་ང་འདུག་བ། དེ་དཀྱིལ་དེ་རིང་པོ་འདུག་བ། ཐུང་ཐུང་འདུག་བ། དེ་འདྲས་བྱས་སོང་ན་ཨ་ནི་གྷི་རེབ་བྱེད་ཐུབ་ཀྱི་འདུག་བ་ཡ། གྷི་ལཱས་འཇུ་ཐུབ་ཀྱི་འདུག་བ། ཇ་བཏུང་ཐུབ་ཀྱི་འདུག་བ། མཛུ་གུ་གཅིག་གཅིག་པོ་གི་ཡོད་ན་ག་རེ་བྱེད་ཀྱི་ཡིན་པས་ད། སྣ་ཁུག་བྲུས་ན་མ་གཞི་བྱེད་ཡ་མི་འདུག་བ། དེ་འདི་མཛུ་གུ་ལྔ་འདི་དགོས་ཡ་དཔེ་གལ་ཆེན་པོ་རེད། སྤྱི་པའི་སྐད་ཆ་བཤད་ཡོང་དུས་རེད་བ། Everyone is important. མཛུ་གུ་ཐུང་ཐུང་འདི་མཛུ་གུ་ཐུང་ཐུང་རེད་ལབ་བྱས་རེད་བ། འདི་ལ་མཐོང་ཆུང་བརྩི་ཡ་ཡོད་མ་རེད། འདི་གི་ལས་འགན་ཆེན་པོ་ཞེ་པོ་འདི་མེད་པར་བྱས་ན་འཇུ་ཐུབ་ཀྱི་མི་འདུག་བ་ཡ། གནད་འགག་ཆེན་པོ་ཞེ་པོ་རེད། འདི་ཡིན་ན་མཆོད་པ་ཕུལ་དགོས་རེད་བ། ད་མཆོད་པ་ཕུལ་ཡས་ནས་རེད། ད་མེ་འདི་ཆག་དགོས་རེད་བ། མཛུ་གུ་བཙུགས་དགོས་རེད་བ། ད་མེ་ཆག་དགོས་རེད། ད་འདི་ནི་འདི་གལ་ཆེན་པོ་རེད་ད། འདི་ནི་དཀོན་མཆོག་གསུམ། ཚང་མ་གལ་ཆེན་པོ་རེད། Everything is important. དེ་དམངས་གཙོ་ནང་ལ་རེད་བ། ཚང་མ་གལ་ཆེན་པོ་རེད་ད། ལྟ་བ་གཞན་པ་ལོག་རྒྱུ་ཡིན་ནའི་གལ་ཆེན་པོ་རེད་ད། ཡིན་ནའི་ཌི་བེཊ་བྱེད་ས་དེ་ལ་བྱེད། ཨ་ནི་ཡག་ཤོས་དེ་ཁས་ལེན། དྲང་བདེན་དེ་ལ་ཁས་ལེན་པར་བྱེད་འགྲིག་གོ་རོ། བོད་པའི་སྤྱི་ཚོགས་ནང་ལ་ད་ལྟའི་འགྲོ་བསྡད་པ་བློ་བཟང་སེང་གེ་ལ་ཆེ་འགྲོ་བསྡད་པ་རེད་ད། སྤེན་པ་ཚེ་རིང་སྡུག་རུས་ཉེན་ཚེ་བཟོས། སྤེན་པ་ཚེ་རིང་གིས་ལས་ཀ་ག་ཚོད་ཡག་པོ་བྱས་སོང་ནའི་སྡུག་ཅག་རྐྱང་རྐྱང་བཤད་བྱས་འགྲོ་བསྡད་གོ་རེད་ད། ད་བློ་བཟང་སེང་གེ་སྒོ་རྩེ་ལ་ཁྱེར་འགྲོ་གོ་རེད་ད། ངའི་ལུང་པ་གཅིག་པ་རེད་ལབ་བྱས་འགྲོ་བསྡད་གོ་རེད་ད། ད་འདི་དམངས་གཙོ་རེད་པས། དམངས་གཙོ་རེད་པས། དམངས་གཙོ་མ་རེད་བ་དེ། དཔེ་ད་ཀླད་པ་ལྗང་གུ་གི་སྐད་ཆ་རེད་བ་དེ། བློ་བཟང་སེང་གེ་སླེབས་ཀྱི་རེད། སྤེན་པ་ཚེ་རིང་སླེབས་ཀྱི་རེད། སྤེན་པ་ཚེ་རིང་རྗེས་ལ་གཞན་པ་སླེབས་ཀྱི་རེད། གཞན་པ་རྗེས་ལ་གཞན་པ་སླེབས་ཀྱི་རེད། འདི་འདྲ་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་བྱེད་ཀྱི། བགྲོ་གླེང་བྱེད་ཀྱི་བྱེད་ཀྱི་འགྲོ་ཡ་རེད་མ་གཞི། གཅིག་ཁོ་ན་ལ་དཔེ་ད་འཇུས་བྱས་ད་ཁྱེད་རང་མ་གཞི་མི་འདུག་ལབ་ནས་བསྡད་པར་བྱས་ན་དེ་ཏག་ཏག་བསྡད་དགོས་མ་རེད་བ། དེ་དམངས་གཙོ་མ་རེད་བ། དེ་དངོས་གནས་ཁོ་རང་ལྟ་བ་མཁྲེགས་པོ་ཞེ་པོ་རྦད་དེ་ཁོ་རང་དེང་སང་གི་དུས་ཚོད་འདི་ལ་ད་དཔེ་ལྟ་བ་མཁྲེགས་དྲགས་ད། དཔེ་མ་སྲིད་ཀྱི་ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་རེད་ད། དཔེ་ཁོ་རང་བསམ་བློ་བཏང་སྟངས་དཔེ་ད་ཀླད་པ་ལྗང་གུ། ད་ལྟ་ཁོང་ཚོ་མི་རིགས་ཁོ་རང་རྩ་མེད་འགྲོ་གི་ཡོད་རེད། ད་ལྟའི་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་། སྤེན་པ་ཚེ་རིང་དང་བློ་བཟང་སེང་གེ་ལ་འགྲན་ན་གོ་བ་འགྲིག་གི་རེད་ད། མི་རིགས་རྩ་མེད་འགྲོ་དེ་གུ་ཡངས་པོ་དགོས་རེད། ཁ་སང་དགེ་བཤེས་བློ་བཟང་ཟླ་བ་ལགས་དང་པོ་ཁོ་རང་ག་རེ་གསུང་དགོས་གསུངས་ཟེར་ན་རོ། བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ན་ང་ཚོ་ཨོ་པན་མའིན་ཌེཌ་དགོས་རེད་ད་གསུངས། དངོས་གནས་ཁོ་རང་དང་པོ་ཁོ་རང་ལ་ཅིག་ང་དང་པོ་དང་པོ་ཁོ་རང་ལ་ཁ་གང་ཚ་ཆེ། ང་ག་དུས་ནས་དེ་འདྲ་བསམ་གྱི་ཡོད་རེད་བ། དེ་ག་ན་དགེ་བཤེས་ལགས་ཀྱིས་དེ་འདྲ་གསུངས་རེད་བ། ལམ་སང་ཁ་ཆེ་སོང་ལམ་སང་། Open minded དེ་ extremely important རེད་ལ་དེ་སྔོན་མ་ནས་ཧ་གོ་གི་ཡོད་རེད་བ། ད་དེ་དགེ་བཤེས་ལགས་དེ་ཚོ་མཉམ་དུ་དཔེ་ད་ང་རྐང་བཙུགས་ནས་དེ་འདྲ་མཉམ་དུ་བསྡད་བྱས་སྐད་ཆ་བཤད་རྒྱུ་དེ་འདྲ་དཔེ་ད་ རྦད་ད་རེས་ནང་བཞིན་འགྲོ་རྒྱུ་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད་བ། ད་དུས་འཁོར་དབང་ཆེན་དེ་ཚོ་མང་པོ་བྱེད་དགོས་བ། ད་འདི་བར་ལ་སྐད་ཚ་པོ་བྱས་དེ་དེ་སི་རི་ཡས་ལི་ཅིག་ག་རེ་ཟ། ཊི་ཆིང་ཉན་དེ་ད་ཨིན་ཇི་ད་རིན་པོ་ཆེ་མང་པོ་ཅིག་མཉམ་དུ་འགྲོ་ཡོད་རེད་ད། ཡིན་ནའི་ད་རེས་ནང་བཞིན་འགྲོ་ཡོད་མ་རེད། ད་རེས་ད་སི་རི་ཡས་ཁོ་ན་བསམ་བློ་བཏང་བྱས་འགྲོ་རྒྱུ་རེད་བ། དེ་ཡིན་དུས་དང་པོ་ཁོ་རང་ལ་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ན་ཨོ་པན་མའིན་ཌེ་ཌི་དགོས་རེད་གསུངས་རེད་བ། Open-minded དེ་extremely important རེད་བ། ཨོ་པན་མའིན་ཌེ་ཌི་མེད་ན་ཆོས་སྐོར་ལ་བྱེད་ཤེས་མ་རེད། ད་འདི་རྒྱལ་བ་རིན་པོ་ཆེ་ཁོང་ཡང་ཨོ་པན་མའིན་ཌེ་ཌི་ཞུ་འདུག་བ་ཡང་། ག་རེ་ཡིན་ནའི་ཨེ་ཌོབ་བྱེད་ཀྱི་ཊ་རའི་བྱེད་ཀྱི་འདུག་བ། ཨིན་ཇི་དེ་གི་དེ་འདྲས་གསུངས་སོང་ད། དེ་འདྲས་བཤད་སོང་ད། དཔེ་ཡག་པོ་བཤད་སོང་ད་ལབ་ཀྱི། ཁོང་གིས་ག་རེ་ཡིན་ནའི་སྐད་ཆ་དྲང་པོ་དང་སྐད་ཆ་རྒྱུ་མཚན་ཡོད་རྒྱུ་དེ་བཤད་སོང་ན་ལམ་སང་ཨེ་ཌོབ་བྱེད་ཀྱི་འདུག་བ་ཁོང་གིས། དེ་འདི་ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་དཔེ་ད་འདི་རེད་བ་ད། མི་མང་རེད་བ། དེ་འདི་རྒྱལ་བ་རིན་པོ་ཆེ་འདི་འདྲའི་ཐུགས་བསམ་བཞེས་མཁན་ཅིག་ཡིན་པ་ཞིག་ལ་ང་ཚོ་ཡིན་ནའི་གུ་ཡངས་པོ་ཅིག་དགོས་རེད་བ། དེ་འདྲ་མི་འདུག་བ། ཁོ་རང་དེ་འདྲའི་ཇུས་བྱས་རེད་བ། གོ་ད་ལྟད་མོ་ལྟད་ཤ་ལ་ཅིག་ཁ་ནས་དུ་བ་དུ་བ་ཐོན་ཐོན་འགྲོ་ཐོན་འགྲོ་བྱེད་དགོས། སྣ་ཁུང་ནས་དུ་བ་ཐོན། ཨམ་ཅོག་ནས་དུ་བ་ཐོན། སེམས་པ་ནག་པོ་བྱས། སེམས་པ་དེ་ནང་ལ་བཞག་བྱས། ལོ་ནས་ལོ་ཤར་བ་རུལ་ད། དེ་བྱས་ནས་ཁོ་ཕོ་བ་ན་གི་འདུག་བ། ཕོ་བ་ན་ཡ་དེ་རུ་བསམ་བློ་ཞེ་པོ་ཅིག་བཏང་དགོས་རེད། ད་ཁ་ལག་གཅིག་པོ་མ་རེད་ད། འོ་ཡི། ད་ཐེ་ར་པི་སི་ད་ཡིན་ལ་ཁ་ལག་གཅིག་པོ་མ་རེད་ད། བསམ་བློ་བཏང་ན་འགྲིག་ཡོད་མ་རེད། The way of thinking is so negative. ཁྱེད་རང་གི་ཨེ་ནར་ཇི་དེ་རུ་བ་རི་ལིས་བྱེད་དགོས་མ་རེད། ཕོ་བ་ན་གི་འདུག་བ། ཁ་ལག་གཅིག་པོ་མ་རེད་ད། བསམ་བློ་བཏང་ད་དེ་འགྲིག་གོ་མ་རེད། ང་རྐྱང་རྐྱང་བསམ་བློ་བཏང་དགོས་རེད། འདི་འདི་ཚིར་ནས་བསྡད་དགོས་རེད་ད། ལྷོད་ཤིག་གི་ལྷག་བསམ་ནང་བཞིན་བཞག་སོང་དེ་ག་ཚོད་སླེབས་ད་དེ་ཡོད་མ་རེད་ད། ན་ཚ་གཅིག་ཡོད་མ་རེད་ད། བཤད་ས་འདི་ལ་བཤད། འདི་རྗེས་ལ་འཇམ་ཐིང་ངེ་དཀོན་མཆོག་གསུམ་ཨ། གཅིག་པ་ཡིན་ད། བྱང་ཆུབ་སེམས་སྒོམ་ཡ་འདི་དཔེ་གལ་ཆེན་པོ་རེད་ཤག་དེ་འདི་ཁྱེད་རང་ཚོ་གང་ཐུབ་ཐུབ་བྱང་ཆུབ་སེམས་འདི་སྒོམ་ཤོག་བྱང་ཆུབ་སེམས་སྒོམ་རོ་བ། ཁུག་ཀྱོག་ནང་ལ་བསྡད་སོང་ན་ཕན་ཐོགས་ཡ་གཅིག་ཡོད་མ་རེད་ད། ཁྱེད་རང་ཚོ་ལ་ཀི་ལེར་ལབ་དགོས་རེད་ད། བྱང་ཆུབ་སེམས་འདི་ག་ས་ཁྱེད་རང་ཚོ་ཉམས་ལེན་བྱེད་དགོས་ཡོད་ན་རོ་བ། སྤྱི་ཚོགས་ནང་ལ་ཐོན་དགོས་རེད་ད། སྤྱི་ཚོགས་ནང་ལས་ཀ་བྱེད་ད་རོ་བ། ཨ་ནི་མི་གི་སྡུག་ཅག་ལབ་ཡོང་གི་རེད། སྡུག་ཅག་ལབ་ཡོང་དུས་རོ་བ། ཁྱེད་རང་བྱང་ཆུབ་སེམས་ག་ཚོད་ད་ཧ་གོ་གི་རེད། ཁུག་ཀྱོག་ནང་ལ་བྱང་ཆུབ་སེམས། ང་བྱང་ཆུབ་སེམས་སྒོམ་གི་ཡོད་ཟེར་ན་ཞེ་པོ་ཅིག་བསྡད་ད་ལས་སླ་པོ་ཞེ་པོ་ཡོད་རེད། སྤྱི་ཚོགས་ནང་ལ་འཛུལ་བྱས་ལས་ཀ་བྱེད་ད་རོ་བ། མི་འདྲ་མི་འདྲ་ཐུག་གི་རེད། མི་འདྲ་མི་འདྲ་དེ་ཁྱད་མཚར་དེ་འདྲ་ལབ་ཡོང་དུས་རོ་བ། དེ་དུས་བཟོད་སྒོམ་བྱེད་ཐུབ་དང་ཐུབ་མི་འདུག་དེ་དུས་བྱང་ཆུབ་སེམས་དེ་ཁྱེད་རང་ང་པྲེག་ཊིས་བྱེད་ཐུབ་དང་ཐུབ་མི་འདུག་དེ་དུས་ཧ་གོ་གི་རེད་ད། ཁྱེད་རང་གཅིག་པོ་བསྡད་པར་ཕྱིན་ན་ག་འདི་ཚ་བོ་རེད། ཁྱེད་རང་གི་འདི་ག་ས་འདི་ག་ས་འདི་བྱང་ཆུབ་སེམས་འདི་གི་རྟོགས་པ་འདི་རུ་བ་ག་ཚོད་ཡོད་མེད་ཁྱེད་རང་ག་འདི་ཚ་བོ་རེད། ཁྱེད་རང་མགོ་ཚོས་མ་རེད་བ་ཡ། ད་བྱང་ཆུབ་སེམས་ཡོད་ན་རུ་བ། བྱང་ཆུབ་སེམས་འདི་ཁྱེད་རང་ལ་བྱང་ཆུབ་སེམས་འདི་ག་ས་ང་སྙིང་རྗེ་ལ་འདི་ཡ་མ་རེད་བ། སྙིང་རྗེ་ལ་འདི་ཕ་ཐོན་དགོས་རེད་བ་ད། སྙིང་རྗེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད། སྙིང་རྗེ་ངའི་གྲོང་པ་ཁྱིམ་མཚེས། སྙིང་རྗེ་ངའི་སྤུན་ཀྱག་དེ་ཚོ། སྙིང་རྗེ་ངའི་ཀོ་མུ་ནི་ཊི་གི་མི་དེ་ཚོ། སྙིང་རྗེ་ངའི་གི་མི་རིགས། འདི་འདྲ་སྒོམ་དགོས་རེད་བ་ཡ། ད་སྒོམ་ནས་གཅིག་པོ་འགྲིག་གི་མ་རེད་བ། ལག་ལེན་བསྟར་ག་འགྲོ་དགོས་རེད་བ། ཕི་ཟི་ཀལ་འགྲོ་དགོས་རེད་བ། འགྲོ་ཡོང་དུས་ཨ་ནི་དཀའ་ངལ་ག་ཚོད་ཡོད་མེད་ཧ་གོ་གི་རེད་ད། ད་ལྟ་ཨི་མོ་ཤི་ནལ་ཅིག་ཡོད་རེད་བ། ཨི་མོ་ཤིན་རེད། ཨི་མོ་ཤིན། ང་བྱང་ཆུབ་སེམས་ཞེ་པོ་ཅིག་སྒོམ་དགོས་ཡོད་ལབ་བྱས་མ་ཤི་མི་འདི། སྒོམ་དགོས་ཡོད་ལབ་བྱས་མ་ཤི་རེད་བ། ཁྱེད་རང་གིས་དངོས་གནས་པྲེག་ཊིས་བྱེད་དགོས་ཡོད་མེད་ཁྱེད་རང་མགོ་ཚོས་མེད། མའིན་འདི་དཔེ་ཀོམ་པི་ལི་ཀེ་ཊེཌ་རེད་བ། ཁྱེད་རང་གི་མའིན་གྱིས་ཁྱེད་རང་མགོ་སྐོར་གཡོག་གི་ཡོད་རེད་ད་མཚམས་མཚམས། ཁྱེད་རང་ཞེ་པོ་ཅིག་དབྱིངས་ཕར་ནས་ཞེ་པོ་ཅིག་བྱེད་དགོས་རེད། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ལབ་ཡོད་དུས་ཨ་ནི་ང་ཁ་ཆགས་སོང་སྣ་ཆགས་སོང་ལབ་འདུག་ཁྱེད་རང་མགོ་སྐོར་གཡོག་གི་ཡོད་རེད། ཁྱེད་རང་མའིན་གྱིས་ཁྱེད་རང་ལ་མགོ་སྐོར་གཡོག་གི་ཡོད་རེད་ད། དེ་ཡིན་དུས་ད་ང་དེ་མང་པོ་ཞེ་པོ་ཅིག་པྲེག་ཊིས་བྱས་ཚར་ད། དེ་ཡིན་དུས་ཁྱེད་རང་གི་མའིན་ཁྱེད་རང་ལ་མགོ་སྐོར་གཡོག་རྒྱུ་རེད་དང་རེད་མི་འདུག་རེད་བ། དེ་རེད་བ། སྤྱི་པ་ལ་ཞབས་ཕྱི་ཞུ་དགོས་རེད་ད། སྤྱི་པ་ལ་ཞབས་ཕྱི་ཞུ་གར་འགྲོ་དུས་རེད་བ། དེ་དུས་ཧ་གོ་དགོས་རེད་ད། ཁ་ནས་ད་འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་ལབ་དུས་དཀོན་མཆོག་གསུམ་པ། ཡ་ཡུ་ཐག་རིང་པོ་རེད། ཡ་ཡུ་ཆེན་པོ་རེད་བ་ཡ། སོ་སོ་སྤྱི་ཚོགས་ཁོ་རང་ལ་ཞབས་ཕྱི་ཞུ་ཡ་ལ་རེད་བ། ཆུ་ཚོད་གཉིས་ལས་ཀ་བྱེད་ད་དཀའ་ལས་ག་ཚོད་ཁག་ད། གཟུགས་པོ་ཐང་ག་ཚོད་བྱེད་ད། མི་དེ་ཚོ་འདི་ཁྱེད་རང་གི་ཡང་ཨི་གོ་ཐོག་ནས་རེད་བ། ཁྱེད་རང་ཁ་ཤས་ཡང་སྤྱི་པའི་ནང་ལ་ཐོན་ཡོང་དུས་ཡང་ང་ཡིན་ལབ་ཅིག་ཐོན་གི་འདུག་ཡ། ཁ་ཤས་སི་ཊེཇ་སྒང་ལ་ལངས་ཁོ་རང་རང་མ་ཤི་མེད་མདོག་མདོག་བྱེད་གི་འདུག་ང་དེ་སྟོན་གི་རེད་བ། ཁ་ཤས་ཡང་རྒྱབ་ལ་ལས་ཀ་བྱེད་སྤུས་དག་པོ་བྱེད་སོ་སོ་བསམ་བློ་ཡག་པོ་བཏང་ཀུན་སློང་ཡག་པོ་འཁྱེར་བྱས་ཡོང་དུས་ཡང་ཁ་ཤས་ཀྱིས་ཡང་ཀུན་སློང་ག་ཚོད་ཡག་པོ་འཁྱེར་ནས་བྱས་ནས་རེད་བ། ཁ་ཤས་ཀྱིས་སྡུག་ཅག་ལབ་གི་རེད། སྡུག་ཅག་ལབ་ཡོང་དུས་དེ་དུས་སྐབས་ལ་བཟོད་སྒོམ་བྱེད་ཐུབ་ཀྱི་དང་ཐུབ་ཀྱི་མི་འདུག་དེ་དུས་སྐབས་ལ་ཁྱེད་རང་དང་ཨི་མོ་ཤི་ནལ་ལི་ག་ཚོད་ཁོང་ཁྲོ་ཟ་གི་དང་ང་རྒྱལ་ག་ཚོད་ཟ་གི་དང་དེ་དུས་ཧ་གོ་ད། བྱང་ཆུབ་སེམས་ཁྱེད་རང་གིས་ག་ཚོད་པེ་རེག་ཊིས་བྱེད་ཀྱི་ཡོད་མེད། དེ་དུས་ཁྱེད་རང་གིས་རེད་བ། མི་གཅིག་གིས་སྡུག་ཅག་ལབ་ཡོང་དུས་ལམ་སང་སྐད་ཡིན་པས་ལ་ཐོན་གྱི་འདུག་ཁ་ཤས། ལྷག་བསམ་དེ་འདྲ་ཐོན་ཟེར་ད་ལྟ་མ་གཏོགས། ལྷག་བསམ་ད་རྒྱ་མིའི་སོ་པ་ལ་ཚར་རེ་སྡུག་རེ་ངན་ཚེ་ནང་མི་ཁོ་རང་རྩ་མེད་བཏང་རོགས་བྱས་ན། ཤི་བ་ལ་འདི་འདྲའི་བསམ་བློ་བཏང་ཡོང་དུས་རེད་བ། ནང་མི་ཁོ་རང་རྩ་མེད། ནང་མི་ཁོ་རང་སྡུག་ཅག་མི་རིགས་ཁོ་པ་ད་རྡོག་རྫིས་ལེན་ཡ་ཊ་རའི་བྱས་རེད། ད་ལྟ་སྡུག་ཅག་བྱས་ཟེར། ད་ལྟ་བྱས་བསྡད་ཀྱི་འདུག་བྱང་ཆུབ་སེམས་སྒོམ་དགོས་པ་རེད། ད་དངོས་གནས་དྲང་གནས་པེ་རེག་ཊི་ཀལ་ཁོ་ན་འགྲོ་བྱས། འགྲོ་བྱས་རེད་བ། ཨ་ཙི་སྙིང་རྗེ། ད་ངེད་ཀྱིས་འདི་བསམ་བློ་ཀུན་སློང་བཟང་པོ་འདི་འདི་ཅིག་འཁྱེར་བྱས་བཤད་ཀྱི་ཡོད། ད་ཁོ་རང་ཚོ་ནི་འགྲིག་གི་མི་འདུག་ལབ་ཀྱི་འདུག་ག་ཡོད་མ་རེད་ལབ་ཀྱི་ཡོད་རེད་བ། སྐད་ཆ་བཤད་ཀྱི་ལབ་ཀྱི་ཡོད་བ། སྐད་ཆ་བཤད་ཀྱི་ཡོད་པ། ཁ་ཤས་འཛིང་ག་ལས་ག་ཚོད་བྱས་ཚར་ད། སྐད་ཆ་བཤད་ཀྱི་སྐད་ཆ་བཤད་ཀྱི། ག་ཅི་ཟེར་ན་ཌའི་ལོག་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གིས་གསུང་གི་ཡོད་རེད་བ། ཌའི་ལོག་ཌའི་ལོག་བྱས་ཡོང་དུས་ཨ་ནི་ཁ་བཏང་ངས་བཟོས་བཞག་གི་ཡོད་པ། ཡ་ཁྱོད་ང་ལ། ངས་ནི་ལག་པ་བརྐྱང་གི་མ་རེད་ད། ཁྱེད་རང་ལག་པ་བརྐྱངས་སོང་ན་ངས་བཙོན་ཁང་ནང་ལ་བཏང་གི་རེད་ད། བཙོན་ཁང་ནང་ལ་ཁྲིད་ཐག་ཆོད་ཁྲིད་གི་ཡིན་ད་ལབ་ཡོང་དུས་ཨ་ནི། ཡ་དེ་རྒྱབ་འདྲེ་མ་རྒྱག་གོ་ནི་ཡ་བཤད་ད་ལབ་ཡོང་དུས་བཤད་ཐུབ་མི་འདུག་སྐད་ཆ་རྫུན་མ་རྐྱང་རྐྱང་བཤད་བསྡད་ཀྱི་འདུག་རྗེས་རྗེས་ལ་ཁ་ཤས་ནི་ཕ་ཆོས་དེ་ཏིས་བསམ་བློ་རྒྱ་ཆེན་པོ་བཏང་ཡོད་དུས་དགོངས་དག་ཐུགས་བདེན་ལབ་ཀྱི་འདུག་མང་ཆེ། ཁ་ཤས་ངར་སྐད་བཤད་ནི་འདི་གོ་ས་འཛིང་ག་ཡོང་གི་འདུག་འཛིང་ག་ཡོང་དུས་དང་པོ་སྐད་ཆ་བཤད་དགོས་ཟེར་ལབ་གི་ཡོད། ལག་པ་བརྐྱང་ག་ལག་པ་གཅིག་བརྐྱང་ད་ཁྱེད་རང་བཙོན་ཁང་ནང་ལ་མ་བླུགས་ན་ངས་དེ་ལྷག་བསམ་མེད་ན་ག་རེ་ཟེར་ཏེ། ཤར་རྒྱག་བཙོན་ཁང་ནང་བླུགས་བཞག་དགོས་ལབ་དུས་ལག་པ་བརྐྱང་ཐུབ་མི་འདུག་ལག་པ་བརྐྱང་ག་བྱེད་ད་ངས་བདག་གི་རེད་བ། ཤར་རྒྱག་ཁོ་རང་བོད་པ་ལྟ་གི་མ་རེད་ད། ཁོ་བོད་པ་རེད་ལྟ་གི་མ་རེད་ད། ཤར་རྒྱག་ཁྱེད་རང་བླུགས་བཞག་གི་རེད་ད། ག་ཅི་ཟེར་ན། མེད་པ་འདི་ལ་རེད་ལབ་བྱས་མཐོང་ཆུང་བརྩི་དགོས་རེད། དང་པོ་སྐད་ཆ་བཤད་དགོས་ལབ་དགོས། དེ་དུས་སྐབས་ལ་བཟོད་སྒོམ་བྱས་ཐུབ་ཅིག་དགོས་འདུག་ངས་ལག་པ་རྒྱག་གི་མ་རེད་ད། ཁ་ཆེ་ནོན་ཝའི་ལེན་སི་རེད་བ། བྱང་ཆུབ་སེམས་འདི་ལག་པ་ཁྱོན་ནས་རྒྱག་གི་མ་རེད་ད། བྱང་ཆུབ་སེམས་འདི་བ། དཔེ་ཌའི་ལོག་སྐད་ཆ་བཤད་གི་རེད། ཀླད་པ་ཡོད་དགོས་རེད། ཤེས་རབ་བེད་སྤྱོད་བཏང་གི་རེད་ད། ད་ངས་དེ་བྱང་ཆུབ་སེམས་འདོན་པ་ཞེ་པོ་ཅིག་ཞུ་མཁན་དེ་ཚོ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ལབ་དུས་རེད་བ། ཁ་ཆགས་སོང་སྣ་ཆགས་སོང་ལབ་ཀྱི་འདུག་ཁྱེད་རང་མ་ཡིན་ཁྱེད་རང་ལ་གོ་རྟོགས་ཡོད་དགོས་རེད། བྱང་ཆུབ་སེམས་ཞེ་པོ་ཅིག་སྒོམ་རྒྱབ་ཞེ་པོ་ཅིག་ཞོགས་ཀས་སྔ་པོ་ལངས་མཆོད་མེ་ཕུལ་ཞེ་པོ་ཅིག་བྱེད་ཡ་བྱེད་མ་གཞི་པེ་རེག་ཊི་ཀལ་ཅིག་ཡོད་རེད་བ། ཀརྨ་ཡོག་ལབ་ཀྱི་འདུག་རྒྱ་གར་གྱི། ཡོག་ཡོད་རེད་བ། ཡོག་སྣ་ཁ་མང་པོ་འདུག་བ། འོ་དེ་ཀརྨ་ཡོག་ལ་དེ་ད་ག་ཚོད་ཤེས་མི་ཆོག་ད་ཕྱི་པ་ནང་ལ་འགྲོ་དགོས་རེད་ད་ཞབས་ཕྱི་ཞུ་བ། ཆོས་པ་ཡིན་ན་རེད་བ། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་བ་འགྲོ་དགོས་རེད་ད། དེ་མིན་ན་ཁྱེད་རང་མ་ཡིན་གྱི་ཁྱེད་རང་ལ་གོ་རྟོགས་ཡོད་དགོས་རེད་ད། ཁྱེད་རང་སེམས་པའི་ནང་ལ་ཨི་མོ་ཤོ་ནལ་གྱི་ཞེ་པོ་ཅིག་སྦྱང་གི་ཡོད་བསམ་རེད་བ། ག་ཚོད་ཤེས་ཀྱི་ཡོད་མེད་རེད་བ། ཡིག་ཚད་བཏང་དགོས་རེད་བ། ཡིག་ཚད་བཏང་ཡ་དེ་རེད་བ། ཁྱེད་རང་གི་ཕི་ཟི་ཀལ་སྤྱི་ཚོགས་ནང་འཛུལ་དགོས་རེད་ད། འཛུལ་བྱས་རེད་བ། ཨ་ནི་ལག་ལེན་བསྟར་ཐུབ་སོང་ན་རེད་བ། དེ་དུས་ཁོང་ཁྲོ་ཟ་གི་རེད། དུས་ཚོད་བཙལ་ཐུབ་ཀྱི་མ་རེད། ཀུན་སློང་བཟང་པོ་དཀོན་མཆོག་ཀུན་སློང་བཟང་པོ་ཡོད་གི་ཡོད་གི་ལ་ཀུན་སློང་དེ་འཁྲུག་འགྲོ་གི་རེད། ཕ་ཆོས་དེ་གི་སྡུག་རུ་ཡན་ཚད་ལ་ཡོང་དུས་ཀུན་སློང་དེ་འཁྲུག་འགྲོ་གི་རེད། ད་ཨ་ཙི་ང་དེ་འདྲ་ཡག་པོ་བྱེད་ཀྱི་ཡོད་དེ་ཀུན་སློང་དེ་ལ་ཤུགས་ཡོད་མ་རེད་ཁྱེད་རང་། ཀུན་སློང་ཅིག་ཤུགས་དགོས་རེད་བ། ཀུན་སློང་གཙང་མ་ཡིན་ན། སེམས་པ་རྣམ་དག་ཡིན་ན། མི་གིས་ག་ཚོད་ལབ་སོང་ནས་དཀོན་མཆོག་གསུམ་པའི་གདོང་ལེན་བྱེད་ཐུབ་ངེས་ཅིག་དགོས་རེད་བ། དེ་དུས་མཁྲེགས་པོ་ཆགས་ཀྱི་རེད་བ། ད་མི་གཅིག་གིས་ལབ་སོང་ན་སེམས་ཤུགས་ཆག་སོང་ཟེར་ལབ་འགྲོ་གི་འདུག་བ། ཡོད་མ་རེད་འདི་ཚོ། རྦད་དེ་ཤོག་གུ་ནང་བཞིན་རེད་འདི་ཚོ། ལོ་གཉིས་ལས་ཀ་བྱས་ཏེ་དཀའ་ལས་ཞེ་པོ་ཅིག་ཁག་སོང་མི་སྡུག་རུ་ཡན་ཚད་ལབ་སོང་ལབ་དུས་ད་སྤྱི་ཚོགས་ནང་ལ་ཁྱོན་ནས་འགྲོ་གི་མེད་ཟེར་ལབ་ཀྱི་འདུག་བ། དེ་ཚོ་ལ་ཤུགས་ཡོད་མ་རེད་ད། ལྷག་བསམ་སྔོན་མ་ནས་བྱས་ཏེ་ད་ལྟ་ཡིན་ནས་བྱེད་དགོས་རེད་ད། ད་ལོ་ག་ཚོད་འགྲོ་ཟེར་ད། ཉམས་ལེན་བྱེད་དགོས་རེད་ད་ཉམས་ལེན། ཉམས་ལེན་ལབ་དུས་འདི་རེད་ད། ཆོས་ཉམས་ལེན། མི་གིས་སྡུག་ཅག་ལབ་དགོས་རེད་དེ་སོ་སོ་ཀུན་སློང་ཡག་པོ་ཡོད་རེད། སྐུ་ཞབས་དཔལ་རྡོར་སྐུ་ཞབས་དཔལ་རྡོར་རེད་བ། ཉམས་ལེན་བྱེད་དགོས་རེད་ད། སྐུ་ཞབས་དཔལ་རྡོར་རེད་བ། ང་དཔེ་ངན་པ་མཐོང་དགོས་རེད་ད། ལས་ཀ་ཡོད་ཨ་ནི་སྤྱི་ཚོགས་འདི་ག་ས་སློབ་གྲྭ་དེ་ཡར་རྒྱས་ག་ཚོད་བཏང་སོང་། ཉམས་ལེན་པ་རེད་བསམ་དགོས་རེད་ད་ཡིན། དེ་ཡིན་དུས་རོ་སྤྱི་ཚོགས་ནང་ལ་ལས་ཀ་བྱས་སོང་ན་རོ་ཨ་ནི་སོ་སོ་གི་བྱམས་དང་སྙིང་རྗེ་དེ་ཆེར་ཆེར་འགྲོ་གི་འདུག་བ། ཨ་ཙི་ལབ་ཞུ་བ། ངའི་མི་རིགས་ལབ་ཞུ་རོ་སྡུག་རུས་ངན་ཚད་ལབ་གི་རེད་ལབ་གི་རེད་མི་གི། བྱབ་ཏུ་སྐུ་མདུན་ཕ་ཆོས་དེ་གི་སྡུག་ཅག་ལབ་མཁན་དེ་ཚོ་ལྟ་དར་བ་སྤྱི་ཚོགས་ལ་ཞབས་ཕྱི་མ་ཞུ་མཁན་འདྲ་བོ་གཅིག་ཡོད་རེད་ད། ཧ་ལས་ན་ཁོ་རང་ཚོ་གི་སྐྱིད་སྡུག་ནང་ལ་འདི་བྱེད་ཨ་ཅིག་རེད། སྐྱིད་སྡུག་ནང་ལ་ཞེན་ཁོག་རོ། སྤྱི་པའི་ནང་ལ་བྱེད་ཤོག་ལབ་དུས་ཁ་ཆག་སོང་སྣ་ཆག་སོང་རྐུབ་རྡོལ་སོང་། ང་བེད་འཇོན་གི་མི་འདུག་རྙང་མ་ཤོར་གི་འདུག་ང་པེ་ཤག་མི་འདུག་ང་སྡུག་སྐད་ཞེ་པོ་ཅིག་རྒྱབ་གི་ཡོད་ལབ་འདི་འདྲ་རྐྱང་རྐྱང་རེད། པེ་ཤག་དགོས་མཁན་ཚང་མ་རེད་བ་ཡ། པེ་ཤག་ཚང་མ་ལ་དགོས་འདུག་བ། ཁང་པ་ཚང་མ་ལ་དགོས་འདུག་བ། མོ་ཊ་ཚང་མ་ལ་དགོས་འདུག་བ། དུག་ལོག་བྷྲེན་ཌི་དུག་ལོག་ཡག་རིགས་ཚང་མ་ལ་དགོས་འདུག་བ། ང་ལ་དགོས་ཡོད་གཅིག་པོ་ལབ་སོང་ན་ཕར་ཁྱོན་ནས་མ་བཏང་ན་ཆོ་ག་རེ་ཡོད་རེད་ད། ནང་པའི་ཆོས་དེ་ཚུར་ལེན་ཡ་མ་རེད་བ། ཕར་སྤྲད་ཡ་རེད་བ། ནང་པའི་ཆོས་དགོས་རེད་བ། ལེན་ཡ་མ་རེད་ད། ཕར་སྤྲད་ཡ་རེད། སློབ་སྦྱོང་དེ་ལེན། ཕར་སྤྲད་ཡ་རེད་ད། ཚུར་ལེན་སོང་ན་རེད་བ། ནང་པའི་ཆོས་མ་རེད། ག་ཅི་བདག་འཛིན་ཅིག་ཡོད་རེད་བ། ཆགས་པ་དེ་ལེན་དགོས་རེད་བ། ག་ཚོད་ཚུར་ལེན་ཡ་ཊ་རའི་བྱས་སོང་ན་ཆགས་པ་མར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 ་འགྲོ་གི་རེད་བ། ཆགས་པ་སྤང་ཡ་རེད་བ། ཨ་ཙི་ག་རེ་ནི་འགྲིག་འགྲོ་གི་རེད། ང་འགྲིག་འགྲོ་གི་རེད་ཟེར་ལབ་བྱེད་རེད་བ། མི་ལ་རས་པ་ནང་བཞིན་བྱེད་ཡ་རེད་བ། ད་ཆོས་ཆོས་པ་བྱེད་མཁན། ད་ང་ཚོ་མི་སྐྱ་གི་རྡོག་བྱེད་ཐུབ་མ་རེད་བ། ཡིན་ནའི་སྤྱི་ཚོགས་ནང་ལ་ཞབས་ཞུ་ཀུན་སློང་དེ་གཙང་མ་འཁྱེར་བྱས་བྱང་ཆུབ་སེམས་ཀྱི་བསམ་བློ་དེ་འཁྱེར་བྱས་སྤྱི་ཚོགས་ནང་ལ་ཞབས་ཞུ་ཞུ་བར་བྱེད་ན་ང་རྒྱལ་ལེགས་འདུག་མི་སྡུག་རེད་ངན་ཚེ་ལབ་གི་རེད་པད། ཡིན་ནའི་ཆོས་སེམས་བརྟན་པོ། ངའི་ཀུན་སློང་དེ་པད། གཙང་མ་གཙང་རྐྱང་པད། ཆར་པ་བབས་སོང་ནའི་རེད། རླུང་རྒྱག་སོང་ནའི་མི་འདས་པད། ཁོ་རང་ལམ་སང་ལུག་ཆོག་ཆོག་དང་པད། ཁོ་རང་བོད་ཆོག་ཆོག་མེད་པ་དེ་བརྟན་པོ་ཞེ་པོ་ཅིག་ད་ལོ་20་བསྡད་རོགས་ད། ཆོས་སེམས་འདི་གི་བསྡད་དེ་ད། ཆོས་སེམས་མེད་པར་ཞིག་འདི་ཁོ་ར་འདུག་གི་མ་རེད་ག། མི་བརྒྱ་ཕྲག་སྟོང་ཕྲག་མང་པོ་གྲོགས་པོ་དེ་ཚོ་མཐོང་ཚར་སོང་། ལོ་གཉིས་བྱས་རོ་བ་སྤྱི་ཚོགས་ནང་ལ་ཆ་འདི་ཆ་ལ་སྤྱི་ཚོགས་ཁོ་རང་ལ་ཡོང་མི་འདུག་སྤྱི་ཚོགས་ཐེབས་ཆག་ཞེ་པོ་རེད་ཤག་ཟེར་ལ་ཅི་ག་ཚོད་བྱས་སོང་ནས་བཀའ་བཀྱོན་བཏང་བསྡད་ཀྱི་འདུག་ཡས་རེད་མེད་རེད་ལ་བྱེད་རོ། སེམས་པ་བརླག་ཚར། སེམས་པ་མི་བདེ་བའི་འཁྲུག་ཚར་ད། ལོ་གཉིས་བྱས་ཡར་ད་འདི་ཆ་ལ་རུ་སྤྱི་ཚོགས་ལ་ཡོང་གི་ཁོ་རང་ཡོད་མ་རེད། ལྷག་བསམ་ལོ་ག་ཚོད་བྱས་ཚར་ད། འདི་ག་ལ་གསར་པ་དེ་འདི་ཁྱེད་ཆེ་ལྟད་མོ་བཟོས་ནས་འགྲོ་གི་ཡོད་རེད་ད། དཀོན་མཆོག་གསུམ་ལས་ཀ་ཡོད་ནས་འགྲོ་གི་ཡོད་རེད། ཡ་རྦད་དེ་ཁོ་ན་སྤྱི་ཚོགས་ནང་ལ་ཡ་རྦད་དེ་ཚོགས་པ་ནང་ལས་ཀ་བྱེད་དགོས་རེད། འདི་ཆ་ལ་ཡ་རྦད་དེ་བི་ཌི་ཡོ་རྒྱབ་བྱས་ད། ད་ངེད་ཀྱི་བི་ཌི་ཡོ་དེ་འདྲ་མི་ཚང་མ་ལ་བསྟོད་ར་བཏང་བསྡད་ཀྱི་འདུག་ང་རང་ང་རང་བསྟོད་ར་བཏང་གི་འདུག་ང་རང་གི་བི་ཌི་ཡོ་ང་རང་ང་རང་རྫིག་པོ་བཟོ་ཡ་ཡོད་རེད་བ་ཡ། ངས་བཟོ་གི་འདུག་མི་གཞན་པ་གིས་ངའི་བི་ཌི་ཡོ་མང་ཆེ་ད་རྦད་དེ། ལོ་18་19་ནས་བི་ཌི་ཡོ་ཡོད་རེད། ཚང་མ་མི་ཕ་ཕྱོགས་ལ་ལྟ་བྱས་བཟོ་རྒྱུ་རྐྱང་རྐྱང་རེད། ད་འདི་ལ་བྱང་ཆུབ་སེམས་མ་རེད་པས། པྲེག་ཊིས་བྱེད་དགོས་རེད་བ། ཤེས་ང་རང་ང་རང་རྦད་དེ་ཀ་རི་ཡར་ང་རང་ང་རང་བཟོ་ཡ་ཡོད་རེད་བ་ཡ། བོད་པ་མང་ཆེ་དེ་དུས་སྐབས་ལ་བི་ཌི་ཡོ་ཡུ་ཊུབ་ཡོད་མེད་མགོ་ཡི་ཚུགས་ཀྱི་ཡོད་མ་རེད་དེ་དུས། ལོ་18་19་བརྒལ་བྱས་ད། ད་ལྟ་ཡིན་ནའི་བི་ཌི་ཡོ་ད་སྐྱིད་པ་ཁོ་རང་ལ་དེ་དུས་སྐྱིད་པ་ལ་བི་ཌི་ཡོ་རྒྱག་ཡ་ཡོད་མ་རེད། དཀའ་ལས་ཞེ་པོ་ཅིག་བརྒྱབ་ཚར་ད། ཡིན་ནའི་ཡུ་ཤེས་དགོས་མ་རེད་ད། ངེད་ཀྱིས་ད་རིང་འདི་ག་རེ་ཤེས་དགོས་ཟེར་ན་རོ། ནང་པའི་ཆོས་དངོས་གནས་ཅིག་ག་ས་བྱེད་ཀྱི་ཡིན་ན་རོ་བ། སྤྱི་ཚོགས་ནང་ལ་འཛུལ་དགོས་འདུག་སྦྱང་གི་སྦྱང་གི་བྱས་རྒྱབ་ལ་སོ་སོ་གི་ནང་ཆོས་དེ་སྦྱང་། ལེན་ཡོད་རྒྱུ་དེ་ལེན། ལག་ལེན་དེ་རོ་སྤྱི་ཚོགས་ནང་ལ་བཏང་དགོས་འདུག་ཡང་སློབ་སྦྱོང་ལེན་ཡ་དེ་ལེན། ཉམས་ལེན་བྱས་རོ་སྤྱི་ཚོགས་ནང་ལ་འཛུལ་དགོས་འདུག་ཨ་ནི་མི་དྲག་པོ་ཞེ་པོ་ཅིག་ཆགས་ས་རེད་ད། ད་གཅིག་པོ་དེ་ཉན་དེ་མཁས་པ་ཞེ་པོ་ཅིག་ཆགས་ཀྱི་ཡོད་དོ། ད་སྐད་ཆ་ཞེ་པོ་ཅིག་བཤད་སོང་ན་རོ། སྐད་ཆ་ད་དེང་སང་ཅེཊ་ཇི་པི་ཊི་གི་ཁྲག་ཁྲག་འདུག་བ་ཡ། དེང་སང་AI་དེ་ཁྱེད་རང་ལ་ཡག་གི་རེད་ད། AI་དང་ང་ཚོ་བར་ལ་ཁྱད་པར་ག་རེ་ཡོད་རེད་ད། ཁྲག་ཁྲག་ཡོད་རེད་ད། འཛམ་བུ་གླིང་གི་སློབ་སྦྱོང་གང་ཚ་བེད་དང་། སྐར་མ་20་ནང་ལ་ཕབ་བཞག་ཡོད་ད། དེ་ནི་དེ་མ་རེད་བ། ང་ཚོ་མི་རེད་བ། ང་ཚོ་ཉམས་ལེན་པ་རེད་བ། ཉམས་ལེན་པ་ཡིན་ན་བཏང་དགོས་རེད་བ་དུས་ཚོད། ང་འདི་སྤངས་སོང་ན་རེད་བ་སེམས་པ་སྐྱིད་པོ་བསྡད་ཡོད་འདུག་བ། འདི་ལ་དགོས་ད་སྐྱིད་པོ་ཞེ་པོ་ཅིག་སེམས་པ་འདི་རེད་བ། གུ་ཡངས་པོ་ཞེ་པོ་ཆགས་ཀྱི་འདུག་བ། བསམ་བློ་རྒྱ་ཆེན་པོ་བཏང་འདུག་འདུག་བ། བསམ་བློ་ཆུང་ཆུང་ལ་སྐད་ཆ་ཆུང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 ་ལ་ཁོང་ཁྲོ་ཟ་གི་མི་འདུག་བ། ང་རྒྱལ་ལེགས་མི་འདུག་སྐད་ཆ་ཆུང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 ་ལ་མི་འདི་ཁོང་ཁྲོ་ཟ་གི་མི་འདུག་བ། སྐད་ཆ་ཆོ་མེད་རྒྱུ་འདི་ཚོ་ལ་མི་འདི་ཨ་ཙི་ད་འདི་ཚོ་གཡུག་ཤག་ལ་ལམ་སང་ཡ་མི་བཏང་ཤོག་ལ་ཞུ་བ། བསམ་བློ་ནང་ལ་འདི་ཅིག་ང་རྒྱལ་ལས་དེ་སླེབས་ཀྱི་མི་འདུག་བ། འདི་ར་ཆོས་དེ་རོ་ད། ཆུང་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 ལ་ཁར་འདི་དགོས་མ་ད། བསམ་བློ་དེ་ཆེན་པོ་གཏོང་དགོས་ད། མི་རིགས། དངོས་གནས་ཁོ་རང་ནང་པའི་ཆོས། འཛམ་བུ་གླིང་ལ་འདི་འདྲའི་བསམ་བློ་འཁོར་བསྡད་ཀྱི་འདུག་ག་དུས་ནས་ང་། སོ་སོ་གཅིག་པོ་བསམ་བློ་འཁོར་སོང་། སོ་སོ་གཅིག་པོ་དུ་ཆོ་མེད་རྒྱུ་འདྲ་བོ་མཐོང་འདུག་ཨ་ཙི། སོ་སོ་ད་འགྲིག་འགྲིག་འདུག་བསྡད་ཀྱི་འདུག་ཡ། འགྲིག་ཡ། སོ་སོ་པྲོ་ཕེ་ཤ་ནལ་རེད། སོ་སོ། དངུལ་ད་སོ་སོ་ཡིན་ནའི་སོ་སོ་གཅིག་པོ་བསམ་བློ་བཏང་ཡིན་ན་དངུལ་ག་བཟོ་ཡ་འདུག་ཨ་ཡ། ཡིན་ནའི་པེ་ཤག་གཅིག་པོ་རེད་མི་འདུག་ཨ་ལ་ཅིག་ལའིཕ་ལ། ལའིཕ་ལ་པེ་ཤག་གཅིག་པོ་རེད་མི་འདུག་ཨ། ད་ང་རྦད་དེ་བི་ལི་ཡོ་ནེར་མཉམ་དུ་ལས་ཀ་བྱེད་དགོས་རེད་བ། དེ་འདི་མཐོང་ཚར་ད། པེ་ཤག་གཅིག་པོ་100%ཐམ་པ་རེད་མི་འདུག་ལ་ཅིག་ར། སྔོན་མ་པེ་ཤག་མེད་ན་ཚར་རེད་ལབ་མཁན་གྲངས་ཡིན། པེ་ཤག་མེད་ན་ཚར་ཚར་རེད་ལ་ཅིག་ད་རྦད་དེ་མི་ཕྱུག་པོ་མཉམ་དུ་རྦད་དེ་འཛམ་བུ་གླིང་གི་ཕྱུག་པ་གྲངས་རེད་ད། ད་ག་བ་ག་དེ་ག་ས་ཨ་རི་གི་ཕྱུག་པོ་མ་རེད། ད་འཛམ་བུ་གླིང་གི་ཕྱུག་པོ་དེ་ཚོ་མཉམ་དུ་ལས་ཀ་བྱས་ཚར། ད་ཁོང་ཚོ་གི་དཀའ་ངལ་མཐོང་ཡོང་དུས་ཁོང་ཚོ་གི་ད་གནས་ཚུལ་མང་པོ་ཅིག་མཐོང་ཡོང་དུས་ཨ་ཙི། རྒྱལ་བ་རིན་པོ་ཆེ་གསུང་རྒྱུ་དེ་པེ་ཤག་གཅིག་པོ་རེད་མི་འདུག་ཨ་ལབ་དེ་དེ་རྒྱལ་བ་རིན་པོ་ཆེ་ཁོང་གིས་སྔོན་མ་ནས་གསུངས་ཚར་འདུག་ང་ཚོ་གཞི་ནས་འགོ་ཚུགས་དགོས་རེད། ད་སོ་སོའི་གི་ཉམས་མྱོང་བསགས་ཡིན་དུས་ཨ་ཙི་དེ་འདྲ་རེད་འདུག་ཨ་ལབ་ཞུ་བ། ལའིཕ་ནང་ལ་པེ་ཤག་གཅིག་པོ་རེད་མི་འདུག་ཨ་ལབ་ཞུ་བ། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ། མི་གིས་ག་རེ་ལབ་ན་ལབ། དངོས་གནས་ཁོ་རང་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་དགོས་དེ་དཔེ་གལ་ཆེན་པོ་ཆགས་དགོས་རེད། ད་ག་ཅིན་ལ་དཀོར་ཟ་བསྡད་རོ། བོད་པ་བརྒྱ་ཆ་100་ནས་99་དང་ཚར་རོ། དཀོར་ཟ་ནས་སླེབས་ཡོད་རེད། དཀོར་ཟ་ནས་སློང་ནས་ཁོ་རང་སླེབས་ཡོད་རེད། སློང་ནས་སླེབས་ཡོད་རེད་ད་ཚང་མ། དེ་དུས་རོ་ཞབས་ཕྱི་ཞུ་དགོས་ཡོད་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་དགོས་རེད་ད། ག་ཅིན་ཟེར་ན། ཊེག་མང་པོ་བྱས་ཚར་རོ། གིབ་བྱས་པ་རོ་ད། གིབ་ཨེན་ཊེག་རོ། ཊེག་མང་པོ་བྱས་ཚར་རོ་ད། གིབ་བྱས་པ་རོ་ད། ཚུར་ཟ་ཚར་རོ། ཀྲིང་མོ་དང་དལ་དལ། སློབ་སྦྱོང་ཚང་མ་རག་ཚར་རོ། ད་ཕར་སྤྲད་དགོས་རོ། ཞབས་འདྲེན་རོ་འདི་མ་སྤྲད་ན། དཀོར་ཡོད་ད་ཡེ། ད་ཁེ་བཟང་ཡིན་ལབ་ནས་འགྲོ་བསྡད་མཁན་འདུག་བ། ད་མི་དེ་ཚོ་ལ་རིན་ཐང་ཡོད་མ་རེད་ད། རིན་ཐང་ཡོད་མ་རེད་ད། མི་གི་ཀོ་ལི་ཊི་ཡོད་མ་རེད་ད། རྦད་ད་ཐེབས་ཆག་ཐེབས་ཆག་རེད་ད། རྦད་ཀོ་ལི་ཊི་ཡོད་མ་རེད་ད། མི་དེ་ཚོ་གི་སྤྱི་པ་ལ་ཞབས་ཕྱི་ཞུ་ཐུབ་ཀྱི་མ་རེད། སྤྱི་པའི་ཅིག་ཡོད་ར། གངས་ཅན་པ་ལ་ཡི་གེ་དེ་ག་ས་གངས་ཅན་པ་གི་ཊའི་ཊལ་དེ་ཐོབ་ཀྱི་མ་རེད་དེ་ཚོ། དེ་ངས་སྤྱི་པ་ལ་ཞབས་ཕྱི་ཞུ་ལབ་ཡི་དེ་རུ་བ། ད་སེམས་པ་ཡག་ག་ཐོག་ནས་བྱང་ཆུབ་སེམས་ཀྱི་འདུན་པ་ལེན་ཡོད་ན་སྤྱི་པ་ལ་ཞབས་ཕྱི་ཞུ་དགོས་རེད་ལབ་དགོས་པ་རེད་བ། ད་རྦད་དེ་སྐད་ཆ་རྡོག་རྡོག་བཤད་པ་ཞུ་ན་དཀོར་མང་པོ་ཟ་ཚར་རེད། ཚུར་མང་པོ་ཟ་ཚར་རོ། ད་ཕར་སྤྲད་དགོས་རོ་དེ། དེ་སྤྲད་ཐུབ་དགོས་པ་མ་རེད་ད། ད་མི་རིགས་ཀྱི་རུ་བ་ཡོད་མ་རེད་ད། དེ་མི་ཐེབས་ཆག་རེད་ད། ཀོ་ལི་ཊི་མ་རེད། ཀོན་ཊི་ཊི་རེད། རྒྱ་མི་གི་ཅ་ལག་འདུག་ཨ། 99་སེན་ཊི། འོ་དེ་ནང་བཞིན་རེད། མི་རེད་ད། ཅིག་ཅིག་ཅིག་ལ་ཆེ་མི་ཆེ། ད་མི་བསམ་བློ་བཏང་ནས། བསམ་བློ་རྒྱ་ཆེན་པོ་བཏང་ནས། མི་རིགས་ཀྱི་ལ་རྒྱ་བསམ་བློ་བཏང་ནས། བསམ་བློ་ཆེན་པོ་བཏང་ནས་དེ་ཚོ་འདི་འདྲ་ལྟ་ཡིན་འདུག་རུ་བ། མི་དེ་ཚོ་རུ་བ་ད་དེ། ཊོ་ཊལ་རེད་ཊོ་ཊལ། གཅིག་གཉིས་གྲངས་གཅིག་གཉིས་གྲངས་ཀ་བརྒྱབ་སོང་། 100་འདྲ་པོ་གྲངས་ཀ་བརྒྱབ་ཡིན་ན་མི་དེ་ཚོ་དགོས་རེད་བ་ཡང་། མི་གཅིག་མེད་ན། ཡང་ཁོ་99་མ་ཞིག་ཆགས་ཀྱི་མ་རེད་བ། ཡིན་ནའི་ཀོ་ལི་ཊི་ཡོད་རྒྱུ་རེད་པས་ལབ་སོང་ན་རེད་བ། ཡོད་མ་རེད་ཀོ་ལི་ཊི། He's just thinking about himself. སོ་སོ་གཅིག་པོ་བསམ་བློ་བཏང་དགོས་རེད། འཛམ་བུ་གླིང་ག་རེ་བྱེད་ན་བྱེད། ང་གཅིག་པོ་བསམ་བློ་བཏང་གི་ལབ་སོང་། ཀོ་ལི་ཊི་ཡོད་མ་རེད། ཀོ་ལི་ཊི་ཡོད་རེད་བ། ཀོ་ལི་ཊི་ཡོད་མཁན་ཅིག་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གིས་རེད་བ། ཀོ་ལི་ཊི་གི་སྐད་ཆ་བཤད་དགོས། ད་ཞེ་ས་མ་ཞུ་ན་ཁོང་གིས་རེད་བ། གངས་ཅན་པ་ལབ་ཅིག་ཡོད་རེད་བ། བོད་མི་རིགས་འདི་ད་ག་བ་ག་མ་རེད་ད། ང་ཚོ་དཔེ་མ་སྲིད་སྤོབས་པ་སྐྱེ་དགོས་རེད་ད་ལབ་གསུངས་ཡོད་དུས་རེད་བ། ཁོང་གིས་ཀོ་ལི་ཊི་གི་སྐད་ཆ་བཤད་དགོས་རེད་ད། ལྗིད་ཁོག་གི་སྐད་ཆ་བཤད་དགོས་རེད། ཝེ་ལུ་གི་སྐད་ཆ་བཤད་དགོས་རེད། ཧིའུ་མན་བིང་ཅིག་ཡོད་རེད་བ། པེ་ཤག་གཅིག་པོ་མེད་པ། སོ་སོ་དོན་དག་གཅིག་པོ་མ་ཡིན་པ། འཛམ་བུ་གླིང་ལ་བསམ་བློ་བཏང་ཐུབ་མཁན། མི་རིགས་ལ་བསམ་བློ་བཏང་ཐུབ་མཁན། སྤྱི་ཚོགས་ལ་བསམ་བློ་བཏང་ཐུབ་མཁན། གྲོང་པ་ཁྱིམ་མཚེས་ལ་བསམ་བློ་བཏང་ཐུབ་མཁན། ནང་མི་ལ་བསམ་བློ་བཏང་ཐུབ་མཁན། སོ་སོ་སོ་སོའི་བསམ་བློ་བཏང་ཐུབ་མཁན། དེ་འདྲ་ཅིག་ཆགས་དགོས་རེད་གསུངས་པ་རེད་ད། That's the thing. ད་འདི་ཁྱེད་རང་ཚོ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ལབ་ཀྱི་རེད་བ། འདི་ལ་རེད་བ། གདུག་རྩུབ་བཏང་ཡ་ཡོད་མ་རེད། འདི་ལ་རེད་བ། མེ་མདའ་གཞུས་བྱས་ཁྱེད་རང་འདི་བྱེད་དགོས་ལབ་ཡོད་མ་རེད། ཁྱེད་རང་རྒྱུག་པ་ཁྱེར་ནས་ཁྱེད་རང་འདི་བྱས་རེད། མ་གཞི་མ་བྱས་ན་སྤྱི་ཚོགས་ནང་ལ་ཁྱེད་རང་ངོ་ཚ་པོ་བཟོ་གི་འདུག་ཟེར་འདི་ལབ་ཡ་ཡོད་མ་རེད་ད། འདི་རེད་བ། སོ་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 ཁོ་རང་གི་ཤིང་སྡོང་འདི་མེ་ཏོག་ཤར་ཡོང་གི་འདུག་མེ་ཏོག་ཤར་འདི་ནང་བཞིན་སོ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 ་གི་བསམ་བློ་བཏང་ཡ་རེད་ད། སོ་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 གི་བསམ་བློ་བཏང་སོང་ན་རེད་བ། ཨ་ནི་ཆགས་འགྲོ། འདི་ཆགས། ཨོ་ང་དཀའ་ལས་རྒྱག་དགོས་འདུག་ང་རང་ང་རང་བསམ་བློ་བཏང་བྱས་བྱེད་དགོས་འདུག་བ་ཟེར་ལ། འདི་འདྲ་བསམ་སོང་ན་རེད་བ། ཨ་ནི་ཁྱེད་རང་ཀོ་ལི་ཊི་དེ་ཐོན་གྱི་རེད་ད། ཀོ་ལི་ཊི་གཏིང་ནས་ཀོ་ལི་ཊི་ཡོད་རྒྱུ་ཐོན་གྱི་རེད། ཁོ་བཤད་བསྡད་ཀྱི་རེད། ལག་བསམ་ནས་ཆོ་མེད་ཀྱི་བཤད་བསྡད་ཀྱི་རེད། ཁོ་འདི་ལབ་སོང་ན་རེད་བ། ཁྱེད་རང་ད་ཀོ་ལི་ཊི་དེ་ཕར་གཡུག་ཞོར་བ། ཁྱེད་རང་གི་ཨམ་ཅོག་ནང་ལ་ཁྱེད་རང་ཨེ་ནར་ཇི་ཁོ་རང་འདང་གི་མ་རེད་ད་ཁྱེད་རང་། ཆོ་མེད་རྒྱུ་བསམ་གྱི་འདུག་ན་རེད་བ། ཁ་ཅིག་ཟེར་ན་ད་དེང་སང་འཛམ་བུ་གླིང་ད་རྒྱལ་བ་རིན་པོ་ཆེ་ཁོང་ག་ཚོད་རྩ་ཆེན་པོ་རེད་ད། ཁོང་ནང་བཞིན་རྩ་ཆེན་པོ་ཞེ་པོ་འདི་འདྲའི་ཡུ་ཊུབ་ནང་ལ་ཡོད་རེད་བ། ཁོང་ཚོ་གི་ལའིཀ་ག་ཚོད་སྤྲད་ད། ལའིཀ་ག་ཚོད་སྤྲད་ད། སབ་སི་ཀ་རའིབ་བྱེད་མཁན་ག་ཚོད་འདུག་ད་ཡོད་མ་རེད་ཤི་ད། ཧ་ལས་ན་20000་ཡོད་འགྲོ། ཧ་ལས་ན་250་ཡོད་འགྲོ། ད་བུ་མོ་གཅིག་གི་དམར་རང་སང་ས་ཅིག་ཡོད་པར་ཤི་ན། ད་རྒྱ་འདྲེ་རྒྱལ་རྒྱུ་ཅིག་ཡོད་ན། ད་ལའིཀ་ག་ཚོད་སྤྲད་ད། མི་གི་པར་ཊི་སི་པེ་ཤན་ག་ཚོད་ད། འབུམ་འབུམ་ཡོད་རེད། ས་ཡ་ས་ཡ་ཡོད་རེད་ད། རྒྱ་འདྲེ་རྒྱབ་བསྡད་རྒྱུ་འདྲ་པོ་ད། བུ་མོ་གི་རྐུབ་སྟོན་བསྡད་རྒྱུ་འདྲ་པོ་ད། ཨ་ནི་སེག་སི་ག་ཅིག་ད། ཨ་ནི་བེད་ད་ཕེ་ཤན་ག་ཅིག་ད། ཨ་ནི་གཞས་འདི་ཚོ་བཏང་རྒྱུ་འདི་ཚོ་ད་དཀོན་མཆོག་གསུམ། མི་ལི་ཡན་མི་ལི་ཡན་ཡོད་རེད་ད། ད་དངོས་གནས་ལག་ལེན་བསྟར་མཁན་ཅིག་ཡོད་རེད། ལག་ལེན་བསྟར་མཁན་དངོས་གནས་ཁོ་རང་འཛམ་བུ་གླིང་ལ་ཕན་ཐོགས་ཀྱི་ལབ་མཁན་ཅིག་དངོས་གནས་ཁོ་རང་བེད་སྤྱོད་ཕན་ ཐོག་བཞག་རྒྱུ་ལག་ལེན་བསྟར་མཁན་དེ་ཚོ་རོ། ཤེས་པ་ཡོན་ཏན་ཡོད་མཁན་དེ་ཚོ་གི་བི་ཌི་ཡོ་ད་ཞེ་དྲག་ཡོད་མ་རེད། ཁ་ཅིག་ཡོད་མ་རེད། What is the reason behind? ཡོད་མ་རེད་ད། Conscious mind འདི་རྦད་ཁོ་རང་སི་ཊེག་ནེ་ཊེཌ་ཆགས་བསྡད་ཡོད་ད། ཀླད་པ་ཅིག་ཡོད་རེད་བ། དཔེ་མ་སྲིད་མགོ་ཚོས་ཀྱི་ཡོད་མ་རེད་ད། ཡག་ག་དང་སྡུག་ག་མགོ་ཚོས་ཀྱི་ཡོད་མ་རེད་ད། གནས་ཚུལ་སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ད། དེ་འདི་སོ་སོ་རང་གི་དཀའ་ལས་རྒྱག་བྱས་སུ་ཀླད་པ་དེ་སངས་དགོས་རེད་མ་གཞི་རེད་བ། མི་གཞན་པ་ལ་བཅོམ་ལྡན་འདས་སླེབས་བྱས་ཏ་ཏཱ་སྟུ་ལབ་ཡ་དེ་ནི་ཁྱོན་ནས་ཡོད་མ་རེད། སོ་སོ་རང་གིས་བྱེད་དགོས་རེད་ད། སོ་སོ་ལུས་ཁོ་རང་གི་ལུས་ངག་ཡིད་གསུམ་ཐོག་ནས་ཅིག་བེད་སྤྱོད་བཏང་དགོས་ཤེ་ན། ཨ་ནི་སོ་སོ་ཡིན་ནའི་ཅིག་ཡོད་རེད། ཨེན་ལའི་ཊན་ལབ་འདུག་ཨེན་ལའི་ཊན་ལབ་དུས་ཡིན་གཅིག་མིན་གཅིག་སངས་རྒྱས་མ་རེད་བ། ཁྱེད་རང་གི་དཔག་ཚོད་ལས་བབས་པའི་ཨེན་ལའི་ཊན་ཆགས་འགྲོ་ད། ཨོ་ནམ་རྒྱུན་ང་ཅིག་འདི་བསམ་བློ་བཏང་ཐུབ་མེད། ད་ལྟ་བསམ་བློ་བཏང་ཐུབ་འདུག་ལས་སླ་པོ་ཞེ་པོ་ཅིག་འདུག་ལབ་ཤི་བ། སྔོན་མ་ཁག་པོ་ཞེ་པོ་ཅིག་ཡོད་ན་ད་ད་རིང་དེ་ལས་སླ་འདུག་ད། ལས་ཀ་ཆུང་ཆུང་བྱས་ནས་ཁག་པོ་ཞེ་པོ་ཅིག་ཕིལ་བྱེད་ཀྱི་འདུག་ན་རུ་བ་ལས་སླ་འདུག་ད། This is what I'm trying to say. འོ་དེ་ངས་ང་རང་གི་ཉམས་མྱོང་བསགས་བྱས་རུ་བ། ཨ་ནི་ཉམས་མྱོང་དེ་སྐྱུག་གི་ཡོད་ད་ཁྱེད་རང་ཚོ་ལ། ཨོ་ཡི་གེ་ང་ད་མི་དཀྱུས་མ་ཅིག་ཡིན། ང་མི་ཐེབས་ཆག་ཞེ་པོ་ཅིག་ཡིན། ངས་ཀྱི་འདི་འདྲ་བྱས་ཡིན་དུས་རུ་བ། འདི་འདྲ་རེད་འདུག་ད། འདི་འདྲ་རེད་འདུག་ད། འདི་འདྲ་རེད་འདུག་བ་ལབ་བྱས་རུ་བ། ང་ཐབས་ཤེས་བྱས་དེ་དགོས་པ། ང་ག་རེ་ཟེར་ན་སྔོན་མ་ནས་གོ་སྐབས་བཟང་པོ་རག་ཡོད་མ་རུ་བ། ད་གོ་སྐབས་རག་ཡིན་དུས་རུ་བ་ལམ་སང་པྲེག་ཊིས་བྱས་ར་བྱེད་དགོས་འདུག་ལམ་སང་ཅིག་ཡོད་རོ། བོད་པ་མང་པོ་ཞེ་པོ་ཅིག་ག་རེ་འདུག་ཟེར་ན་དང་པོ་ཞེ་པོ་ཅིག་སྦྱང་གི་ལབ་རོ། ཞེ་པོ་ཅིག་སྦྱང་གི་ལབ་ཡོད་དོ། པོར་ཏོ་མོར་ཏོ་ཆགས་ཚར་རེད། ཏིས་ཤེས་རྒྱུ་དེ་རོ་ང་ལག་ལེན་བསྟར་ངེས་རེད་ང་། ཏིས་ཤེས་སོང་ན་ལམ་སང་ལག་ལེན་བསྟར་དགོས། ལག་ལེན་བསྟར་རོ། ཨོ་ཁེ། ཨ་ནི་འདི་གི་ཨོ་ཁེ་ནོར་འཁྲུལ་འདི་རེད་ཆགས་འདུག་བ། ལག་ལེན་བསྟར་སོང་ན་ནོར་འཁྲུལ་ཆགས་ཀྱི་རོ། དང་པོ་ཞེ་དྲག་མ་ཤེས་ན་ལག་ལེན་བསྟར་སོང་ན་ནོར་འཁྲུལ་ཆགས་ཀྱི་རོ། ཡ་ཞེ་པོ་ཤེས་ཡ་ལ་རོ། ཁྱེད་རང་རྦད་དེ་ལོ་ནས་ལོ་ལོ་ནས་ལོ་འགོར་དགོས་དེ་རྫོགས་ཡ་ཡོད་མ་རེད་ད། དེ་མིན་ན་ཆུང་ཆུང་ཁོ་རང་ནས་སྦྱངས་ནས་སླེབས་པ་ཞིག་འདི་རུ་བ། དེ་ཆུང་ཆུང་སྐབས་ལ་གོ་སྐབས་མང་པོ་ཅིག་རག་ཡོད་མ་རེད། སྐྱབས་བཅོལ་བ་རེད། ཕ་མ་ཕྱུག་པོ་དེ་འདི་མ་རེད་བ། དེ་དེ་ང་ད་ལྟ་ལམ་སང་པྲེག་ཊིས་བྱེད་དགོས་ཡོད། པྲེག་ཊིས་བྱེད་ཡོང་དུས། Practice made man perfect ལབ་འདུག་བ། དེ་ཤང་ཤིང་སྐྱོ་དེ་ལམ་སང་ཨོ་དེ་འདྲ་དེ་འདྲ་ཡིན་ས་རེད། ད་བྱེད་དགོས་འདུག་བ་ལབ་བྱེད། ཨེག་ཤན་ནང་ལ་འགྲོ་དགོས་འདུག་བ་ལབ་བྱེད་རོ། ང་ཨེག་ཤན་པེག་རེད་ད། ངས་ང་རོ་བ་ཨེག་ཤན་པེག་འདི་རེད། ང་ལམ་སང་ལག་ལེན་བསྟར་མཁན་མི་རེད། ཨོ་ཁེ། ལག་ལེན་བསྟར་ནོར་འཁྲུལ་ཤོར་ན་ཤོར། ཡིན་ནའི་ང་ཧ་གོ་འདུག་ཡོད་ལབ་བྱེད་བ། I wanna know ལབ་བྱེད་བ། ང་དེ་སའེན་ཊིསི་དེ་ཚོ་ལམ་སང་ལེབ་ནང་ལ་འགྲོ་བྱས་འདི་ག་ས་ཨེག་སི་པེ་རི་མེན་ཊི་བྱེད་ཀྱི་འདུག་བ། ང་འོ་དེ་འདྲ་བྱེད་ཀྱི་རེད་ང་། ཨེག་སི་པེ་རི་མེན་ཊི་བྱེད་དགོས་པ། ཨོ་ཁེ། མི་འདི་འདྲ་ལབ་འདུག་འདི་འདྲ་ཆགས་ཀྱི་ཡོད་ས་རེད། ཚོར་བ་འདི་འདྲ་འདུག་ང་ལ་འདི་འདྲ་འདུག་ད་ལག་ལེན་བསྟར་ཤོག་ལབ་ཤོག་བསྟར་ཡིན་དུས་ནེ་གེ་ཊིབ་ཡོད་པ་རོ། པོ་ཟི་ཊིབ་ལེན་གྱི་རོ། པོ་ཟི་ཊིབ་དེ་ལེན་དགོས་པ། ནེ་གེ་ཊིབ་དེ་ཕར་ཡོད་དགོས་པ། ད་སྔོན་མ་ངས་འདི་འདྲ་བྱེད་ཡོང་དུས་ང་ནོར་འཁྲུལ་འདི་འདྲ་ཤོར་ཤག་ནོར་འཁྲུལ་བྱེད་དུས་ང་ལ་ནེ་གེ་ཊིབ་འདི་འདྲ་སོང་། ཨོ་ཁེ། ནེ་གེ་ཊིབ་དེ་ཕར་ཡོད། ཡག་ག་དེ་ཚུར་ལེན། ཨ་ནི་ཡར་རྒྱས་གཏང་དགོས་པ། འདི་འདྲ་བྱེད་ཡོང་དུས་རོ། སྤུས་དག་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཨ་ནི་མི་མཁྲེགས་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཨ་ནི་དེ་ཨི་མོ་ཤན་འདི་ག་ལེ་ག་ལེ་བརླག་འགྲོ་གི་འདུག་ཨི་མོ་ཤན་ཅིག་ཡོད་རེད་བ། ཨི་མོ་ཤན་འདི་དེ་ཨིག་ནོ་རེན་སི་རེད་བ། ཨ་ནི་ལམ་སང་བི་དེ་ཀི་ལེ་རི་ཊི་མཐོང་འདུག་ཨོ་འདི་འདི་བྱེད་ཀྱི་འདུག་འདི་འདི་བྱེད་ཀྱི་འདུག་འདི་འདི་རེད་འདུག་འདི་འདི་རེད་འདུག་ལབ་དེ་ལམ་སང་འགོ་ཚུགས་འདུག་དེ་ཨི་མོ་ཤན་ཡིན་ན་བཀག་བཞག་དགོས་རེད་བ། བདག་འཛིན་ལབ་དེ་འདི་གི་བཀག་བཞག་དགོས་རེད་བ། ཨི་མོ་ཤན་འདི་མེད་པ་ཞིག་ན་ཀི་ལེ་རི་ཊི་འདི་མཐོང་དགོས་རེད་བ། གཙང་མ་གཙང་རྐྱང་ཆགས་དགོས་རེད་བ། དེ་ཡིན་དུས། ད་ད་རིང་དེ་ཁྱེད་རང་ཚོ་ལ་ད་ང་རང་གིས་ད་ཉམས་མྱོང་སོགས་ཅིག་ཞུ་ཡི་རེད་བ། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་དགོས་དེ་དཔེ་གལ་ཆེན་པོ་རེད། སྐོར་མང་པོ་བསགས་ཚར་རེད། ད་སྐོར་ཞེ་དྲག་མ་བསགས་ནའི་རེད་བ། ཆོས་ལ་ཉམས་ལེན་བྱེད་མཁན་ཡིན་ན་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་དགོས་རེད། དེང་སང་འཛམ་བུ་གླིང་ཁོ་རང་རེད་བ། དེང་དུས་ཀྱི་ཐོག་ནས་ཡིན་ནའི་རེད་བ། སྤྱི་ཚོགས་ནང་ལ་ཞབས་ཕྱི་འཇོན་ཐང་ཡོད་ན་སྤྱི་ཚོགས་ནང་ལ་ཐོན་དགོས་རེད་ད། དེ་མེད་པར་བྱས་ན་ཚར་ཚར། དེ་འདྲས་ཅིག་ཞུ་སྙིང་བྲོ་སོང་བ། ཡང་རྣམ་པ་ཚོ་ཡང་འདི་ག་ས་ངེད་ཀྱི་ཡང་བྱང་ཆུབ་སེམས་ཀྱི་སྡོམ་པ་སྔོན་མ་ནས་ལེན་ཚར་རེད། ད་རིང་འདི་དགེ་བཤེས་ལགས་ཀྱིས་ཁོ་ན་ད་སྡོམ་པ་ཞུ་ཚར་བ། དེ་དུས་ཀུན་སློང་དེ་གཙང་མ་གཙང་རྐྱང་མི་རིགས་ལ་ཕན་ཐོགས་ཡ། སོ་སོ་དེ་བདག་འཛིན་དེ་རུ་བ་ཉུང་བཏང་ཡ། ཨ་ནི་ང་ལ་ཡི་དེ་མེད་པ་བྱས། ང་རང་གི་ཉམས་མྱོང་འདི་འདྲ་བསགས་འདུག་ཟེར་ལབ་བྱས་རུ་བ་རྣམ་པ་ཚོ་ལ་ཕུལ་གི་ཡོད་རུ་བ། དེ་ཡང་ང་རང་གི་ཡ་མིང་བཟོ་ཡ་འགྲོ། མིང་བཟོ་ཡ་འགྲོ་བ་དང་ཨ་ནི་སོ་སོ་རྫིག་པོ་ཞེ་པོ་ཡིན། ཁྱེད་རང་ཚོ་ལ་ཡ་དམའ་འབེབས་བཏང་ནས་ཁྱེད་རང་ཚོ་ད་ཆོ་མེད་རྒྱུ་རེད་ཤག་དེ་འདྲའི་བསམ་བློ་ཁྱོན་བཏང་དགོས་མ་རེད་ད། ཨ་ཙི་ད་ང་རང་ཅིག་ཅིག་ག་ས་ཅིག་བསམ་བློ་ནང་མི་ཚེ་ནང་ལ་ཅིག་ཉམས་མྱོང་མང་པོ་ཅིག་བསགས་སོང་། འོ་དེ་ད་རྣམ་པ་ཚོ་ལ་ཅིག་ཕན་ཐོགས་བྱུང་སོང་ན་ནི་ཨ་ཙི་ཡིན་ད་ཡིན་ཟེར་ལབ་བྱས་རུ་བ། ཨ་ནི་སེམས་པ་གཏིང་ནས་ཅིག་བྱང་ཆུབ་སེམས་སྒོམ་བྱས། རྣམ་པ་ཚོ་ལ་ད་ཉམས་མྱོང་དེ་ཞུ་དགོས། ཉམས་མྱོང་དེ་ཞུ་ཡ་དེ་དཔེ་གལ་ཆེན་པོ་རེད་བ། ཉམས་མྱོང་ཞུ་བར་བྱས་ན་ཨ་ནི་གཅིག་ལ་གཅིག་ལྟ་བྱས་ང་ཚོ་སེམས་ཤུགས་འཕར་དགོས་རེད་བ། མི་གི་ གཅིག་གཅིག་ལ་བལྟས་བྱས་སེམས་ཤུགས་འཕར་གྱི་ཡོད་རེད་བ། འདྲ་པོ་འདྲ་པོ་གི་གཅིག་བྱས་ཡོང་དུས་སེམས་ཤུགས་འཕར་གྱི་འདུག་བ། ད་མི་ཕྱུག་པོ་གཅིག་གིས་འདི་ག་ས་ཞེ་པོ་ཅིག་ཅིག་བྱེད་ཀྱི་འདུག་ལབ་ཟེར་ན་ང་ཚོ་ལ་དབྱིངས་ཞེ་དྲག་སླེབས་ཀྱི་མི་འདུག་བ། ག་ཅི་ཟེར་ན་འབྲེལ་བ་དེ་ཡོད་མ་རེད་བ། ད་ང་ཚོ་མི་དཀྱུས་མ་ཡོད་དུས་རེད་བ། མི་དཀྱུས་མ་གིས་འདི་འདྲ་བྱས་ཡོང་དུས་རེད་བ། ཨ་ནི་ཕར་ཕྱོགས་འདི་ལ་ཁོ་བྱས་ཐུབ་ས་ལ་ད་ངས་ག་ཅི་བྱས་ཐུབ་ཀྱི་མ་རེད་ཟེར་ལབ་དེ་སླེབས་ཀྱི་འདུག་བ་མཚམས་མཚམས། འོ་འདི་ཅིག་སླེབས་ཡ་བྱེད་དུས་ཨ་ནི་ཁྱེད་རང་ཚོ་ལ་ད་ང་རང་གི་ཉམས་མྱོང་དེ་ཞུ་གི་ཡོད་རེད་བ། ཨ་ནི་ཀུན་སློང་དེ་གཙང་མ་གཙང་རྐྱང་བྱས་པད་ད་མིང་བཟོ་ཡ་འདྲ་བོ་ད་བསམ་བློའི་ནང་ལ་ཅིག་ང་རྒྱལ་འཁྱེར་ནས་ད་ཨ་ནི་རྣམ་པ་ཚོ་འཇོན་གྱི་མི་འདུག་ལབ་ཅིག་བསམ་བློ་དེ་མེད་པ་བྱས། ད་བསམ་ཚུལ་དེ་ད་ག་ཉམས་མྱོང་དེ་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་གསན་པ་དེ་ལ་བཀའ་དྲིན་ཆེ། ཨ་ནི་དེ་ནི་Father's Day རེད་དོ། ཨ་ནི་ཚང་མ་པཱ་ལགས་དེ་ཚོ་ཚང་མ་ལ་Happy Father's Day། ཨ་ནི་ཁྱེད་རང་ཚོ་དངོས་གནས་ཁོ་རང་པཱ་ལགས་རྦད་དེ་ཡག་པོ་ཆགས་ཡ་གི། དངོས་གནས་པཱ་ལགས་ཡིན་ནའི་གཞུག་མ་སྤུ་གུ་དེ་གི་དེ་འདྲ་བལྟས་ཡོང་དུས་པ་ཕ་དེ་གི་དངོས་གནས་བྱས་རྗེས་ཅིག་བྱས་ནས་འགྲོ་སོང་བ་ལ་ཞིག་ཡོད་རེད་བ། དེ་འདྲའི་ག་ས་དཔེ་མཚོན་དེ་འདྲ་བཞག་ཐུབ་པ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་མིན་ན་པ་ཕ་ཁོ་རང་རྦད་དེ་ག་ཨ་རག་འཐུང་ཤོ་སྦག་རྒྱབ། ཨ་ནི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་གི་མ་རེད་ལབ་མཁན་ཅིག་དེ་འདྲའི་ཅིག་པ་ཕ་ཅིག་ཡིན་ན་སྤུ་གུ་ཡིན་ནའི་ད་ག་རང་བྱེད་ཀྱི་རེད་བ། ངའི་སྤུ་གུ་ལ་ནི་རྟག་པར་ལབ་བསྡད་ཀྱི་ཡོད་རེད་བ། ད་ཉན་མ་ཉན་ཁོ་རང་ཚོ་བདེ་བ་རེད་བ། ཡིན་ནའི་རྟག་པར་སྐྱིད་པའི་སྐད་ཆ་རྐྱང་རྐྱང་བཤད་བསྡད་ཀྱི་ཡོད། ག་ཅི་ང་ལ་ཕ་མ་ཡིས་འདི་འདྲ་བཤད་བྱས་ང་འདི་འདྲ་ཆགས་རེད་བ། གཞུག་མ་ངའི་སྤུ་གུ་ག་འདྲ་ཆགས་ཀྱི་མིན་འདུག་གང་ཤེས་དང་པོ་རེད་བ། ནི་འདི་འདྲ་འདྲ་བོ་ཅིག་རེད། ཨ་ནི་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།